གཞུང་ཁང་སྒྲ་བརྙན་ནི་མི་སྒེར་གྱི་ལས་ཞོར་དུ་གཉེར་བཞིན་པའི་བརྙན་འཕྲིན་ལེ་ཚན་ཞིག་ཡིན། ལེ་ཚན་འདིས་དེང་རབས་ཀྱི་དྲ་ལམ་བརྒྱུད། བོད་ཕྲུག་ཚོ་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཤེས་ཡོན་ཡར་རྒྱས་གོང་འཕེལ་གཏོང་ཆེད། བོད་ཡིག་འབྲི་ཀློག་དང་ཐ་སྙད་ངོ་སྤྲོད། བྱིས་སྒྲུང་། གབ་ཚིག་ཁྱིམ་ཚང་སློབ་གསོ། དགོངས་ཚུལ་སྤེལ་རེས་སོགས་ལེ་ཚན་སྣ་མང་པར་ལེན་དང་སྒྲིག་སྦྱོར་བྱེད་བཞིན་ཡོད། སྐབས་རེ་གཉེན་སྟོན་དང་སྐྱེས་སྐར་ཁང་སྟོན་སོགས་པའི་མཛད་སྒོ་ཁག་ལ་པར་ལེན་དང་སྒྲིག་སྦྱོར་ཡང་བྱེད་བཞིན་ཡོད་ལ། དེའི་ཡོང་འབབ་ཚང་མ་བོད་ཕྲུག་ཉམ་ཐག་ཚོའི་ཤེས་ཡོན་དང་འཚོ་སྣོན་ལ་གཏོང་བཞིན་ཡོད་པས། དེ་དོན་རང་རིགས་སྤུན་ཟླ་ཚོས་མཐུན་འགྱུར་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ང་ལ་ཕ་མེས་ཀྱི་བརྩེ་བའི་འཚོ་རྟེན་ཅིག་ཡོད། ང་ལ་ཕ་མེས་ཀྱི་བདེན་པའི་མདུན་ལམ་ཞིག་ཡོད། ང་ལ་ཕ་མེས་ཀྱིས་བཞག་པའི་ཞེ་ཆེམས་ཅིག་ཡོད། ང་ལ་མི་རིགས་ཀྱིས་བཅོལ་བའི་རེ་བ་ཅིག་ཡོད། རྒྱལ་ནི་བོད་སྐད་ངའི་འགྱུར་མེད་ཀྱི་རང་སྒྲ། ག་ག་ག་ང་ངའི་ཚེ་སྲོག་གི་སྙིང་པོ། མི་རིགས་འདིའི་འཚོ་གནས་ཀྱི་ཆེད་དུ་ང་ཚོ་ཚང་མས་བོད་སྐད་ཅིག་སྐྱོན་ཤོག་བོད་སྐད་གཙང་མ་ཅིག་སྐྱོན་ཤོག་ཁྱེད་ཀྱི་སྐད་ཡིག་འདྲ་མིན་ཤེས་ཀྱང་ང་ཚོ་བོད་པ་ཕན་ཚུན་བར་ལ་སྐད་ཆ་བཤད་དུས་བོད་སྐད་བཤད་དང་། བོད་སྐད་བཤད་དུས་གཙང་མ་ཤོད་དང་། རང་མགོ་རང་གི་ལ་ཐོན་པའི་ཕ་སྐད་ནོར་བུའི་ཕྱུག་ཀྱང་། རང་མ་ལ་ལུག་གི་ནད་ཡམས་གང་ས་གང་ལ་འགོས་ཤག་ང་ཡི་སྙིང་ནས་ལ་བརྩེ་བའི་ཆོལ་གསུམ་གངས་རིའི་སྤུན་ཟླ། མི་རིགས་དར་རྒུད་ཀྱི་རྩ་བ་སྐད་ཡིག་འདི་ལ་ཐུག་ཤག་སྐད་ནི་བོད་སྐད་ངའི་འགྱུར་མེད་ཀྱི་རང་སྒྲ། ག་ག་ག་ང་ངའི་ཚེ་སྲོག་གི་སྙིང་པོ། ཚོགས་འདུ་ཁྲི་པ། ཤེས་རིག་བཀའ་བློན་མཁས་དབང་བློ་བཟང་སེང་གེ་ལགས་མཆོག་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས། མི་མང་ཚོགས་གཙོ་གངས་ཤོད་ཚང་བློ་བཟང་ལགས། དེ་ནས་སུད་སི་ལེག་ཊེན་སི་ཊེན་བོད་རིགས་མི་མང་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ལོ་ཆུང་མགོན་པོ་རྣམ་རྒྱལ་ལགས། དེ་ནས་ད་ལྟ་ཕྱི་ལོགས་ནས་ཕེབས་གནང་བའི་འགན་འཛིན། ཨོ་སི་ཀྲེ་ལི་ཡ་ནས་ཐུབ་བསྟན་རྣམ་རྒྱལ་ལགས། སྦེལ་ཇམ་ནས་ཕེབས་གནང་བའི་འགན་འཛིན་བློ་བཟང་དབང་འདུས་ལགས། ཨིང་ལན་ནས་ཕེབས་གནང་བའི་འགན་འཛིན་ཀུན་བཟང་ཆོས་སྒྲོན་ལགས། དེ་ནས་ཧྥ་རན་སི་ནས་ཕེབས་གནང་བའི་བོད་ཡིག་སློབ་གྲྭའི་འགན་འཛིན་ནམ་མཁའ་ཚེ་རིང་ལགས། དེ་ནང་བཞིན་ས་གནས་ཀྱི་བོད་ཡིག་སློབ་གྲྭའི་འགན་འཛིན་རྣམ་པ་དང་། ཨ་ནི་དེ་ནང་བཞིན་བོད་ཡིག་སློབ་གྲྭའི་དགེ་རྒན་རྣམ་པ། ཨ་ནི་ཤེས་མཁན་རྣམ་པ་ཚང་མ་ལོག་ལ་ཡང་ཚོགས་འདུར་ཕེབས་ཏེ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་མཛད་རིམ་རྣམ་པ་ཚོས་གཟིགས་པ་ནང་བཞིན་བྱས། དང་པོ་དེ་ལ་ཡང་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་ཡ་ཡིན། ཚང་མ་ལ་གུས་ཞབས་གནང་རོགས་གནང་། བོད་ལྗོངས་དོན་གྲུབ་རྒྱལ་མཚན་ཉེ་རུ་སྐྱེས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲས། ནང་དུ་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། ད་དེ་ནས་ད་ལྟ་སྐུ་ཞབས་གནང་ཐོག་ལ་ཡ་འདི་མཛད་རིམ་ནང་ཡོད་པ་ནང་བཞིན་བྱས། དེ་ནས་ངས་རྒྱལ་གཅེས་དཔའ་བོ་དཔའ་མོའི་གི་འདས་གྲོངས་ཕྱིན་པ་ཆ་ཚང་གི་ཆེད་དུ་ཡང་ངག་བཅད་སྐར་མ་གཅིག་གནང་ཡིན། ཤེས་རིག་བཀའ་བློན་གཅིག་ལྕོགས། ཨ་ནི་གཞན་ཡང་ད་རིང་འདིར་ཨ་ནི་ཕེབས་པའི་ཡོ་རོབ་ཁག་ནས་ཕེབས་པའི་ཚོགས་པ་ཁག་བཞི་ནས་ཕེབས་པའི་འགན་འཛིན་རྣམ་པ། ཨ་ནི་དེ་ནས་སུད་སི་དང་ལིག་ཏེན་ཤི་ཏན་གྱི་བོད་རིགས་མི་མང་གི་བོད་ཡིག་སློབ་གྲྭའི་གི་སློབ་སྟོན་པ་དགོན་པའི་མཁན་རིན་པོ་ཆེ་དང་ནམ་མཁའ་རིན་པོ་ཆེ་རྣམ་པ་གཉིས། གཞན་ཡང་འགན་འཛིན་རྣམ་པ་དང་དགེ་རྒན་རྣམ་པ་ལྷན་རྒྱས་ལ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དུས་ས་གནས་ཁག་གཉིས་ལ་སློབ་གྲྭ་ཚུགས་ཐུབ་པ་བྱུང་ཤག་ཁག་གཉིས་པོ་དེ་ཞུས་པ་ཡིན་ན། ས་གནས་བྷ་ལ་རི་དང་བྷ་ལ་རུ་སི་རེད་ཤག་དེ་གཉིས་ནང་ལ་ཡང་བྱས་ཙང་ད་བོད་ཡིག་སློབ་གྲྭ་ད་ལྟ་བར་དུ་རྒྱུན་མ་ཆད་པ་བྱུང་བ་ལོ་ད་39་འགྲོ་གི་འདུག་དེའི་ནང་ལ་རྒྱུན་མ་ཆད་པ་ཨ་ནི་འདུག་བྱས་ད་ལྟ་བར་དུ་ཡོད་ཅེས་ཞུ་བ་ཡིན། དེ་ནས་གཉིས་པ་དེ་ས་གནས་ཧོར་གན་ལོ་33་འགྲོ་གི་འདུག་ལ་པ་སི་ལོ་31་འགྲོ་གི་འདུག་རི་ཀོན་ད་ལོ་ནི་ལོ་30་ཐམ་པ་འཁོར་ཡ་རེད་ཤག་ཨ་ནི་དེ་ནས་བེ་ཏེན་སི་ལོ་25་དང་ཛུ་རིག་ལོ་23་བཅས་ད་ལོ་གྲངས་འདི་གས་ཕྱིན་ཤག་བཅས་འདི་ནང་ལ་ཡང་རྒྱུན་མ་ཆད་པ་ད་བོད་ཡིག་འདུག་སེ་བསླབ་བྱས་འདི་འདྲ་བྱུང་ཤག་ཨ་ནི་ད་ལྟ་དེ་ཞུ་ཡ་ལ་ཡ་སྐུ་ངོ་སྲིད་སྐྱོང་དང་ཨ་ནི་ཤེས་རིག་བཀའ་བློན་གཅིག་ལྕོགས་ལ་ཡ་ཞུ་ཡ་ལ། ཨ་ནི་ད་ས་གནས་ཁག་15འི་ནང་ལ་འགན་འཛིན་15་དང་ཨ་ནི་ང་ཚོ་ད་ཚོགས་འདུ་ཚར་དགུ་ཙམ་ཞིག་ད་ཟླ་ཉིན་2012་ཀྱི་ལོ་ལ་ཡ་འགན་འཛིན་དང་སྐབས་15འི་འཐུས་མི་དང་ཚང་མ་ལ་གསར་འདེམས་བྱུང་ཡོད་རེད། དེ་དུས་ནས་བཟུང་ད་ལྟ་བར་ལ་ང་ཚོ་འགན་འཛིན་བརྒྱད་དེ་ཚོགས་འདུ་ཚར་དགུ་ཙམ་ཞིག་ཚོགས་ཤག་དེའི་ནང་ལ་ཡ་ནི་ད་ང་ཚོ་འགན་འཛིན་ཚོས་ག་རེ་བྱས་ན་ཡག་ས་རེད། ཕྲུ་གུ་ཚོ་ལ་ག་འདྲས་བྱས་ན་ཡག་ས་རེད། ཨ་ནི་ད་ང་ཚོ་ཐབས་ཤེས་རོགས་ག་རེ་འདུག་ཞེས་ཕར་ཚུར་གྲོས་བསྡུར་བྱས་པའི་སྐབས་ལ་བྱས་ཙང་ཟླ་ཉིན་2012་ཀྱི་ནང་ལ་ཡ་ནི་ང་ཚོ་ད་དེའི་སྔོན་ལ་ཡ་ཕ་མ་ཚོ་གི་ཁྲིད་བྱས་སོ་མ་ཀེམ་ཞེས་རྒྱ་གར་ཕྲུ་གུ་མང་པོ་ཞིག་ཁྲིད་དེ་འདྲས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ད་རིང་ང་ཚོ་འགན་འཛིན་ལྷན་ཚོགས་མིང་ཐོག་ནས་གྲ་སྒྲིག་བྱས་བྱས་ཕྲུ་གུ་ག་ཚད་འགྲོ་མཁན་ཡོད་ནས་ཐོ་ཞིག་ལེན་བྱས་གཅིག་འགྲོ་ཐུབ་ན་ཡག་པོ་འདུག་ཞེས་བྱས། དེ་ཡས་ནི་ང་ཚོ་ཐག་གཅོད་བྱུང་ནས་ཕྲུ་གུ་མིང་ཐོ་བསྡུ་རུབ་བྱས་དུས་ཕྲུ་གུ་15་ཞིག་བྱུང་སོང་། ཨ་ནི་ཕྲུ་གུ་15་དེ་ང་ཚོ་འགན་འཛིན་ལྷན་ཚོགས་མིང་ཐོག་ནས་ཁྲིད་ཐུབ་ན་ཡག་པོ་འདུག་དེ་ཨ་ནི་ང་ཚོ་དང་བླངས་ཡོད་པས་སོང་། ད་ང་ཚོ་དེ་དུས་འཐུས་མིའི་འཁོན་འགྲོ་རེ་བྱས། ཨ་ནི་འགན་འཛིན་ཚོ་འཁོན་འགྲོ་རེ་བྱས། ཨ་ནི་དབྱར་ཁའི་གུང་སེང་དེ་བཅར་མང་ཆེ་བ་ཁོ་ན་ཚོ་མང་ཆེ་བ་ནི་དབྱར་ཁའི་གུང་སེང་དེ་འགྲོ་ཡ་འཆར་གཞི་བཟོ་གྲུབ་ཤག་དེ་ཡིན་དུས་ཙམ་པ་ད་ང་རང་གིས་དེ་དུས་དང་བླངས་རོགས་ཐོན་རྒྱ་རིན་པོ་ཆེ་ཕྲུ་གུ་15་ཁྲིད་དེ་ནས་ཕར་ལྡི་ལི་ཕྱིན་བྱས་ལྡི་ལི་ནས་ནི་འགན་འཛིན་པད་མ་ལགས་མཉམ་དུ་རྡ་ས་བུ་གསོ་ཁང་ལ་ཡ་བདུན་ཕྲག་གསུམ་དང་ཕྱེད་ཀ་ཅིག་ཡི་གེ་ཕྲུ་གུ་15་ཅིག་ཡི་གེ་ཁྲིད། ད་ཕྲུ་གུ་15་ཡི་གེ་ཁྲིད་ནས་ཧབ་ཏ་གསུམ་དང་ཕྱེད་ཀ་རེད། དེའི་ནང་ལ་ཡ་ནི་ཕན་ཐོགས་རོགས་ཅིག་ག་རེ་བྱུང་སོང་། ཨ་ནི་ག་འདྲའི་བོད་སྐད་ཧྲ་ཏག་ཏག་ཤེས་སོང་། བོད་ཡིག་ཧྲ་ཏག་ཏག་ཤེས་སོང་ཞེས་དྲི་བ་ཞིག་གནང་བ་ཡིན་ན། དེ་ལྟར་ཤེས་ཀྱི་མེད་པ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་ཕྲུ་གུ་དེ་ཚོ་ལོ་8་ནས་16་མན་འདབ་རེད། སྤུ་གུ་ལོ་ཚོད་དེའི་སྐབས་ལ་ཡ་ཨ་ནི་སྤུ་གུ་ཚོ་གཅིག་གི་མྱོང་བ་ཚོར་བ་ག་རེ་བྱུང་བ་དེ་མི་ཚེ་ནང་བརྗེད་ཡ་མེད་པ་ཞིག་ཡིན་དུས། ཨ་ནི་འདི་ང་ཚོའི་གི་བསམ་བློ་བཏང་ནས་ད་སྤུ་གུ་ཚོ་ཁོར་ཡུག་དང་གང་ཅི་ཕ་གི་རྡ་རམ་ས་ལ་ལས་བུ་གསོ་ཁང་གཅིག་པུ་མ་རེད། བཀའ་ཤག་ཨ་ནི་ད་ག་རེ་ལས་ཁུངས་མིང་གི་ད་ག་འདྲ་བཞིན་པའི་ཀརྨ་པ་མཇལ་ཁ། སྔོན་མ་ཕར་ཡིན་ན་སྐུ་མདུན་ད་སྐུ་མདུན་བདག་ཉིད་ལ་ལ་དྭགས་ཆོས་བརྒྱུད་ནང་བཞིན་ཨ་ནི་མཇལ་ཁ་ང་ཚོ་སུས་འགོ་འཛུགས་བྱས་ཟིན་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་སོང་ཙང་ནི་ག་ཚོད་གལ་ཆེན་པོ་ཞིག་བརྩིས་བྱས་ཨ་ནི་ང་ཚོ་འདུག་སེ་གྲ་སྒྲིག་ཞུ་ཐུབ་ཞེས་ཞུ་བ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ཁ་སང་སྔོན་ལ་ད་ལྟ་ག་ཚོད་རེད་བོད་ཡིག་ང་ཚོ་སོ་མ་ཀེམ་འགྲོ་བའི་སྐབས་ལ་ང་རང་དང་འགན་འཛིན་གཉིས་ཀྱིས་ཨ་ནི་ང་ཚོ་དེ་2012ཀྱི་སྤྱི་ཟླ་6པའི་ཏ་རིག་16ལ་ཡ་འགན་འཛིན་དང་དགེ་རྒན་ཚང་མ་ལོ་ཨ་ནི་ཚོགས་འདུ་ཞིག་ཚོགས་ཡོད་རེད། ཚོགས་འདུ་འདི་ནང་གྲོས་ཆོད་ག་རེ་བྱུང་ཡོད་ཟེར་ན་ད་ང་ཚོ་ག་རེ་བྱེད་དགོས་འདུག་ག་འདྲ་བྱས་ན་ཡག་ས་རེད། ཨ་ནི་ད་འདིའི་ནང་ལ་ཨ་ནི་ད་ང་ཚོ་ཤེས་རིག་ཁང་ནས་ཐོན་པའི་སློབ་དེབ་འདི་འཛིན་གྲྭ་གཉིས་པ་ནས་འཛིན་གྲྭ་བདུན་པ་བར་དུ་ཨ་ནི་འདི་DVD བཟོས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་དེ་འདྲའི་ཨ་ནི་ང་ཚོ་གྲོས་གླེང་ཐག་ཆོད་བྱུང་སོང་། ཐག་ཆོད་པ་བྱས་ཙང་ད་ལྟ་ང་སོ་མ་ཀེམ་སྤུ་གུ་ཁྲིད་འགྲོ་བའི་སྐབས་ལ་ཕ་གི་ཤེས་རིག་གི་དྲུང་ཆེ་མཉམ་པོ་བཅར། ཤེས་རིག་དྲུང་ཆེ་ང་རང་ཙམ་མ་ཟད་པའི་ང་རའི་ཆ་རོགས་ད་ལྟ་པད་མ་ལགས་དང་ང་གཉིས་བཅར། དེ་ནས་སུད་སྒོར་4500ཞིག་ཁྱེར་བྱས་འདུག་སེ་བཅར་ཡིན། སྐུ་ངོ་མཉམ་པོ་ཆུ་ཚོད་1ཙམ་བཀའ་མོལ་ཞུས་ཡིན། སྐུ་ངོ་གིས་ཞལ་བཞེས་བཟང་པོ་ཐོབ་སོང་། ཨ་ནི་ང་ཚོ་གིས་ད་འདི་ང་ཚོ་དེའི་འགན་འཛིན་དང་དགེ་རྒན་ཚང་མའི་དམིགས་ཡུལ་ག་རེ་རེད་ཟེར་ན། ཡོ་རོབ་ཁུལ་ལ་ཕན་ཐོགས་ཧ་ལས་པ་ཅིག་ད་ཡོང་ཡ་ཁག་པོ་རེད། ཡིན་ན་ཡང་འདི་DVD བཟོ་ཐུབ་ན་ང་ཚོའི་ཤེས་རིག་གི་བདག་ཉར་དང་ཨ་ནི་མ་འོངས་པ་ལ་ཅིག་རྒྱ་གར་ཨ་ནི་ལ་དྭགས་ཨ་ནི་ད་ག་བ་ཡིན་ནས་ད་བོད་སྐད་བོད་ཡིག་སྦྱང་མཁན་ལ་ཕན་ཐོགས་ཡོང་ས་རེད་ཟེར་བྱས་ཨ་ནི་མིའི་བསྐྱར་ཞིབ་གནང་གི་ཡོད། ཡིན་ནའི་2013ལོ་ལ་འགོ་བཙུགས་ཀྱི་ཡིན་ཞེས་བྱས་ཁ་སང་བྱས་ཙང་སྤྱི་ཟླ་5པའི་ནང་ཚར་སོང་། ཨ་ནི་ཁོ་རང་ཚོ་ད་འགོ་བཙུགས་ཡ་འཆར་གཞི་ཡོད། ཨ་ནི་དེ་འདྲའི་ཕྱག་བྲིས་ཅིག་ཕེབས་སོང་། ཕྱག་བྲིས་དེའི་ནང་ལ་ཡ་ཨ་ནི་འདུག་བྱས་བྱས་ག་རེ་ཟེར་དགོས་རེད། འཛིན་གྲྭ་གཉིས་པ་ནས་བདུན་པ་བར་དུ་མི་འདུག་དེ་ཡིན་ནའི་གཉིས་པ་ནས་ལྔ་པ་བར་དུ་ཨ་ནི་བཟོ་ཡ་འཆར་གཞི་ཡོད། དེ་ལ་ཡ་སྒོར་མོ་རྒྱ་གར་སྒོར་མོ་འབུམ་བདུན་དང་ཚར་གཅིག་དེ་འདྲའི་ཅིག་གི་འགྲོ་སོང་འགྲོ་གི་འདུག་ཅེས་བྱས་དེ་འདྲའི་ང་ཚོར་སླེབས་པ་འདི་ངས་འགན་འཛིན་ཚང་མ་ལ་ཕར་ཕུལ་ཡོད། ཨ་ནི་འདི་སོང་ཙང་ད་འདི་གཏན་འཁེལ་བ་ཅིག་ཡིན། ཡིན་ནའི་ད་རིང་ང་ཚོ་འདིར་གྲོས་གླེང་གནང་དགོས་རེད། ད་གིན་སྐུ་ངོ་སྲིད་སྐྱོང་གིས་འཐུས་མི་རྣམས་ལ་བཀའ་གནང་སོང་། འདིའི་ཐོག་ལ་ཡ་ཨ་ནི་ག་འདྲའི་དགའ་ཐུབ་པ་ཆགས་སོང་། གསུམ་པ་དེ་ཡ་ད་ང་ཚོ་འདི་པར་འགྲོ་དུས་དེ་ལ་ཡ་མ་འགྲོ་གོང་ལ་ཡ། འཐུས་མི་སྐབས་14སྐབས་ལ་ཡང་DVD་དེ་འདྲ་ཅིག་གསུམ་ཅིག་ཐོན་ཤག་DVD་གསུམ་དེ་ཡང་ནི་ག་རེ་ག་རེ་རེད་ཟེར་ན། ནང་པའི་གནས་ཆེན་ཁག་བཞིའི་འགྲེལ་བཤད་དང་གོམས་སྲོལ་ད་ག་འདྲ་བྱས་ནང་ཆོས་བསྟི་གནས་བྱས་བྱས་DVD་གསུམ་ཅིག་ཐོན་ཤག་འདི་ཡང་ནི་ང་ཚོ་པར་བརྒྱབ་བྱས་བཀྲམ་པ་ཡིན་ན་སྤུ་གུ་དང་ཨ་ནི་མ་ཟད་པའི་ད་སྤུ་གུ་ཕ་མ་གཞོན་སྐྱེས་དང་དེ་གའི་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་བྱས་དེ་འདྲའི་བཀའ་མོལ་བྱུང་ཡིན། བྱས་ཙང་སློབ་གྲྭའི་སྤྱི་ངོས་ནས་སྒོར་མོ་900ཅིག་ཁྱེར་བྱས་DVD་གསུམ་པར་བརྒྱབ་ཡིན། པར་བརྒྱབ་བྱས་ཨ་ནི་འདི་1950ཐམ་པ་DVD་འདུག་འདི་ངས་ཚུར་དེ་སྤུ་གུ་སོ་མ་ཀེམ་མཉམ་པོ་ཚུར་སྤུ་གུ་མཉམ་དུ་ང་རང་དེ་འཁྱེར་བསྡད་པ་བྱས་DVD་50ཞིག་ལྷག་སོང་། གཞན་ཚང་མ་ལོ་དེ་སླེབས་པ་བྱས་ནས་དེ་འགན་འཛིན་ཚང་མ་དགེ་རྒན་ཚང་མ་སློབ་ཕྲུག་ཚང་མ་ཨ་ནི་ད་ག་འདྲ་བཞིན་དུ་ཆོལ་ཁ་གསུམ་པོའི་ཚོགས་གཙོ་ཨ་ནི་འཐུས་མི་ཚོགས་གཙོ་ཚོགས་གཞོན་གཙོས་པའི་འཐུས་མི་25ཡོད། དེ་གའི་ཚང་མ་ལོ་DVD་གསུམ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 ་ཕུལ་ཐུབ་པ་བྱུང་སོང་ཞེས་ཞུ་བ་ཡིན། ཨོ་སི་ཀྲི་ཡ་བོད་རིགས་སློབ་ཕྲུག་གི་བོད་ཡིག་འཛིན་གྲྭའི་དགེ་རྒན་བཅས་ཡོང་གི་ཡོད། ཨ་ནི་ད་ལྟ་དེ་ཨོ་སི་ཀྲི་ཡ་གནས་སྡོད་བོད་རིགས་སློབ་ཕྲུག་གི་བོད་ཡིག་འཛིན་གྲྭའི་ངོ་སྤྲོད་ཀྱི་སྙན་ཞུ་ཞུ་ཚུལ་ཡོད་པ་དེ་སྙན་སྒྲོན་ཞུ་ཆོག་ཅིང་། རང་ཅག་བོད་ཀྱི་རྩ་ཆེའི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཆེད་ཨོ་སི་ཀྲི་ཡ་བོད་རིགས་བོད་ཡིག་འཛིན་གྲྭ་ཐོག་མ་དེ་ས་གནས་བོད་རིགས་ཚོགས་པས་གནད་འགག་གལ་ཆེན་པོ་བརྩིས་ནས་ཕྱི་ལོ་2009ཙམ་ལ་རྒྱལ་ས་ཝི་ཡེ་ན་ལ་སློབ་ཕྲུག་ལྔ་ཙམ་ལས་མེད་པ་འགོ་བཙུགས་པ་དང་། དེ་ཡང་དང་ཐོག་འཛིན་གྲྭ་ཚོགས་སའི་ས་ཆ་མེད་པའི་ཐོག་དགེ་རྒན་སྒེར་གྱི་སྡོད་ཁང་ནང་སློབ་ཚན་འཚོགས་དགོས་བྱུང་བ་མ་ཟད། སློབ་ཚན་ཡང་གཟའ་འཁོར་གཉིས་ལ་ཐེངས་གཅིག་ལས་མེད་པ་དང་ཐེངས་རེར་ཆུ་ཚོད་1ལས་འཚོགས་ཐུབ་ཀྱི་མེད། རིམ་བཞིན་སློབ་ཕྲུག་གི་གྲངས་ཚད་ཅུང་མང་དུ་ཕྱིན་པའི་ཐོག་རིན་པ་སྤྲོད་མི་དགོས་པར་སྤྱིར་རྐུབ་སྟེགས་དང་སྒྲོག་ཙེ་ནག་པང་སོགས་ཆ་རྐྱེན་ཆ་ཚང་བའི་སློབ་ཚན་འཚོགས་ས་ཅིག་ཀྱང་བྱུང་། འདི་ལོ་སྤྱི་ལོ་2013བར་ཨོ་སི་ཀྲི་ཡ་གནས་སྡོད་བོད་རིགས་ཕྲུ་གུ་ལོ་8ནས་18བར་བོད་ཡིག་འཛིན་གྲྭར་ཡོང་མཁན་སློབ་ཕྲུག་15ཙམ་ཡོད་པ་མ་ཟད། དགེ་རྒན་ཡང་གཉིས་ཡོད་པ་ལས་དང་བླངས་ཐོག་རིན་མེད་ཞུས་ནས་རེས་གཟའ་སྤེན་པ་འཆར་ཅན་ཆུ་ ཚོད་1་དང་ཕྱེད་ཀའི་རིང་ཨ་ནི་བོད་ཡིག་སློབ་ཚན་ཁྲིད་བཞིན་པ་དང་། སློབ་ཚན་གྱི་ནང་དོན་ཡང་སྤྱིར་རྒྱ་གར་བོད་ཁྱིམ་སློབ་གྲྭའི་སློབ་དེབ་གཞི་བཞག་པའི་ཐོག་བོད་ཡིག་འབྲི་ཀློག་དང་སུམ་ཅུ་པའི་རྩ་བ་ལེགས་བཤད་ལྗོན་དབང་ངག་འཛིན། བོད་ཀྱི་རྒྱལ་རབས་ལོ་རྒྱུས་མདོར་བསྡུས། ཞེ་ས་ཞེ་ཚིག་སོགས་སློབ་ཚན་ཁྲིད་བཞིན་ཡོད། ཨ་ནི་སླད་རང་རེའི་མི་རབས་རྗེས་མ་རྣམས་ལ་བོད་གངས་ཅན་གྱི་སྐད་ཡིག་དང་རིག་གཞུང་སྦྱང་སློབ་བྱེད་སའི་ཁོར་ཡུག་འདི་མུ་མཐུད་ནས་བསྐྲུན་རྒྱུ་མ་ཟད། ཡར་རྒྱས་གོང་འཕེལ་གཏོང་རྒྱུའི་འབད་བརྩོན་བྱེད་རྒྱུ་བཅས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ནི་འགན་འཛིན་རྣམ་པ་དང་ནི་རྒན་ལགས་རྣམ་པ་ཚང་མ་ལ་ནི་བོད་ཆོས་རིག་འཛིན་སྐྱོང་ཁག་ཐོག་ནས་ནི་ཚང་མ་ལ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ནི་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དེ་ནི་2008ལོ་ལ་ནི་དུས་ཚོད་གསར་བཙུགས་བྱས་པ་རེད། ཨ་ནི་བོད་ཆོས་རིག་འཛིན་སྐྱོང་ཁང་དེ་དམིགས་བསལ་གྱི་ནི་ང་ཚོ་གི་ད་ལྟ་ཀྱི་བོད་ཡིག་སློབ་གྲྭ་གི་དུས་ཚོད་འཛིན་སྐྱོང་གི་དམིགས་བསལ་གྱི་དུས་ཚོད་བཙུགས་པ་ཞིག་རེད། ཨ་ནི་དམིགས་བསལ་གྱི་ད་ཅི་ད་ལྟ་ཚོགས་པ་ཁག་གི་དུས་ན་ཁུལ་ཚུགས་པ་གང་མ་རེད། ཨ་ནི་ག་རེ་ཟེར་ན་དམིགས་བསལ་གྱི་ནི་ཁོ་སློབ་གྲྭ་རང་གི་ཐོག་ལ་དུས་ཚོད་འཛིན་སྐྱོང་ཞིག་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་འདུག་བསམ་ནས་ནི་ང་ཚོ་དུས་ཚོད་གསར་བཙུགས་གནང་བ་ཞིག་ཡིན། ཨ་ནི་ད་ལྟ་2008ལ་གསར་དུ་བཙུགས་པའི་སྐབས་ལ་ནི་འཛིན་ཁང་དཀའ་ངལ་དང་ཨ་ནི་དགེ་རྒན་དཀའ་ངལ་དང་ཚང་མ་ད་ཅིག་རིམ་པས་མང་པོ་ཅིག་ཚང་མ་ལ་འཕྲད་བཞིན་པ་གཅིག་པ་རེད། ང་ཚོ་སྤྱི་ཚོགས་དུས་སུ་དཀའ་ངལ་མང་པོ་ཅིག་འཕྲད་སོང་། ད་ལྟ་གནས་སྟངས་ཆ་བཞག་ན་ནི་ས་གནས་ཁག་བཞི་ལ་ཨ་ནི་སློབ་གྲྭ་ཁག་བཞི་འདྲ་བོ་ཅིག་ཡོད། ཨ་ནི་བོད་པ་གི་འཛོམས་ས་དེ་ཚོ་མང་ཤོས་འདྲ་བོ་ཅིག་རེད། ཨ་ནི་སྦུ་རུ་སེལ་དང་ཨ་ནི་ཨན་ཊ་ཝར་པན་བྱས། ཨོ་སི་ཊན་ཌེ་བྱས། ལུ་ཝེན་བྱས། དེ་བཞིན་ཁག་བཞི་བྱས། ཨ་ནི་ས་གནས་ཁག་བཞི་ལ་ཨ་ནི་ས་གནས་དགེ་རྒན་བྱས། གཉིས་གཉིས་བྱས། དེ་འགན་འཛིན་བྱས། དེ་བྱས་ནས་ད་ལྟ་ཁྱོན་བསྡོམས་ནས་ཕྲུ་གུ་120ཡོད། ཨ་ནི་དམིགས་བསལ་གྱི་ཨ་ནི་ཞུ་བ་ཞིག་ལ་ད་ལྟ་ཕྲུ་གུ་120དེ་ད་ལྟ་ལོ་3ནས་ཨ་ནི་ལོ་15མ་ཐུག་པ་རེད། ཨ་ནི་དེ་ན་ལོ་15ནས་ཨ་ནི་20དེ་བར་དུ་དེ་ལ་ཨ་ནི་དམིགས་བསལ་གྱི་ཡང་ཁོ་ཚོ་སྤྱིར་བཏང་གི་སློབ་གྲྭ་ནས་སྐད་སྦྱང་ཡ་ལ་ཡང་ཅིག་འདོད་པ་ཞེ་དྲག་བྱེད་ཀྱི་མི་འདུག་ལ། ཨ་ནི་དམིགས་བསལ་ཁོ་ཚོ་ལ་ཡང་ཅིག་ཟླ་བ་རེ་ཐེངས་མ་རེ་ཟབ་སྦྱོང་སྤྲད་ཀྱི་ཡོད། དེ་ཡང་དེ་རུ་ཕྲུ་གུ་20 30ཙམ་ཞུགས་མཁན་བྱུང་གི་འདུག་ཟབ་སྦྱོང་དེ་ལ་ང་རང་ཁོང་ཅིག་བོད་ཆབ་སྲིད་རེད། ཨ་ནི་ལོ་རྒྱུས་རེད། ཨ་ནི་དམིགས་བསལ་གྱི་དུས་ཚོད་ད་ཅིག་དགོས་མཁོ་ག་རེ་ཆེ་བལྟས་ནས་དུས་ཚོད་དེ་ནི་ཁོང་ཚོར་དམིགས་བསལ་ཟབ་སྦྱོང་ཅིག་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ལ་ནི་གལ་ཆེ་ཤོས་ཅིག་ང་ཚོ་ད་ལྟ་བཙུགས་ནས་ལོ་4འགྲོ་བ་རེད། ཡིན་ན་ལོ་དང་པོ་འགོ་བཙུགས་ནས་ད་ལྟ་བར་དུ་ལ་ལོ་3གྱི་རིང་ལ་ཨ་ནི་སྤྱི་ཟླ་བདུན་པ་དང་བརྒྱད་པ་ལ་དབྱར་ཁ་གུང་སེང་གི་སྟབས་བསྟུན་ནས་ནི་ཕྲུ་གུ་ཚོ་ལ་ནི་ཕྲུ་གུ་25 30ཙམ་ཁྲིད་ནས་བདུན་ཕྲག་གཅིག་རིང་ལ་ནི་ད་ལྟ་རྫ་དཔལ་རིན་པོ་ཆེ་དགོན་པ་ལ་དུས་སུ་ཕྲུ་གུ་ཚོ་དམིགས་བསལ་གྱི་དུས་ཟབ་སྦྱོང་ཅིག་གནང་གི་ཡོད། ཨ་ནི་དེ་རེད། ཨ་ནི་ད་ལོ་2023ཕྱི་ཟླ་2པ་ལ་དམིགས་བསལ་གྱི་ཨ་ནི་སྐྱབས་མགོན་ཆེན་པོའི་དུས་སུ་རྒྱལ་ཁབ་ཐོག་ནས་ང་ཚོ་སློབ་གྲྭ་གི་ད་ལས་དོན་ཚང་མ་ཡང་ཞུ་ཡ་བྱུང་སོང་། དེ་ཐོག་ལ་ནི་སྐུ་མདུན་གྱིས་ད་ལྟ་འཇམ་དབྱངས་བློ་འཕེལ་སློབ་གྲྭ་ཟེར་ནས་དམིགས་བསལ་གྱི་མཚན་ཅིག་གནང་སོང་ལ། ཨ་ནི་དེ་ང་ཚོ་ད་པེ་ཅིང་གི་མི་མང་ཐོག་ནས་ཚང་མ་གི་ཨ་ནི་གོ་སྐབས་བཟང་པོ་ཞིག་བྱུང་སོང་། མདོར་བསྡུས་ཤིག་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་གནང་བློ་བཟང་ལགས། ད་དེ་ནས་ད་ལྟ་ཨིང་ལན་ནས་ཕེབས་གནང་བའི་ཀུན་བཟང་ཆོས་སྒྲོན་ལགས་ནས་གསུང་བཤད་གནང་རྒྱུ་ཡིན། དེ་ཆིབས་བསྒྱུར་གནང་བའི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་མཆོག་དང་དེར་ཕེབས་པའི་མི་མང་ལྷན་རྒྱས་ལ་ཨ་ནི་ངས་ཨིང་ལན་གྱི་སློབ་གྲྭའི་གི་ཚབ་བྱས་ནས་ཨ་ནི་ཁ་སང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་ལྟ་ཁོ་རང་ཚོ་གོང་དུ་ཞུས་པ་ནང་བཞིན་ང་ཚོའི་དེ་ཨིང་ལན་གྱི་སློབ་གྲྭ་དེ་འདི་འདྲའི་རང་རྒྱ་ཆེན་པོ་ཞིག་རང་མེད། ང་ད་ལྟ་ཁོ་རང་ཚོ་གི་ངོ་སྤྲོད་གནང་དུས་ཙམ་ནས་འགན་འཛིན་གསུངས་སོང་། འགན་འཛིན་ཡང་མེད། ང་ད་ལྟ་དེ་ག་རེ་བྱེད་དགོས་ཟེར་ན་ཕ་གི་ལ་བོད་ཀྱི་སློབ་གྲྭ་དེ་དོན་གཅོད་ལས་ཁུངས་ཀྱི་ཐེབས་རྩ་བོད་ཁང་ཟེར་མཁན་ཅིག་ཡོད་རེད། བོད་ཁང་ནས་མཐུན་འགྱུར་གནང་ནས་བོད་ཡིག་དགེ་རྒན་དེ་ད་ལྟ་བར་དུ་ངའི་སྔོན་ལ་དགེ་རྒན་གསུམ་དུ་བྱུང་ཤག་ཚུགས་གནང་ཡ་དེ་1996ནས་ཚུགས་གནང་ཤག་དང་ཐོག་དེ་བ་ལ་བོད་པའི་ཕྲུ་གུ་ལྔ་དྲུག་དེ་འདྲས་རེ་བྱུང་ཤག་ད་ཕྱིས་སུ་ད་ང་རང་དེ་བསླབ་ཡ་འགོ་བཙུགས་ནས་ལོ་2ལྷག་ཙམ་ཞིག་འགྲོ་གི་ཡོད། ད་ལྟ་ཕྲུ་གུ་གྲངས་15ཙམ་ཅིག་ཡོད། ལོ་6ནས་ལོ་14བར་དུ་བྱས། ད་དེ་ནས་ཡང་ཕྲུ་གུ་ཚོ་དེ་སེ་ཀོན་ཌ་རི་སློབ་གྲྭ་ལ་འགོ་བཙུགས་ཡས་ཀྱི་དུས་ཚོད་སླེབས་དུས་དེ་ནས་ཡང་དེ་ཁོང་ཚོ་སློབ་གྲྭ་ལ་ཡོང་ཡས་ཏོག་ཙམ་མར་ཉུང་འགྲོ་གི་འདུག་ཁོང་ཚོ་ཡང་ཡུལ་མི་གི་སློབ་ཕྲུག་དེ་མཉམ་དུ་ལ་ཅིག་འགྲོ་སྟངས་དེ་ཅིག་ཚགས་ཚུད་པོ་འགྲན་བསྡུར་བྱེད་དགོས་ཀྱི་ཡོད་ཙང་དེ་གི་ཚགས་ཚུད་པོ་ཡོང་ཡས་དོན་དག་ལ་བོད་ཡིག་དེ་ཡང་ཕྱིར་འཐེན་རྒྱག་མཁན་དེ་འདྲས་ཡོང་གི་འདུག་ཨ་ནི་ད་ལྟ་བར་དུ་ང་ཚོའི་ཕ་གི་ལ་བོད་ཡིག་དེ་བསླབ་ཡས་དེ་ སློབ་ཚན་འདི་ང་རང་གིས་ནི་ད་དོན་གཅོད་ལས་ཁུངས་དང་Tibet House Trust གིས་ཁྱེད་རང་གི་དགེ་རྒན་བྱེད་དགོས་གསུངས་པ་མ་གཏོགས་ཅིག་གིས་སློབ་ཚན་དེ་འདྲའི་གཞི་བཞག་བྱས་ནས་བྱེད་དགོས་ཟེར་ནས་བཀའ་གནང་མ་སོང་། ད་ང་རང་ཆུང་དུས་ནས་བོད་ཡིག་ལ་དགའ་པོ་འདྲ་བྱེད་དུས་ང་རང་འདི་བསླབ་ཡ་ལ་འདོད་པ་ཡོད་དུས་ངའི་གི་གཞི་བཞག་དེ་ཤེས་རིག་ལས་ཁུངས་ཀྱི་སྔོན་འགྲོའི་ཀློག་དེབ་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ལ་གཞི་བཞག་བསླབ་སྟངས་འདི་ད་ཕ་གི་རྒྱ་གར་བསླབ་པ་ནང་བཞིན་བྱས་པ་ཡིན་ན་དེ་ཅིག་རྒྱུན་འགྲིག་ཡོང་གི་མི་འདུག་དཔེར་ན་ཀ་ལ་དཔེ་བཞག་དུས་ཙ་ནས་ཀ་བ་སྟོན་ག་ཕྱིན་ན་དེང་སང་ང་ཚོ་འདི་བ་ཁང་པ་ལ་ཀ་བ་སྟོན་ཡ་ཁོ་རང་མི་འདུག་ཨ་ནི་འདི་བསླབ་སྟངས་འདི་ཡང་ཅིག་འགྱུར་བ་འདྲ་ཅིག་བཏང་ནས་ཅིག་འདྲ་མི་འདྲ་འདྲ་བའི་ཐབས་ཤེས་འདྲ་བྱས་ནས་འབད་བརྩོན་ཅིག་ང་ཚོས་དེ་འདྲ་བྱེད་བསྡད་ཀྱི་ཡོད། ཨ་ནི་འདི་མིན་པ་ད་ལྟ་ཡང་ཕ་མ་ཚོ་གི་ད་ཕྱིས་སུ་བོད་པ་མང་རུ་ཕྱིན་ནས་ཕ་མ་ཚོགས་ཆུང་དེ་འདྲ་བཙུགས་ནས་དགེ་ད་ལྟ་ཁོང་ཚོ་མ་གི་ལ་དགེ་རྒན་ཡོད་རེད་ན་ང་རོགས་པ་དེ་ཕེབས་ཡོད། ཨ་ནི་ད་བསླབ་ཡས་དེ་དམིགས་ཡུལ་དེ་ང་རང་གི་དམིགས་ཡུལ་འདྲ་བོ་དེ་བསླབ་ཡས་དེ་དབུ་ཅན་ཐོག་ནས་བསླབ་ཀྱི་ཡོད། གང་ཡིན་ཟེར་ན་དང་ཐོག་དེ་ལ་ཁོང་ཚོ་སྤུ་གུ་ཚོ་གཞས་དེ་ཚོ་ལ་དབྱིངས་ཅིག་སླེབས་ན་བསམ་ནས་བོད་གཞས་ལ་དབྱིངས་ཅིག་སླེབས་ན་བསམ་ནས་ཨ་ནི་བོད་གཞས་ཅིག་ལ་དབྱིངས་ཅིག་སླེབས་དུས་ད་ནི་བོད་ཡིག་དེ་གཞས་ཚིག་དེ་ཚོ་དབྱིན་ཇིའི་ནང་དེ་བྲིས་མ་དགོས་ཐོག་ནས་བོད་ཡིག་དེ་འདྲ་བསླབ་ཐུབ་པ་ན་ཁོང་ཚོ་བོད་གཞས་དེ་ལ་དབྱིངས་ཅིག་སླེབས། ཨ་ནི་དེ་ནས་ག་རོ་ག་རོ་ནི་ཡང་ཞལ་འདོན་དེ་འདྲ་ཚུགས་དུས་དེ་ནི་ཞལ་འདོན་ཚུགས་པ་ལ་ཡང་ཞལ་འདོན་དེ་དེ་ཚོ་ཀློག་ཐུབ་ཡ་དེ་ཨ་ནི་ག་ལེ་ག་ལེ་ལ་ཨ་ནི་དེ་འདྲ་བྱས་ནས་དབྱིངས་ཅིག་སླེབས། ཨ་ནི་དེ་ནས་འཛིན་གྲྭ་གསུམ་པ་བཞི་པ་དེ་བ་སླེབས་སོང་ན་ཡང་དབུ་མེད་དེ་བསླབ་ཡ་ལ་ཏོག་ཙམ་ལས་སླ་ཡོང་ས་རེད་བསམ་ནས་ད་ང་ཚོའི་འབད་བརྩོན་དེ་དེ་འདྲ་རང་ཞུ་གི་ཡོད་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ། ཨིང་ལན་བོད་ཡིག་སློབ་གྲྭའི་དགེ་རྒན་ཀུན་བཟང་ཆོས་སྒྲོན་ལགས་ལ་གསུང་བཤད་གནང་ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་ཧྥ་རན་སི་ནས་ཕེབས་གནང་བའི་གནམ་ལྷ་ཚེ་རིང་ལགས་ནས་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་འདི་བོད་ཀྱི་ཨ་ནི་རང་གཞུང་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་དེ་ག་ནང་བཞིན་དུ་རྒན་ལགས་རྣམ་པ་ཚང་མ་ལ་ཨ་ནི་ང་ཧྥ་རན་སི་ནས་ཡོང་པ་ཡིན། ངའི་མིང་ལ་གནམ་ལྷ་ཟེར་གྱི་ཡོད། ང་ཚོ་ད་ལྟ་ཕ་རི་སི་ལ་ད་བོད་པ་2000་མ་ཟིན་ཙམ་ད་ཡོད་པའི་ཚོད་དཔག་བྱེད་དགོས་རེད། དེ་ནང་ལོགས་ནས་ད་ལྟ་སློབ་གྲྭ་ཡོང་མཁན་བོད་ད་50 60་ཙམ་ཡོད། ད་དང་པོ་སློབ་གྲྭ་དེ་བཙུགས་དུས་ཕ་མ་དང་ཨ་ནི་བསམ་ཤེས་ཆེ་བ་ཁ་ཤས་ཅིག་གིས་ཁྱིམ་ཚང་གི་སློབ་གྲྭ་འདྲ་བོ་བྱས། ཨ་ནི་ཟུར་ལ་རྒན་ལགས་ཚོས་དེ་འདྲ་བྱས་ནས་སློབ་མ་10་གྲངས་ཙམ་ཡོད་ས་རེད། ཨ་ནི་དེའི་རིམ་པས་ཨ་ནི་བོད་རིགས་ཚོགས་པས་དེ་གལ་ཆེན་པོ་བརྩིས་ནས་ཨ་ནི་2009་གི་ལོ་མཇུག་10་དེ་བ་ཅིག་ལ་ཨ་ནི་བོད་རིགས་ཚོགས་པ་རང་གིས་ཨ་ནི་དཔལ་ཡོན་སློབ་གྲྭ་དེ་མིང་བཏགས་ནས་ཨ་ནི་སློབ་གྲྭ་དེ་རྒྱ་ཆེ་རུ་བཏང་བ་རེད། དེ་བྱས་ནས་ཨ་ནི་སྐབས་དེ་དུས་རྒན་ལགས་དང་བླངས་བྱས་ཨ་ནི་རྒན་ལགས་གསུམ་ཙམ་བྱས་ཨ་ནི་དེ་ད་ད་ལྟའི་གནས་སྐབས་ལ་ད་སློབ་གྲྭ་ལ་ཕྲུ་གུ་ད་60་ནས་70་གི་བར་དུ་འཛུལ་ཡོད་རེད། ཨ་ནི་འཛིན་གྲྭ་དེ་ལ་གནས་རིམ་གསུམ་ཡོད་རེད། དེ་ཕྲུ་གུ་ཆུང་བ་གཅིག་བྱས་འབྲིང་བ་གཅིག་བྱས་ཨ་ནི་ད་རྒན་པ་གཅིག་བྱས་འདུག་སེ་ཡོད་རེད། ད་ཆུང་བ་དེ་ཚོ་ལ་ད་ཀ་ཁ་དང་ཨ་ནི་ད་མང་ཆེ་བ་ད་ཅིག་སློབ་གྲྭ་ཞིག་ལ་འགྲོ་མ་མྱོང་གི་དེ་འདྲ་རེད། ད་ཆུང་ཆུང་རེད། ད་ཀ་ཁ་ནས་འགོ་ཚུགས་ནས་འདུག་སེ་རེད། ཨ་ནི་གཉིས་པ་དེ་ལ་འབྲིང་རིམ་དེ་ལ་ད་ཚིག་གྲོགས་འཚོལ་ཡ་ནས་ཚིག་སྒྲུབ་བཟོ་ཡ་ད་དེ་ཞིག་ཉུང་སེ་བྱས་ནས་གོམ་པ་གཉིས་པ་དེ་འགྲོ་དགོས་རེད། ད་གསུམ་པ་ཆེ་ཡ་དེ་ལ་ད་དག་ཡིག་དང་ཨ་ནི་སུམ་ཅུ་པའི་འགྲོ་སྟངས་དེ་གཙོ་ཆེ་བ་བྱས་ནས་དུས་གོ་སྒྲིག་བྱས་ཡོད་རེད། ཨ་ནི་རྒན་ལགས་མང་ཆེ་བ་དང་བླངས་རེད། ཨ་ནི་ཁག་ཅིག་ལ་ང་ཚོས་གང་ཐུབ་ཐུབ་དེ་ཅིག་གླ་ཆ་དེ་ཆུང་ཆུང་ཅིག་སྤྲད་ཀྱི་ཡོད་རེད། དེ་བྱས་ནས་ཨ་ནི་ད་ཅིག་ཉི་མ་གཅིག་ལ་ཆུ་ཚོད་2་2་ཁྲིད་ཀྱི་ཡོད་རེད། སྐད་ཡིག་ཁྲིད་ཡ་དེ། ཨ་ནི་དེ་གི་ཞོར་དེ་ལ་ཆུ་ཚོད་3་པ་དེ་ལ་ང་ཚོ་ད་སློབ་ཚན་གཅིག་ལ་ཤེས་བྱ་དྲུག་བསླབ་པ་ཡིན་ན་སློབ་ཚན་ད་བདུན་ཕྲག་རྗེས་མ་དེ་ལ་ཡང་ཆེད་དུ་ཕ་རན་སི་ནས་ཡང་བོད་རིགས་མཁས་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་མི་སྣ་གཅིག་ལ་རེ་སྐུལ་བྱས་ནས་ཨ་ནི་བོད་ཀྱི་རྒྱལ་རབས་ནང་ནས་ཚན་པ་གཅིག་ཐུང་ཐུང་ཅིག་ངོ་སྤྲོད་བྱེད་ཡ་འགྲོ། གནས་ཆེན་གཅིག་ངོ་སྤྲོད་བྱེད་ཡ་འགྲོ། བོད་ཀྱི་ས་ཁྲ་ངོ་སྤྲོད་བྱེད་ཡ་འགྲོ། དེ་འདྲའི་གི་ལས་རིམ་ཅིག་ཞོར་ཞོར་ལ་ཨ་ནི་གོ་སྒྲིག་བྱས་ནས་འདུག་སེ་འགྲོ་གི་ཡོད་རེད། དེ་རིང་སྲིད་སྐྱོང་ལགས་དང་དེའི་སྐུ་ཚབ་རྣམ་པ། མཁན་པོ་ཀིརྟི་རིན་པོ་ཆེ་དང་ནང་བཞིན་སློབ་གྲྭ་གི་འགན་འཛིན་དང་རྒན་ལགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་དེ་རིང་དམིགས་བསལ་ཡུ་རོབ་བོད་ཡིག་སློབ་གྲྭ་གི་སློབ་གྲྭའི་དགེ་རྒན་དང་འགན་འཛིན་རྣམ་པའི་ཚོགས་ཆེན་དང་པོ་དེ་གོ་སྒྲིག་གནང་མཁན་ད་ལྟ་སུད་སི་བོད་ཡིག་སློབ་གྲྭ་གི་འགན་འཛིན་ལྷན་ཚོགས་འདི་ནང་ལ་ཕེབས་གནང་མཁན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་རང་ཕ་གི་ལོན་ཌོན་ནས་ཡོང་པ་ཡིན། ང་ཕ་གི་དབྱིན་ཇི་ལུང་པ་ནས་སླེབས་ནས་ལོ་མང་པོ་ཞིག་ད་འགྲོ་གི་ཡོད་མ་རེད། དེ་ནས་ད་ལྟ་ང་དང་པོ་ཕ་གི་སླེབས་ཚར་ནས་ད་ལྟ་དབྱིན་ཇི་ལུང་པ་འདྲ་བོ་ཕྱིན་པ་ནས་ལོན་ཌོན་དེ་ས་ཆ་ད་ལྟ་ཉི་མ་ད་ལྟ་ཨ་ཅག་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་1996་དུ་བ་སློབ་གྲྭ་ཅིག་བཙུགས་བཞག་དེ་ཡིན་ན་སློབ་གྲྭ་འདི་ལ་མི་ཚང་མ་འགྲོ་ཡ་དེ་ཁག་པོ་ཞེ་པོ་ཅིག་བྱས་དེ་ཡིན། དཔེར་ན་ང་བསྡད་ས་གི་ས་གནས་འདི་ནས་ཕ་གི་སློབ་གྲྭ་ཡོད་ས་ལ་ང་འགྲོ་དགོས་བྱུང་བ་ཡིན་ན། ཆུ་ཚོད་1་ལྷག་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་འདྲ་བོ་ཅིག་འགོར་གྱི་འདུག་དེ་འདི་དཀའ་ངལ་ཞེ་པོ་ཅིག་མཐོང་སོང་། ཕ་མ་གིས་མ་འོངས་པ་ཅིག་ཕྲུ་གུ་ཚོ་ལ་བོད་ཡིག་བསླབ་ཡ་དང་མ་འོངས་པའི་བོད་སྐད་ཤ་ཚ་ཚ་ཡག་པོ་ཅིག་ཤེས་ཡ་ལ་ རེ་བ་འདྲ་བོ་དང་དེ་ཚོ་ཅིག་འབད་བརྩོན་ཞུ་ཡས་ཀྱི་འདོད་པ་འདྲ་བོ་དེ་འདུག་སྟེ། ད་ལྟ་ཅིག་གནས་སྟངས་མང་པོ་དབང་གིས་ཁོང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད། ང་རང་གིས་དབྱིན་ཇི་ལུང་པ་འདུག་ངས་ནི་མང་པོ་ཅིག་ལྟ་བསྡད་ཡིན་ཏེ། ཕྲུ་གུ་ཆུང་ཆུང་མང་པོ་ཅིག་གིས་བོད་སྐད་ཅི་ཡང་མ་ཤེས་པ་བྱས་རང་། འདི་ང་རང་ཐབས་སྐྱོ་པོ་འདྲ་བོ་དང་དངོས་གནས་སེམས་པ་སྐྱོ་པོ་འདྲ་བོ་ཞེ་པོ་ཅིག་མཐོང་སོང་། འདི་ཐེངས་མ་གཅིག་ང་ཚོ་འདི་ག་ལ་བགྲོ་གླེང་བྱས་བྱས་ད་བོད་ཡིག་སློབ་གྲྭ་འདྲ་བོ་ཅིག་མ་བཙུགས་ན་འགྲིག་ས་མ་རེད། འདི་ནི་དཔེར་ན་ང་ཚོ་བོད་ཡིག་ཤེས་མཁན་མང་པོ་ཡོད་རེད། ཚང་མ་གིས་ཅིག་དང་བླངས་ཐོན་ནས་འདི་འདྲ་བོ་བྱུང་བ་ཡིན་ན་ཡག་པོ་འདུག་ཟེར་ནས་ང་ཚོ་2011སྤྱི་ཟླ་9པ་ནང་སློབ་གྲྭ་བཙུགས་བྱས། དེ་ནི་ལོ་གཅིག་རྗེས་ལ་སློབ་གྲྭ་བཙུགས་ནས་ལོ་གཅིག་འཁོར་བའི་ད་མཛད་སྒོ་འདྲ་བོ་ཅིག་ནས་ཞུས་པ་རེད། ཡིན་ན་ད་ལྟ་ང་ཚོ་སློབ་གྲྭ་དེ་ས་གནས་དབྱིན་ཇི་ལུང་པ་ནང་ལོགས་ལ་དཔེར་ན་ས་གནས་གཅིག་ག་ལ་མི་མང་མང་ཤོས་དེ་བསྡད་ས་ད་ལྟ་ང་ཡོང་ས་ས་ཆ་དེ་འཁེལ་བསྡད་ཡོད་རེད། བྱས་ཙང་འདི་ལ་བརྟེན་ནས་བོད་ཡིག་སློབ་གྲྭ་ཅིག་ཡོད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ང་རང་། དེ་འདི་འདྲ་འདྲ་བོ་འདུག་ཟེར་བྱས། དེ་ནས་སློབ་གྲྭ་དེ་ཡང་ཇི་ལྟར་བོད་རིགས་ཚོགས་པ་གིས་བཙུགས་པ་དང་དོན་གཅོད་ངོས་ནས་ཅིག་རྒྱབ་སྐྱོར་གནང་བྱས་འདི་འདྲ་བཙུགས་བཞག་པ་གང་ཡང་མ་རེད། འདི་མི་མང་རང་ཉིད་ཀྱིས་ཅིག་དང་བླངས་ཐོག་ནས་ཁ་ཤས་ཀྱིས་ཤུགས་རྒྱབ་བྱས་འདི་འདུག་བཙུགས་པ་རེད། བཙུགས་ནས་ད་ལྟ་ཅིག་ཡ་ས་གནས་འདི་འདྲ་ལ་ང་ཚོ་འབྲེལ་བ་བྱས་བྱས་ང་ཚོ་སློབ་གྲྭ་ཚོགས་ས་ཁང་པ་ཆུང་ཆུང་འདྲ་བོ་ཅིག་རིན་མེད་ཐོག་ནས་ཁོ་ཚོ་ཅིག་བསྒྲགས་ཡོད་རེད། འདི་ག་ལ་ད་ལྟ་སློབ་གྲྭ་བཙུགས་ནས་ལོ་གཅིག་ལྷག་ཙམ་ད་ཕལ་ཆེར་ལོ་གཉིས་མ་ཟིན་ཙམ་འགྲོ་ཡོང་དུས། འདི་ང་ཚོ་ད་ལྟ་ཁོ་རང་ཚོ་ད་ལྟ་དབང་འདུས་ལགས་དང་ཁོང་ཚོ་མང་པོ་ཞིག་གསུངས་སོང་། འདི་འདྲ་བོ་ཚགས་ཚུད་པོ་གང་ཡང་ཡོད་མ་རེད། མ་འོངས་པར་ཚགས་ཚུད་པོ་ཆགས་ཡག་གི་རེ་བ་འདྲ་བོ་དང་མདུན་ལམ་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཡོད། འདི་ལ་མི་ཚང་མ་གིས་ཅིག་ཉམས་མྱོང་ཐོག་ནས་ལས་ཀ་བྱེད་དགོས་འདུག་འདི་ག་ལ་སློབ་གྲྭ་འགྲོ་ནས་ད་ལྟ་ཅིག་ཕྲུ་གུ་ཚོ་བོད་ཡིག་ལ་དོ་སྣང་ཡོད་པ་དང་གཟའ་སྤེན་པ་ལ་ཅིག་ཡོང་ཡག་གི་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་འདུག་དེ་ད་ལྟ་སློབ་གྲྭ་དེ་དུས་སློབ་གྲྭ་ཙམ་མ་ཡིན་པ། ངས་འགན་འཁྱེར་བྱས་དེ་ནི་ད་ག་ནང་བཞིན་ཕ་གི་British Council ལ་དེ་ཁོ་ས་གནས་དེ་གི་གཞུང་ལ་ད་ང་ཚོ་གི་སློབ་གྲྭ་དེ་ཁྲིམས་མཐུན་གྱི་དེབ་སྐྱེལ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། དཔེར་ན་ཡིག་ཆ་Constitution ད་ང་ཚོ་གི་སློབ་གྲྭ་གི་སྒྲིག་འཛུགས་འདྲ་བོ་ཞིག་བཟོས་བྱས་རང་། དེ་ང་ཁ་སང་ངོ་མ་ས་གནས་ཀྱི་མི་འདི་འདྲ་རྩ་ལ་བཅར་བྱས་དེ་ནི་ང་ཚོ་སློབ་གྲྭ་དེ་འདྲ་འདྲ་བོ་ཞིག་བཙུགས་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བཞག་ཟེར་རང་། བཞག་དགོས་ཀྱི་རྒྱུ་མཚན་འདི་འདྲ་ཆགས་བསྡད་ཀྱི་འདུག་ཁོང་ཚོ་དཔེ་མི་སྲིད་ཡག་པོ་རེད། ཁོང་ཚོ་གང་ཐུབ་ཐུབ་དེ་ཁོ་རང་ཚོས་རོགས་པ་བྱེད་ཀྱི་ཡིན་ཟེར་ནས་འདི་འདྲ་འདྲ་བོ་ཞིག་གསུངས་སོང་ར། འདི་ལ་བརྟེན་ནས་ང་ཚོ་ད་ལྟ་ཡིག་ཆ་འདྲ་བོ་གྲ་སྒྲིག་བྱས། དེ་ནི་ས་གནས་གཞུང་གི་ཁྲིམས་འོག་ལ་ང་ཚོ་གི་དེབ་སྐྱེལ་བྱེད་ཐུབ་ཡིན་ན་མ་འོངས་པ་སློབ་གྲྭ་ལ་གཅིག་དཔལ་འབྱོར་དང་གང་ཅིའི་ཐད་ནས་འདི་རོགས་རམ་ཡག་པོ་རག་བྱེད་རང་། དཔེར་ན་ས་ཆ་རག་ཡ་དང་ད་ག་ནང་བཞིན་ཁོ་ཚོ་གི་ཅིག་རྒྱབ་སྐྱོར་མཐུན་འགྱུར་འདི་འདྲ་གནང་ཡ་དང་འདི་འདྲ་ལ་ང་ཚོ་ད་ལྟ་ཤུགས་རྒྱབ་བྱས་མ་འོངས་པ་སློབ་གྲྭ་ཡག་པོ་ཆགས་ཡ་གི་ང་ཚོ་གི་ནི་ད་འདི་ཤུགས་རྒྱབ་དགོས་རེད་བ། དེ་ནི་ད་ལྟ་འཛིན་གྲྭ་དེ་ཆུ་ཚོད་3རིང་ག་ཚོགས་དགོས་རེད། ངས་བོད་ཡིག་ཆུ་ཚོད་2ལ་ལབ་དགོས། ད་ལྟ་རྒན་སྤེན་པ་ལགས་ཡ་གཞན་པ་ཅིག་གིས་དམིགས་བསལ་གྱི་ཁོ་རང་གི་འགན་བཞེས་བྱས་བཞེས་བཞག་པ་དང་འདི་འདྲ་བོ་ཅིག་བཙུགས་བྱས་པ་ཅིག་ཟླ་བ་མང་པོ་ད་ཕལ་ཆེར་ལོ་གཅིག་འགྲོ་གི་ད་ལྟ་བཞེས་བཞག་པ་ལབ་ཡ་བྱས་དེ་ནི་བོད་ཡིག་འདི་འདྲ་འདྲ་བོ་ཞིག་འགྲོ་གི་དེ་ནི་མདོར་བསྡུས་འདྲ་བོ་ཞིག་འདི་འདྲ་འདྲ་བོ་ཞིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ནས་མཛད་རིམ་གཞིར་བཟུང་བྱས་ཚོགས་འདུའི་ཁྲི་པ་དཔལ་ལྡན་མི་དབང་ཤེས་རིག་བཀའ་བློན་མཁས་དབང་བློ་བཟང་སེང་གེ་ལགས་མཆོག་ལ་གསུང་བཤད་གནང་རོགས་གནང་ཞེས་རེ་འདུན་ཞུ་ཡ་ཡིན། མཁན་རིན་པོ་ཆེ་རིན་པོ་ཆེ་དང་སུད་དོན་གཅོད། ཨ་ནི་ད་རིང་འདིར་ཕེབས་པའི་ཡུ་རོབ་ཁོངས་ལ་ཡོད་པའི་བོད་ཡིག་དགེ་རྒན་དང་ཨ་ནི་འགན་འཛིན་རྣམ་པ་ཚང་མའི་གི་ཚོགས་ཆེན་ཐེངས་དང་པོ་དེར་བཅར་ཡ་རག་པ་རྣམ་པ་ཚོ་བཅར་ཡ་རག་པ་དགའ་བོ་ཞེ་དྲག་བྱུང་སོང་། ཐོག་མ་དེ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ད་རྣམ་པ་ཚོ་འགན་འཁྱེར་བའི་ཐོག་ནས་མང་ཆེ་དང་བླངས་རང་དང་དུ་བླངས་ནས་སུ་ས་གནས་ས་ཐོག་ལ་ད་གཞོན་སྐྱེས་ཚོ་ལ་ཅིག་བོད་ཡིག་ཁྲིད་ཐུབ་ཡ་གི་འབད་བརྩོན་གནང་དགོས་པ་རེད། འདི་ལ་སྙིང་ཐག་པ་ནས་དགའ་བསུ་དང་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན། རྒྱ་མིས་བོད་འཛིན་བཟུང་བྱས་པ་ནས་བྱས་བྱས་ད་ལྟ་བར་དུ་ད་ལོ་རྒྱུས་ནང་གསལ་པོ་ཞེ་དྲག་རེད། ད་རྣམ་པ་ཚོས་མཁྱེན་མཁྱེན་དགོས་པ་རེད། ད་དྲན་གསོ་རང་རེད། ཨ་ནི་ང་རང་ཚོ་རིག་གཞུང་ཆོས་དང་རིག་གཞུང་རྩ་མེད་བཏང་ཡ་རང་གི་འབད་བརྩོན་བྱེད་དགོས་དོན་འདི་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་གི་ཨ་ནི་ཡིག་ཆ་ནང་ལ་ མའོ་ཙེ་ཏུང་ལ་སྙན་ཐོ་ཕུལ་བཞག་པ་དེ་ནང་ལ། དགོན་སྡེ་ཁག་98%རིག་གནས་གསར་བརྗེ་འགོ་མ་བཙུགས་སྔོན་ནས་1963ནང་ཁུལ་ལ་གཏོར་བཤིག་བཏང་བཞག་ཞེས་བྱས་སྙན་ཐོར་བཀོད་ཡོད། ད་ག་ནང་བཞིན་ང་ཚོའི་རིག་གཞུང་རེད། སྐད་རེད། གང་ཅིའི་ཐོག་ནས་ད་རྩ་མེད་བཏང་ཡ་རེད། དམ་དྲག་སྔོན་མ་ནས་བྱས་ཏེ་ད་ལྟ་བར་དུ་བྱས་དང་བྱེད་མུས་རེད། འདི་ཡིན་དུས་ག་ལ་བོད་མི་ཡིན་པའི་ངོ་བོ་འདི་རབ་ཏུ་བྱུང་ན་རྩ་མེད། མ་བྱུང་ན་ནུས་མེད་བཏང་ཡ་གི་འབད་བརྩོན་ད་ལྟ་ཡིན་ན་བཏང་དང་བཏང་མུས་རེད། འདི་ཡིན་དུས་སྐབས་ལ་ད་ལྟ་དངོས་ཡོད་གནས་སྟངས་བོད་ནང་ག་རེ་ཆགས་བསྡད་ཡོད་ཟེར་ན། མཐོ་རིམ་སློབ་གྲྭ་ནང་ལ་ལྷ་སར་ཡོད་པའི་མཐོ་རིམ་སློབ་གྲྭ་ནང་ལ་ཡིན་པ་ཡིན་ནའི་ཡང་། སློབ་ཚན་བྱེད་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་། བོད་ཡིག་ཐོག་ནས་ཁྲིད་ཡ་འདི་ད་ཉུང་རུ་ཉུང་རུ་ཉུང་རུ་བཏང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དཔེར་ན། ད་ང་ལྷ་ས་ནས་དགེ་རྒན་དེ་ཐུག་མྱོང་། ཧྥ་རན་སི་ད་དེང་དུས་བོད་པའི་ལོ་རྒྱུས་བསླབ་ཡོང་དུས་སྐབས་ལ་ཡིན་ནའི་ཡང་རྒྱ་སྐད་ཐོག་ནས་དང་བོད་སྐད་ཐོག་ནས་ཁྲིད་ཡ་གི་ཁོང་ཚོ་གི་ལམ་ལུགས་ཐག་རིང་པོ་རེད། ད་ནང་བཞིན་ད་སློབ་གྲྭ་རིམ་པས་མར་ཕྱིན་བྱས་ད་དམའ་རིམ་སློབ་གྲྭ་ལ་ཡིན་པ་ཡིན་ནའི་ཡང་། བོད་སྐད་ཐོག་ནས་སློབ་ཚན་ཁྲིད་ཡ་དེ་གས་དམ་དྲག་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། ཉེ་བའི་ཆར་ལ་རེབ་གོང་དང་སྐྱབས་བཅོལ་ཁོངས་གཏོགས་ལ་དམིགས་བསལ་རེབ་གོང་ཁོངས་གཏོགས་ལ་སློབ་ཕྲུག་རང་གིས་ངོ་རྒོལ་བྱེད་ཀྱི་ཡོད་པའི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་དམའ་རིམ་སློབ་གྲྭ་ལ་ཡིན་པ་ཡིན་ནའི་ཡང་བོད་ཡིག་ཁྲིད་ཡ་དེ་དམ་དྲག་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་འདི་གའི་ཚང་མ་བྱེད་དགོས་དོན་འདི་ཨ་ནི་ང་ཚོའི་བོད་མི་ཟེར་བྱས་ཟེར་ད་སྐད་རིག་གཞུང་ལ་ཐུག་ཡོང་དུས་སྐབས་ལ་ད་འདི་རྩ་མེད་བཏང་ཐུབ་པ་ཡིན་པ་ཡིན་ན། ད་ང་ཚོ་བོད་རིགས་རྒྱ་རིགས་འགྱུར་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་ཡོང་དུས་སྐབས་ལ། ད་ལྟ་བར་དུ་བོད་ནང་ལ་མི་གིས་གདོང་ལེན་བྱས་བྱས། སློབ་གྲྭ་ཁག་རེད། དགེ་རྒན་ཁག་རེད། མཁས་དབང་དང་རྩོམ་པ་པོ་གིས་བོད་ཡིག་བསྐྱར་གསོ་བྱེད་ཡ་དང་བོད་སྐད་བསྐྱར་གསོ་བྱེད་ཡ་འབད་བརྩོན་བྱས་དང་བྱེད་མུས་རེད། དེ་ཡིན་དུས་སྐབས་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་། ང་རྒྱ་མི་མང་པོ་ཞིག་ཐུག་ཡོང་དུས་སྐབས་ལ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཁོང་ཚོ་ཐུག་ཡོང་དུས་སྐབས་ལ། ཁོ་རང་ཚོ་འགྲེལ་བཤད་རྒྱག་ལ་ཡིན་པ་ཡིན་ནའི་ཡང་སྐད་འདི་ང་ཚོ་རྩ་དོན་ལ་ཡིན་ནའི་གནད་འགག་ཆེན་པོ་ཡོད་པ་གསལ་པོ་ཞེ་དྲག་རེད་ཤག་དཔེར་ན། མཚམས་མཚམས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཁོ་རང་ཚོ་བོད་ལ་ཕྱིན་ཚུར་ལོག་སླེབས། ག་རེ་ཟེར་བོད་ལ་ཕྱིན་པ་ཡིན། ཨ་ནི་བོད་ནང་གནས་སྟངས་འདུག་སེ་བལྟས་ཡོང་དུས་དཀའ་ངལ་དེ་འདྲ་ཡོད་པ་གསལ་པོ་གང་ཡང་མཐོང་མ་སོང་། ད་ག་ནང་བཞིན་དམིགས་བསལ་རྒྱ་མི་དེ་འདྲས་ང་བོད་ཕྱིན་པ་ཡིན། བདུན་ཕྲག་གཉིས་གསུམ་བསྡད་པ་ཡིན། ཟླ་བ་གསུམ་བཞི་བསྡད་པ་ཡིན། དཀའ་ངལ་གང་ཡང་མཐོང་མ་སོང་ཟེར་གྱི་འདུག་དེ་དུས་ཁོ་རང་ཚོར་འགྲེལ་བཤད་རྒྱག་གཞི་རྩའི་ཆབ་སྲིད་ཀྱི་གནས་སྟངས་དང་ཁོར་ཡུག་གཏོར་བཤིག་དང་ཨ་ནི་དཔལ་འབྱོར་དབྱེ་འབྱེད་འདི་གའི་ཚང་མ་འགྲེལ་བཤད་རྒྱག་གི་ཡོད་རེད་དེ། ཡང་ཁོ་རང་ཚོ་གནད་འགག་གཅིག་ངས་ག་རེ་ཞུ་དགོས་ཟེར་ན། ཁྱེད་རང་རྒྱ་མི་ཅིག་རེད། བོད་ལུང་པ་ལ་ཕྱིན་བྱས། ཨ་ནི་བོད་མི་ལ་ཁྱེད་རང་ཚོ་བདེ་སྡུག་ག་འདྲ་ཡོད་ཟེར་ལབ་པ་ཡིན་ན། ང་དཀའ་ངལ་ཡོད་ཟེར་ནས་ཤེས་ཀྱི་རེད་པས། གང་ཟེར་ན། དམག་མི་དེ་དཔོན་པོ་དེ་རྒྱ་མི་ཆགས་བསྡད་ཡོད་རེད་པ། ཤེས་ཀྱི་མ་རེད། གཉིས་ནས་གཙོ་ཆེ་ཤོས་དེ་ཁྱེད་རང་སྐད་ཆ་དྲི་ཡ་དེ་ག་འདྲས་དྲི་གི་ཡོད། དཔེར་ན། རྒྱ་སྐད་ཐོག་དྲི་གི་རེད་པ། བོད་མི་གཅིག་ལ་ཁྱེད་རང་བོད་པ་ཡིན་དང་མིན་ཟེར་ལབ་པ་ཡིན་ན། རྒྱ་སྐད་ཐོག་ནས་你是中国人吗 དྲི་གི་རེད་པ། ཁྱེད་རང་གིས་ཁྱེད་རང་རྒྱ་མི་ཡིན་པས་ཟེར་གོ། བོད་མི་གཅིག་ཕ་གི་བསྡད་བསྡད་ཡིན་ན། ཁོ་རང་གིས 好 ཟེར་གི་རེད་མ་གཏོགས། 不好 ཟེར་གི་མ་རེད་པ། རེད་པ། ད་你是中国人吗 ཟེར་ནས་ཁྱེད་རང་རྒྱ་མི་ཡིན་པས་ཟེར་གོ་རེད་པ། ཟེར་ཡོང་དུས་སྐབས་ལ་ད་ཁོ་གིས་རྒྱ་སྐད་ཐོག་ལན་རྒྱག་དུས་སྒང་ལ 好 ད་རྒྱ་མི་ཡིན་ཟེར་གི་རེད་མ་གཏོགས 不好 མིན་ཟེར་གི་མ་རེད། གང་ཟེར་ན་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡིན་པའི་སྟབས་བདེ་ལོས་ཐོག་ནས 好 ཟེར་ཡ་དེ་ཟེར་གི་རེད་ཟེར་ནས་ཟེར་ཡ་གི་ཉེན་ཁ་དེ་མ་བཟུང་ནས་དེ་ཆེ་ཡ་རེད། ད་ཡང་དྲི་བ་ད་ག་རང་ཨ་ནི་ཁྱེད་རང་ ཨ་རིའི་ཡུལ་སྐོར་སྤྲོ་འཆམ་པ་བོད་ཕྱིན་པ་ཡིན་ན། ད་ག་རང་ཨིན་ཇིའི་སྐད་ནས་བཀོད་པ་ཡིན་ན། Are you Chinese? ལབ་པ་ན། ལན་ཏོག་ཙམ་མ་འདྲ་ཡོད་རེད། I am Tibetan in China ཟེར་ན་སོ་སོ་བརྗོད་ན་རྒྱ་ནག་ནས་བོད་མི་ཡིན་ཟེར་བ་རེད། དེ་འདྲ་ལན་རྒྱག་གི་རེད་མ་གཏོགས་ང་I am Chinese ཟེར་ན་རྒྱ་མི་ཡིན་ཟེར་གྱི་མ་རེད་ཟེར་ཁོ། ཡིན་ན་ཡང་བོད་པ་ཡིན་མ་ཟེར་བ་ཡིན་ན་ཡང་ཁོ་རང་གིས་ང་རྒྱ་ནག་ལ་ཡོད་པའི་བོད་པ་ཡིན་དེ་འདྲ་ཟེར་གྱི་རེད། ཡིན་ནའི་ཁྱེད་རང་གིས་བོད་སྐད་སྐད་ཆ་དྲིས་པ་ཡིན་ན། ཁྱེད་རང་རྒྱ་མི་ཡིན་པས་ཟེར་ལབ་ན་བོད་པ་ཡིན་ཚར་བའི་ཤུལ་ལ་མིན་ཟེར་གྱི་རེད། ང་བོད་པ་ཡིན་ཟེར་གྱི་རེད། ད་ནང་བཞིན་འདི་ཡིན་དགོས་དོན་ག་རེ་ཟེར་ན། ད་དང་པོ་ཁྱེད་རང་རྒྱ་མི་ཡིན་ཙང་རྒྱ་སྐད་སྐད་ཆ་དྲིས་པ་ལན་མ་འདྲ་ཞིག་བོད་སྐད་སྐད་ཆ་ལན་མ་འདྲ་རག་གི་རེད། འདི་ཡིན་དུས་སྐབས་ལ་བོད་སྐད་ཀྱི་ཡོད་ཚར་བའི་གཞུག་ལ། བོད་མི་ཡིན་པའི་ངོ་བོ། རིག་གཞུང་། ཨ་ནི་རྒྱ་མི་ཡི་ཁ་གཏད་ཡིན་པ་གསལ་པོ་ཞེ་དྲག་ཆགས་ཀྱི་རེད། རྒྱ་མི་ལ་འགྲེལ་བཤད་རྒྱག་ཡོང་དུས་སྒང་ལ། ང་ཚོ་གི་ཐ་སྙད་དཔེ་ཁག་ཁག་ཡོད་རེད་ད། བོད་སྐད་རྒྱ་སྐད་ལབ་ཀྱི་རེད། བོད་རྒྱ་ནག་ལབ་ཀྱི་རེད། བོད་མི་རྒྱ་མི་ལབ་ཀྱི་རེད། དེ་ཡིན་དུས་ལ་ཐ་སྙད་རང་གི་དབྱེ་བ་དཔྱད་བྱས་ཨ་ནི་རྒྱལ་ཁབ་དང་མི་རིགས་ཁག་ཁག་ཡིན་པ་གསལ་པོ་ཞེ་དྲག་བཀོད་ཡོད་དུས་སྒང་ལ་ལོ་སྟོང་ཕྲག་གི་བག་ཆགས་ཀྱིས་ང་ཚོ་བོད་མི་ཁག་ཁག་ཡིན་བསམ་པའི་གི་ཚོར་བ་དེ་ཡོད་རེད། གཞི་བཞག་ས་དེ་སྐད་ཐུག་རེད། ད་འདི་མ་རྟོགས་བར་དུ་ཁྱེད་རང་བོད་ལ་ལོ་10བསྡད་པ་ཡིན་ན་ཡང་ཁྱེད་རང་རྒྱ་སྐད་རྒྱབ་བྱས་སྐད་ཆ་དྲིས་པ་ཡིན་ན་ཁྱེད་རང་བོད་མིའི་སེམས་ལ་ག་རེ་ཡོད་རྟོགས་ཐུབ་ཀྱི་མ་རེད། ད་འདི་ཧ་གོ་བྱས་རྒྱ་ནག་གཞུང་གིས་སྐད་རྩ་མེད་བཏང་ཡ། རིག་གཞུང་རྩ་མེད་བཏང་ཡ། ཆོས་རྩ་མེད་བཏང་དགོས་དོན་འདི་འདི་གཞི་དེ་མེད་པ་ཡིན་ན་རང་བཞིན་གྱི་བོད་མི་ནང་ཚོར་བ་དེ་མེད། ང་མི་རིགས་ཁག་ཁག་ཡིན་མེད་པའི་གི་ད་འདི་དམིགས་བཀར་བྱས་ཆེད་དུ་མངགས་ནས་ཁོ་རང་སྲིད་ཇུས་རང་བཏིང་བྱས་མཐོ་སློབ་ནས་བྱས་བྱས་དམའ་རིམ་བར་དུ་སྐད་རྩ་མེད་བཏང་དགོས་དོན་དེ་ཆགས་ཡོང་གི་རེད། འདི་ཡིན་དུས་སྒང་ལ་ནི་རྒྱ་མི་ཁོ་རང་ཚོ་ཞུ་གི་ཡོད། ང་ཚོ་བོད་པ་ཁག་ཁག་ཡིན། རྒྱ་མི་ཁྱེད་ཚོ་ཁག་ཁག་རེད་ཟེར་དུས་ལ་ང་ཚོ་གི་ཞེ་སྡང་དང་ཀུན་སློང་ངན་པ་འཁྱེར་ནས་ཁྱེད་རང་ཚོ་ལ་མ་འདོད་པའི་ཐོག་ནས་ཟེར་གི་ཡོད་མ་རེད་ད། དེ་ལོ་བརྒྱ་ཕྲག་སྟོང་ཕྲག་སྔོན་ནས་ང་ཚོའི་གི་བསམ་བློ་གི་གཞི་གོམས་གཤིས་འགྲོ་སྟངས་ཆགས་ཡོད་པ་དེ་ཞུ་གི་ཡོད་རེད་མ་གཏོགས་ཐ་དད་ཡིན་བྱས་འགལ་ཟླ་ཡིན་ཟེར་གི་ཡོད་མ་རེད། དེ་ཁྱེད་རང་ཚོ་བློ་ཕམ་ཡ་ཡོད་མ་རེད་ད། གང་ཟེར་ན་སྐད་ནས་བོད་མི་དེ་རྒྱ་མི་གཅིག་རེད་ལབ་ནས་མཐུད་ཐུབ་ཡ་གི་ཐ་སྙད་དེ་ཡོད་མ་རེད་ང་ཚོ་ལ། རྒྱ་ནག་དང་བོད་གཅིག་རེད་ལབ་ནས་ཐ་སྙད་གཅིག་ཡོད་མ་རེད། བོད་སྐད་དང་རྒྱ་སྐད་ཐ་སྙད་ཅིག་མེད་ཡོང་དུས་སྐབས་ལ་རང་བཞིན་གྱིས་བསམ་བློ་དེ་ཁག་ཁག་ཆགས་ཡོང་དུས་སྐབས་ལ་ག་དུས་ནས་ང་ཚོ་བོད་པ་ཡིན་ཁྱེད་ཚོ་རྒྱ་མི་ཡིན་ཟེར་དུས་ཁྱེད་རང་ཚོ་སྤྲོ་ལངས་འདུག་ལངས་དགོས་ཡ་ཡོད་མ་རེད། དེ་ཆབ་སྲིད་ཀྱི་གཞི། ཆབ་སྲིད་ཀྱི་རྣམ་པ་ཡོད་རེད་དེ་གཞི་དེ་ག་པར་ཆགས་ཡོང་ང་ཚོའི་རིག་གཞུང་གོམས་གཤིས་འགྲོ་སྟངས་ལོ་རྒྱུས་འདི་ཆགས་ཡོང་དགོས་རེད་ཟེར་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་དུས་ལ་ང་ཚོའི་གི་ད་དཔལ་ཡོན་རེད། ལོ་རྒྱུས་རེད། རིག་གཞུང་རེད། སྐད་རེད། འདི་གའི་ཚང་མ་དངོས་གནས་ཕྱུག་པོ་གཏིང་ཟབ་པོ་ཡོད་པ་གསལ་པོ་ཞིག་འདི་སོང་ཙང་གུང་ཁྲན་ཏང་གི་ཡིན་པ་ཡིན་ནའི་ཡང་ད་ད་ག་རང་འདིར་བྱས། རིག་གནས་གསར་བརྗེ་དངོས་ལ་དེ་འདི་འགྲེལ་བཤད་རྒྱག་གལ་ཆེན་པོ་ཞིག་རེད་ཤག་རྒྱ་མི་མཉམ་དུ་འགྲེལ་བཤད་རྒྱག་དུས་སྐབས་ལ་ང་ཚོ་དགོན་པ་དང་རྦད་ཁོ་རང་རིག་གནས་མང་པོ་ཞིག་གཏོར་རེད། ཡིན་ནའི་ཡིན་ཏེ་རིག་གནས་གསར་བརྗེའི་སྐབས་ལ་རྒྱ་ནག་སྤྱི་ཡོངས་གཏོར་ལ་བོད་ལ་ཡང་མེད་པ་བཟོས་རེད་ཟེར་འདི་རྩ་བ་ནས་མ་རེད་ད། 63སྔོན། 63སྔོན་ལ། པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་སྙན་ཐོ་ནང་98%དགོན་སྡེ་ཁག་དང་གཏོར་ཚར་ཟིན་ཡོད་དུས་སྐབས་ཆེད་དུ་མངགས་ནས་བྱེད་ཀྱི་ཡོད་པ་གསལ་པོ་ཞིག་རེད། བྱས་རྗེས་ཞུ་བསྡད་ཀྱི་ཡོད། འདི་ཡོད་དུས་སྐབས་ལ་ད་ང་ཚོ་ལུང་པ་ཤོར་བྱས་བཙན་བྱོལ་འབྱོར་ནས་ད་གོང་ས་མཆོག་ཕྱག་ནང་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ད་ཚང་མས་མཁྱེན་དགོས་པ་རེད། དེ་དུས་སྐབས་ཀྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཇལ་བའི་སྐབས་ལ་ཨ་ནི་ང་ཚོའི་བོད་པའི་སྤུ་གུ་ཚོ་ལ་ནི་ཤེས་ཡོན་དགོས་རེད་ཟེར་བྱས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གསུངས་པ་རེད། གསུངས་པ་ཞིག་གསུངས་ཨ་ནི་གོང་ས་མཆོག་ཐོག་ནས་ཡིན་པས་ནི་ཡིན་ནའི་ང་ཚོ་ལ་སློབ་གྲྭ་ཁག་ཁག་ཞིག་བཙུགས་རོགས་གནང་། མ་གཏོགས་ནི་ཡང་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གསུངས་རེད། བོད་སྤུ་གུ་རྒྱ་གར་སློབ་གྲྭ་རེར་བཏང་བཞག་པ་ཡིན་ན་བོད་སྤུ་གུ་འདང་གི་མ་རེད་གསུངས་དངོས་གནས་དང་ཡིན་ནའི་སློབ་གྲྭ་ཁག་ཁག་བཙུགས་དགོས་དོན་འདི། ཨ་ནི་གཞིས་ཆགས་གཞི་བཞག་པའི་ཐོག་ནས་བོད་པའི་སློབ་ཕྲུག་སློབ་གྲྭ་ཁག་ཁག་ཡོད་པ་ཡིན་ན་སྐད་དང་རིག་གཞུང་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གོང་འཕེལ་བཏང་ཡང་ཕན་གྱི་རེད་ཐོག་ནས་ད་དགོངས་པ་འདི་བཞེས་བཞག་ཐོག་ནས་བྱུང་བ་རེད། འདི་བྱས་བྱས་ད་བོད་པའི་སློབ་གྲྭ་ཁག་སློབ་པའི་གི་སྤུ་གུ་ཚོ་ཡིན་པ་ཡིན་ན་ད་ཕྱོགས་གཅིག་ད་བོད་སྐད་ད་ལྟ་སྐྱོ་རུ་ཕྱིན་བཞག་སྐྱོན་བརྗོད་མང་པོ་བཞག་དེ་བདེན་པ་རེད། ཕྱོགས་གཅིག་ ཕྱོགས་གཉིས་ནས་ད་གཞིས་ཆགས་འཚར་ལོངས་བྱས་བྱས་སྤུ་གུ་དང་བོད་གཞུང་སློབ་གྲྭ་འགྲོ་བའི་སྤུ་གུ་ཚོ་ཡིན་པ་ཡིན་ན་རང་བཞིན་གྱི་བོད་སྐད་ཡིན་པ་ཡིན་ནའི་ཐ་ལ་ཐིམ་ཕུག་ཡོད་པ་བྱས། ཨ་ནི་རིག་གཞུང་གོམས་གཤིས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཐ་ལ་ཐིམ་ཕུག་ང་ཚོ་གནས་ཐུབ་པ་དེ་ལོ་50་རིང་ལ་གནས་ཐུབ་པ་དེ་བཀའ་དྲིན་བརྟེན་ནས་བྱུང་བཞག་པ་རེད། ད་དེ་ནས་ད་ད་ལྟ་གནད་དོན་འདི་ད་གཞི་རྩའི་སྔོན་མ་རང་ནས་ཕྱི་རྒྱལ་བོད་མི་ག་ལ་གང་འཚམ་ཕེབས་བསྡད། ད་ད་ལྟའི་ཆ་ལ་མང་རུ་ཞེ་པོ་ཞིག་འགྲོ་ཡོད་དུས་སྐབས་ལ་གནས་སྟངས་དེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་དེ་ངས་ཚོགས་འདུ་ཞུས་པའི་ང་སྤྱིར་བཏང་ས་གནས་ཁག་ལ་ཞུས་བསྡད་ཀྱི་ཡོད། སྔོན་མ་ང་2002་3་ཕལ་ཆེར་2་3་4་བསྡད་པ་ཅིག་མེད་འགྲོ། བཀའ་ཤག་སྙན་ཐོ་ཞིག་ཕུལ་ནས་ངས་འདི་ཞུས་ན་བསམ་ཟེར་དྲན་གསོ། འགའ་ཤས་ཀྱི་ཚབ་གཉིས་པ་གསུམ་པ་གསན་གྱི་ཡོད་ཀྱི་དེ་ནས་འདི་དྲན་གསོ་དང་། བོད་2020་ལ་ཞིག་ངས་སྙན་ཐོ་ཞིག་ཕུལ་མྱོང་། ད་ང་རང་དེ་དུས་ཀྱི་བསམ་ཚུལ་རེད། ད་2002་3་4་ལ་རེད། ད་ལོ་10་ཙམ་འགྲོ་གི་འདུག་ད་དེ་ལ་ངས་ག་རེ་ཞུས་ཡོད་ཟེར་ན་བོད་2020་ལ། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པའི་གི་གྲངས་འབོར་དང་བོད་མི་གི་གྲངས་འབོར་དང་ཕྱི་རྒྱལ་ཡོད་པའི་བོད་མི་གྲངས་འབོར་ཕལ་ཆེར་གཅིག་པ་ཆགས་ཀྱི་རེད། ད་ཕལ་ཆེར་འདྲ་བོ་འདྲ་བོ་རེད། ད་ལྟ་ཅིག་མི་འབོར་བོད་དང་བལྟས་པ་ཡིན་ན་འདྲ་བོ་འདྲ་བོ་དང་གཅིག་པ་ཆགས་ཀྱི་རེད། འདི་ལ་དཔག་པའི་བོད་མི་སྒྲིག་འཛུགས་ལ་དཀའ་ངལ་དགེ་སྐྱོན་གཉིས་ཀ་ཡོང་གི་རེད། ཐུགས་ཕན་གསོས་པ་ག་རེ་ཡོང་གི་རེད་ཟེར་ན་ཕྱི་རྒྱལ་ལ་བོད་མི་ག་ཚོད་ཕྱིན་པ་ཡིན་ནའི་དཔལ་འབྱོར་ཐོག་ནས་སོ་སོ་ནང་མི་སྤུན་ཀྱག་ལ་ཨ་ནི་རོགས་རམ་གནང་ཡ་དང་དེ་གའི་ཐོག་ནས་ཐུགས་ཕན་གསོས་པ་ཡོང་གི་རེད། ཡང་དཀའ་ངལ་ཅིག་ག་རེ་འཕྲད་ཀྱི་རེད་ཟེར་ན། ད་ཁོ་གཞིས་ཆགས་ཁག་ལ་མི་རྒན་པ་ལྷག་ཡོད་ཟེར་གཅིག་རེད། དེ་ནས་ཕྱི་རྒྱལ་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་ད་དེ་ཕྱི་རྒྱལ་ལ་འཚར་ལོངས་བྱེད་མཁན་གཞོན་སྐྱེས་ཚོ། ཨོ་ད་ཁོ་རྡ་རམ་ས་ལ་དང་གཞིས་ཆགས་ཐག་རིང་རིང་འགྲོ་ཡོང་དུས་སྐབས་ལ་རང་བཞིན་གྱི་ཁོར་ཡུག་དེ་མེད་ཡོང་དུས་སྐབས་ལ་བོད་སྐད་དང་རིག་གཞུང་འདི་གའི་གོམས་གཤིས་ལ་ཡང་ཁོ་ཐག་རིང་དུ་འདི་ག་ལ་དཔག་པའི་དཀའ་ངལ་ཞིག་འཕྲད་ཡོང་གི་རེད། འདི་སོང་ཙང་བོད་མི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་འགྱུར་འགྲོ་གི་རེད། ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། ལས་ཀ་མང་ཤོས་འདྲ་བོ་ཞིག་ཡོད་རེད། ད་ཕྱི་རྒྱལ་ལ་ཡོད་པའི་གི་ཨ་ནི་སྤུན་ཀྱག་ཚོ་གི་རེ་མི་ཊེན་སི་ཨི་ཀོ་ནོ་མི་ཟེར་གི་རེད་བ། ད་དངུལ་ཐོག་ནས་སོ་སོ་ཕ་མ་སྤུན་ཀྱག་ལ་རོགས་པ་གནང་བའི་ཐོག་ནས་རིམ་པས་རིམ་པས་རིམ་པས་ནང་སྲིད་ལས་ཁུངས་ཐོག་ནས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་གནང་དགོས་ཡ་འདི་མེད་པ་རྩ་བ་ནས་ཆགས་ཀྱི་མ་རེད། དགོས་ཀྱི་རེད། དེ་ནས་ཡང་ཉུང་རུ་འགྲོ་གི་རེད། དཔེར་ན་སོ་སོ་སྤུན་ཀྱག་ཞིག་ན་བ་ཡིན་པ་ཡིན་ན་ད་བདེ་ལེགས་སྨན་ཁང་བཏང་གི་ཡིན་པས། ག་སོ་ད། སྨན་ཁང་ཡག་ག་ཞིག་བཏང་གི་ཡིན་ལབ་པ་ཕྱི་རྒྱལ་སྤུན་ཀྱག་ཡོད་མཁན་དེ་གིས་ད་སྨན་ཁང་ཡག་ག་བཏང་གི་རེད། ཨ་ནི་དེ་ཕ་གི་མེད་མཁན་དེ་གིས་བདེ་ལེགས་སྨན་ཁང་བཏང་གི་རེད་བ། ད་ད་ནི་གཞིས་ཆགས་སྨན་ཁང་གཅིག་དང་ཡང་སྦེང་ལོར་སྨན་ཁང་བརྩིས་པ་ཡིན་ན་ཕལ་ཆེར་སྦེང་ལོར་སྨན་ཁང་བཏང་མཁན་དེ་ཕྱི་རྒྱལ་ཆགས། འདི་སོང་ཙང་རང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་འགྲོ་སོང་གིས་ཉུང་བ་ཞིག་ཆགས་ཡོང་གི་རེད། ད་ནང་བཞིན་ཤེས་རིག་ཐོག་ནས་ཡིན་པ་ཡིན་ན་ང་ཚོ་སྤྱིར་བཏང་ད་ལན་སློབ་ཡོན་ཞིག་ལ་སྤར་ཡོད་དེ། ད་སློབ་ཡོན་ཡིན་པ་ཡིན་ན་ད་ཤེས་རིག་ལས་ཁུངས་མ་ཞུས་ལ་ད་ངས་དེ་ནས་བཏང་གི་ཡིན་ཟེར་མཁན། ད་ལྟ་བར་དུ་ཞེ་དྲག་འགྲོ་གི་མི་འདུག་མང་རུ་མང་རུ་འགྲོ་ཡ་གི་རེ་བ་ཡོད་ཅེས་ཡོད་རེད། ད་ལྟ་དེ་དེ་ཡོང་དུས་ག་ན་ཡང་ཤེས་རིག་སྙན་ཞུ་འདི་ག་སྣོན་པས་ངས་རྒྱག་དགོས་ཟེར་གི་བཟོ་འདྲ་ཞིག་འདུག་དེ་ད་ཡིན་ནའི་འདི་རང་བཞིན་གྱི་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཡང་ཕ་མ་རྒན་འཁོགས་ཆགས་པ་ཡིན་ནའི་ཡང་ཨ་ནི་ཁོ་རྒན་པོ་ཡིན་ཙང་ད་ཁྱེད་རང་གསུང་ཆོས་ཞུ་གར་བརྒྱུད་རྡ་རམ་ས་ལ་ལ་བྱས་རྡོ་རྗེ་གདན་ཝཱ་ར་ཎ་སི་འགྲོ་སོང་མང་ང་ཕལ་ཆེར་བཏང་གི་ཡོད་པ་གསལ་པོ་ཞིག་རེད། གང་ཟེར་ན། 2009་རེད་10་ལོ་ལ་ང་ཝཱ་ར་ཎ་སི་ལ་ཅིག་ཕ་གིར་འབྱོར་བའི་སྐབས་ལ་ནི་གསུང་ཆོས་ད་ལོ་ལྟར་ཞིག་གོང་ས་གསུང་ཆོས་གནང་ཡོད་དེ་མི་500000་ལྷག་སླེབས་ཤག་ནམ་རྒྱུན་ནི་ཁྲི་གཅིག་གཉིས་སླེབས་ས་500000་ལྷག་ག་འདྲས་སླེབས་རེད་ཟེར་ཡོང་དུས་སྐབས་ལ་འདུག་བལྟས་པ་ཡིན་ན་གསལ་པོ་ཞིག་རེད། གཞོན་སྐྱེས་གཅིག་གི་ཕ་མ་ཁྲིད་ཡོང་གི་འདུག་ཕྱི་རྒྱལ་ལ་ཡོད་ཙང་པཱ་ལགས་ལ་གསུང་ཆོས་ཞུ་གར་རྒྱུགས། སྤུན་ཀྱག་ཁྱེད་རང་མཉམ་དུ་རྒྱུགས་བྱས། ད་ག་ནང་བཞིན་མིས་ཊི་བེཊ་ཡིན་པ་ཡིན་ནའི་ད་ཁོ་དཔེ་མཚོན་རེད། ད་ང་འདི་རེད་ཉམས་ཞིབ་པ་ཡིན་དུས་སྐབས་ལ་རྡ་རམ་ས་ལ་མིས་ཊི་བེཊ་ཚུགས་ཡོང་དུས་སྐབས་ལ་གཞོན་སྐྱེས་ལྟ་ག་ཡོད་མཁན་ལོ་རེ་ལ་སྟོང་ཕྲག་གཅིག་གཉིས་མང་རུ་འགྲོ། ད་ཚོ་སྟོང་ཕྲག་ལྔ་དྲུག་བདུན་ཟིན་གོ། དེ་གང་ལ་ཟེར་ན་ཕྱི་རྒྱལ་ཡོད་སྤུན་ཀྱག་ཚོ་གི་ད་དངུལ་བཏང་ཙང་ད་འཁྱམ་ཡག་གི་ཟེར་བ་རོ། ད་དངུལ་འགྲོ་སོང་བཏང་ཡག་ཡོད་ཙང་ཕར་ཚུར་བོད་མི་དེ་ག་རེ་སྟོན་གོ་ཟེར་ན་སྤྱི་ཚོགས་སྤྱི་ཡོངས་ལ་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་འགྲོ་གོ་རེད། འདི་ལ་དཔག་པའི་ཡ་དགེ་དང་སྐྱོན་གཉིས་ཀ་ཡོད་རེད། ད་དེ་ཞུ་མ་དགོས་བྱས། ད་ཡིན་རྣམ་པ་ཚོ་ཐད་ཀར་འབྲེལ་བ་ཡོད་པ་འདི་ད་བོད་ཡིག་དང་བོད་སྐད་ཆགས་ཡོང་དུས་སྐབས་ལ་ད་ཕྱི་རྒྱལ་འཚར་ལོངས་བྱས་ཕྲུ་གུ་ཚོ་རང་བཞིན་གྱི་དཀའ་ངལ་ཞིག་འཕྲད་ཡོང་གི་ཡོད་རེད། ད་འདི་ཡོང་དུས་སྐབས་ལ་རྣམ་པ་ཚོ་ཕྱག་ལས་འདི་ལ་བསྔགས་བརྗོད་ཞུ་དགོས་དོན་འདི་ཕྱི་རྒྱལ་ལ་ཁོ་ཕོགས་ཐོག་ནས་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ཡིན་ནའི་རེད། དུས་ཚོད་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་དཀོན་པོ་རེད། ཡིན་བཞིན་དུ་རྣམ་པ་ཚོ་མང་ཆེ་གི་དང་དུ་བླངས་ནས་སོ་སོ་དུས་ཚོད་བཏོན་བྱས་དགེ་རྒན་གནང་འགན་འཛིན་གནང་ཡ་དེ་བསྔགས་བརྗོད་ཞུ་ཡ་རེད། ད་ཁོ་ང་ཚོའི་སྤྱི་ཚོགས་གནས་སྟངས་དེ་འདྲའི་ཆགས་ཡོང་དུས་སྐབས་ལ་ང་ཚོ་མིག་དཔེ་བཟང་ས་ལྟ་ཡ་རེད། དཔེར་ན་ཇུ་ཝིཤ་ཁོ་རང་ཚོ་མི་རིགས་ཐོག་ནས་ཡིན་པ་ཡིན་ན་ཁོ་རང་ཚོ་ཤེས་ཡོན་མཐོ་པོ་ཞེ་པོ་ཡོད་མ་ཟད་སོ་སོ་རིག་གཞུང་སྐད་ཡིན་ནའི་ཡང་བདག་པོ་གང་ལ་གང་འཚམ་རྒྱབ་ཐུབ་ཡོང་གི་རེད། སྔོན་མ་བར་སྐབས་ཅིག་ལ་ཁོང་ཚོ་ཧིབ་རུ་སྐད་མེད་པ་ཆགས་འགྲོ་ཆགས་འགྲོ་བྱེད་རེད་ཟེར་དེ་འདྲའི་ཅིག་ཡོད་རེད། ད་དཔེ་བསྐྱར་གསོ་བྱས་ཅིག་དང་སོ་ཧིབ་རུ་རང་བསྐྱར་གསོ་བྱས་ཅིག་བེད་སྤྱོད་བཏང་ཡོང་དགོས་ཡོང་དགོས་རེད་ཟེར་ཅིག་བྱུང་བ་རེད། ཨའེར་ལན་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་སྐད་དེ་བར་སྐབས་གཅིག་ལ་བརླག་འགྲོ་བརླག་འགྲོ་བྱས་ཅིག་དང་སོ་བསྐྱར་གསོ་བྱེད་དགོས་ཡོད་པའི་གི་གནས་སྟངས་དེ་ཆགས་ཡོང་དགོས་རེད། དེ་སོང་ཙང་ང་ཚོ་དེ་འདྲའི་མ་ཆགས་སྔོན་ལ་ད་ལྟ་རང་ནས་སྐད་དང་རིག་གཞུང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་གཏིང་ཟབ་པོ་ཡོད་བཞག་པ་འདི་མུ་མཐུད་ནས་གནས་ཡག་ད་ནི་གཞོན་སྐྱེས་ལ་ཡིན་པ་ཡིན་ན་ཡང་ཡ་རབས་སྤྱོད་བཟང་དང་འདྲ་བའི་ཨ་ནི་བོད་ཡིག་བོད་སྐད་ད་ནང་བཞིན་ཁོ་གཞས་སྣ་བསླབ་ཡག་འདི་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ཁ་སང་གི་སུའུ་ཙི་ལན་བིག་ཞུས་པའི་ང་གང་ཟེར་ན་ས་གནས་ཁག་ལ་སྔོན་མ་རང་ནས་ག་བ་ག་ས་ཞིག་འགྲོ་བསྡད་ཡོད་དུས་ཁག་ལ་ཐད་ཀར་ཕ་མ་སྤུ་གུ་ཚང་མར་ཁེ་ཕན་ག་རེ་ཡོང་འདུག་ཟེར་ན། གཟའ་སྤེན་པ་ཉི་མ་ལ་སྤུ་གུ་ཨ་ནི་བོད་ཡིག་བོད་སྐད་གཞས་སྣ་སྦྱང་ག་འགྲོ་མཁན་ཚོ་རང་བཞིན་གྱིས་ཆེན་པོ་ཆགས་ཡོང་དུས་སྒང་ལ་སྤྱོད་པ་ཡང་ཡག་སློབ་སྦྱོང་གི་ཡག་སྤྱི་ཚོགས་ལ་ཡིན་ནའི་ཞབས་ཕྱི་ཞུ་མཁན་དེ་རང་བཞིན་ཡོང་གི་འདུག་ཁ་སང་དམིགས་བསལ་ཚོགས་ཆེན་སྐབས་ལ་འདུག་ཐུག་ཡོང་དུས་སྒང་ལ་མི་ནི་སོ་ཊ་ནས་ང་ས་ཆ་འགའ་ཤས་འགྲོ་ས་ནས་ཁོ་གཞོན་སྐྱེས་འགའ་ཤས་སླེབས་བསྡད་ཤག་ཁྱེད་རང་སུའི་ཚབ་ཞིག་སླེབས་པས་ཟེར་ན། ང་ས་གནས་ཀྱི་ཚོགས་པ་གི་དྲུང་ཆེ་བྱས་ནས་སླེབས་ཡིན་ཟེར་གྱི་རེད། ད་ལོ་10་སྔོན་ལ་ཁོ་རང་ཚོ་ད་ཟློས་གར་འཁྲབ་བྱས་གཞས་འཁྲབ་བྱས་འགྲོ་བསྡད་མཁན་ཞིག་རིམ་པས་རིམ་པས་འདི་ཡོང་དུས་སྒང་ལ་རང་བཞིན་གྱིས་སྤྱི་ཚོགས་ལ་ཡིན་ནའི་ཐུགས་ཕན་གསོས་པ། ཕ་མ་ལ་ཡིན་པ་ཡིན་ནའི་ད་ཁོ་ཕྲུ་གུ་ཡ་རབས་པོ་བྱུང་ན་ཡག་ཤོས་རེད་བ། ཨ་ནི་འདི་ཡོང་དུས་སྒང་ལ་ཨ་ནི་ཁོ་གཟའ་སྤེན་པ་ཉི་མ་ལ་རྣམ་པ་ཚོ་ད་ད་ལྟ་གསུང་གི་འདུག་ཆུ་ཚོད་1་གསུང་གི་འདུག་ཆུ་ཚོད་3་ཆུ་ཚོད་4་ག་ཚོད་གནང་གི་ཡོད་པ་ཡིན་ནའི་ཡང་དངོས་གནས་རྩ་ཆེན་པོ་རེད། ཨ་ནི་ང་ཚོའི་ཐོག་ནས་ཡིན་ནའི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། འདི་སོང་ཙང་བོད་མི་སྒྲིག་འཛུགས་ཐོག་ནས་གནང་དགོས་ཡ་ཅིག་ཡོད་རེད། གཙོ་ཆེ་ཤོས་ས་གནས་ས་ཐོག་ལ་དགེ་རྒན་རྣམ་པ་དང་འགན་འཛིན་རྣམ་པ་ཚོ་གིས་ཁོ་འགན་འཁུར་ག་ཚོད་གནང་བ་ཡིན་པ་ཡིན་ནའི་འདི་ལ་དཔག་པའི་གི་ད་འབྲས་བུ་ཅི་མེད་ཡོང་གི་རེད། འདི་ཡིན་དུས་སྐབས་ལ་ནི་ད་ལྟ་བར་དུ་གནང་བཞག་པ་འདི་ཡག་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། དེ་ནས་ཀློག་དེབ་འདི་སྐོར་ནས་གསུངས་སོང་། ད་ལྟའི་མགོན་པོ་ལགས་དམ་ཚིག་ལགས་ཕེབས་བྱས་ཤེས་རིག་དྲུང་ཆེ་དངོས་གྲུབ་ལགས་ནས་འདི་ལྟར་ཞིག་བཀའ་མོལ་གནང་བ་ཤུགས་བཀའ་ཚིག་ཤེས་རིག་དྲུང་ཆེ་ཆ་ཚང་ངང་ཅིག་ཁོ་རང་གསུངས་སོང་། དེ་ལྟར་ང་ཚོ་ད་དེབ་བེད་སྤྱོད་བཏང་ན་ཡང་དེ་ཨ་ནི་གསུངས་སོང་། བསླབ་སྟངས་ནི་ཕྱི་རྒྱལ་ལ་ཡོད་ཕྲུ་གུ་ཚོ་བསླབ་སྟངས་མ་འདྲ་རེད། ད་ངས་ཀ་བ་ལབ་པ་ཡིན་ན་ཀ་བ་ཡོད་མ་རེད་ཟེར་ནང་བཞིན་རེད། ད་ད་ནང་བཞིན་ད་བོད་སྐད་འདི་བོད་ཡིག་འདི་as a second language ཟེར་བ་སྐད་གཉིས་པ་ཡོད་པའི་ཐོག་བསླབ་དགོས་པ། ད་སྐད་དང་པོ་ཐོག་བསླབ་ཡས་ཁག་པོ་ཞེ་དྲག་རེད། ད་ཁོ་ཧྥ་རན་ཆི་ན་ཧྥ་རན་ཆི་སྐད་རྒྱག་དགོས། ཨིན་ཇི་ན་ཨིན་ཇི་སྐད་རྒྱག་ཨི་ཊ་ལི་ཨི་ཊ་ལི་སྐད། དེ་སྐད་གཉིས་པ་ཐོག་བསླབ་དགོས་པ་རེད། དེ་སོང་ཙང་ཨ་ནི་བྱང་ཨ་རི་ནང་ལ་བགྲོ་གླེང་ཅིག་མང་པོ་ཞིག་འགྲོ་བསྡད་སོང་། ཕལ་ཆེར་ཡུ་རོབ་ལ་ཡིན་གྱི་རེད་བསམ་འདུག་ཤེས་རིག་ལས་ཁུངས་ཀྱི་ཀློག་དེབ་འདི་གས་སྐད་དང་པོ་རང་ཡིན་པའི་གཞི་བཞག་པའི་ཐོག་བསླབ་ཀྱི་ཡོད་དུས་སྐབས་ལ་ཏོག་ཙམ་ཁག་པོ་འདུག་ཟེར་ཡ་ཅིག་ཡོང་བསྡད་འདུག་འགའ་ཤས་ག་རེ་ཟེར་གྱི་འདུག་ཟེར་ན། འཛིན་གྲྭ་དང་པོ་ནས་བྱས་བྱས་ལྔ་པ་བར་དུ་སྐྱོན་རང་མི་འདུག་དྲུག་པ་བདུན་པ་བརྒྱད་པ་སླེབས་ཡོང་དུས་སྒང་ལ་ཁྲག་ཁྲག་བྱས་ཕྲུ་གུ་དོ་སྣང་མ་སྤྲད་པ་ཡིན་ནའི་རེད། ལོ་ཚད་ལོན་པ་ཡིན་ནའི་རེད། ཨ་ནི་ཁོ་རང་བཞིན་གྱིས་ཉུང་རུ་འགྲོ་གི་འདུག་དཀའ་ངལ་འཕྲད་ཀྱི་འདུག་ཟེར་ཡ་ཅིག་ཆགས་ཡོང་བྱུང་། ད་འདིའི་གཞི་རྩའི་ཁོ་བསམ་ཚུལ་ཅིག་ཡོང་བསྡད་པ་རེད། ཡིན་ནའི་ད་དེབ་འདི་འདྲའི་ཅིག་དགོས་ཀྱི་འདུག་ཞེས་བྱས་ཨ་རི་ཡིན་པ་ཡིན་ན་བྱང་ཨ་རི་གི་ཚོགས་འདུ་ཚར་གཉིས་ཚོགས་སོང་། ཁོ་རང་ཚོ་དགེ་རྒན་ཚོགས་བྱས། ཡིན་ནའི་ད་དེབ་འདི་འདྲའི་ཅིག་དགོས་ཀྱི་འདུག་ཟེར་ཡ་འདི་གཅིག་བྱས་ན་ཡང་ཁོ་ང་ཚོ་སྲོལ་རྒྱུན་གྱི་ལམ་ལུགས་ཐོག་ནས་དགེ་རྒན་གནང་མཁན་ཞིག་ཡིན་དུས་སྐབས་ལ་ཡང་ཁོ་དེ་ལྟ་བ་ཁྲ་ཁྲ་དགོས་ན་གང་ཞིག་འགའ་ཤས་ཀྱིས་དབུ་མེད་རང་ནས་ཁྲིད་དགོས་རེད། འགའ་ཤས་དབུ་ཅན་རང་ནས་ཁྲིད་དགོས་རེད། འགའ་ཤས་ཀྱིས་ད་ཁྲག་བྱས་བྱས་ཨ་ནི་བསླབ་དགོས་རེད་ཟེར་མཁན་ད་བགྲོ་གླེང་མང་པོ་བཞག་རེད་བ། འདི་ཡིན་དུས་སྒང་ལ་མཚམས་མཚམས་ཟེར་གྱི་འདུག་ཨ་ནི་བསླབ་པའི་སྐབས་ལ་ཨིན་ཇི་ཅིག་མ་སྤྲད་ནས་བོད་སྐད་ཚོ་ཁོ་གཙང་མ་གཙང་རྐྱང་ཞིག་ནས་བསླབ་ཡག་བྱེད་དགོས་ཟེར། འགའ་ཤས་བསླབ་པ་ནི་ཁོ་ཨིན་ཇི་ཏོག་ཙམ་སྤྲད་བྱས་ཁོ་ཕྲུ་གུར་དབྱིངས་ཞུགས་ཡ་ལ་དང་པོ་གཞས་བསླབ། དེ་ནས་དབྱིངས་ཏོག་ཙམ་ཞུགས་བཅུག་དེ་ནས་རིམ་པས་ཁ་འདོན་འདོན་ཡག་དེ་ནས་ད་ཁོ་ཐབས་ལམ་དེ་འདྲ་མིན་སྣ་ཚོགས་ཡོད་དུས་སྐབས་ལ་འདི་ལ་དཔག་པའི་དེབ་ཅིག་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་ད་རེས་ངས་ད་རང་ཞོགས་ཀས་ཞུས་པ་ཡིན། གཞི་རྩའི་ཤེས་རིག་ལས་ཁུངས་ཐོག་ནས་བོད་ཡིག་དེབ་ཕྱི་རྒྱལ་ཡོད་པའི་ཨ་ནི་བོད་རིགས་རང་ཆེད་དུ་དེབ་བཟོ་ཡ་དང་DVD་བཟོ་ཡ་འདི་གཏན་འཁེལ་བ་རེད། ཕྱི་ཟླ་ལྔ་པ་ནས་འགོ་བཙུགས་ཀྱི་ཡིན་ཟེར་དེ་རེད། ང་རང་ཚོ་ལ་ཤེས་ཡོན་ཚོགས་ཆུང་ཞིག་ཡོད་རེད། ཁོ་རང་ཚོར་གནང་རོགས་བྱེད་ལབ་ཤིང་ཁོ་རང་ཚོ་གནང་གི་རེད། ད་ཡིན་ནའི་རྣམ་པ་ཚོ་དགོས་མཁོ་དེ་འདི་འདྲ་ཞིག་རེད་ཤག་ཞེས་བྱས་ཁ་གསལ་པོ་ག་ཚོད་བྱུང་ཐུབ་པ་ཡིན་ན་ཡང་འདི་རྣམ་པ་ཚོ་བགྲོ་གླེང་བྱེད་པའི་ཐོག་ནས་ཅིག་ཕབ་ཐུབ་པ་ཡིན་པ་ཡིན་ན། ད་དེ་ཤེས་རིག་ལས་ཁུངས་ལ་ཕུལ་བཞག་པ་ཡིན་ན། འདི་ལ་དཔག་པའི་གི་ད་དེབ་ཞིག་ང་ཚོའི་ཕྱོགས་སྒྲིག་བྱེད་ཡ་གི་འབད་བརྩོན་ཞུ་ཡ་རེད། འདི་ད་ག་ནང་བཞིན་ཡོང་ཐུབ་ཀྱི་རེད་ཟེར་ཡ་ཡོད་མ་རེད། ད་དེབ་དང་པོ་ཞིག་ཐོན་ཚར་བའི་གཞུག་ལ་ཨ་ནི་ཁོ་རྣམ་པ་ཚོ་སློབ་ཁྲིད་གནང་གིན་གནང་གིན་ན་ འདི་ལ་ཁོ་དགེ་སྐྱོན་ཐུགས་ཕན་གསོས་པ་མ་གསོས་པ་ག་རེ་འདུག་རེད་བ། འདི་གས་ཡང་ཁོ་ལོ་རེ་རེ་བསྐྱར་ཞིབ་བྱེད་ཀྱི་བྱེད་ཀྱི་གཙང་ཆུ་བཏང་གི་བཏང་གི་ཡང་ཁོ་ཡར་རྒྱས་འགྲོ་ཆོག་གི་རེད་བ། དེ་ཡིན་དུས་ད་རང་ཞོགས་ཀས་ངས་ཞུས་ད་རྣམ་པ་ཚོ་ཞུ་ཡ་ལ་ཁོ་དེབ་ག་འདྲས་ཤིག་དགོས་ཀྱི་འདུག་དང་པོ་དབུ་ཅན་ནས་ཁྲིད་གནང་གི་དབུ་མེད་ནས་ཁྲིད་གནང་གི་ཟེར་དེ་རེད། ད་ང་ཡིན་པས་ནི་ད་དབུ་ཅན་ཐད་ཀར་ཁྲིད་བྱས་ན་ཡག་ག་མེད་ན་གང་ཟེར་ན་ཁོ་ང་ཚོ་ཁ་སོ་བོ་རེད། ཕྱག་དཔེ་གཟིགས་ཡིན་ནའི་ཡང་དབུ་ཅན་ནི་རེད། ད་ཁོ་གཞས་སྣ་ཡིན་ནའི་དབུ་ཅན་བསླབ་སྐད་གཅིག་རང་བྱས་བཞག་པ་ཡིན་ན་དབུ་མེད་ཅིག་བསླབ་དེ་ནས་ཡང་དབུ་ཅན་ཁྲིད་ཡོང་དུས་གང་ལ་མཚམས་མཚམས་གཟིགས་དུ་ཕན་ནས་པ་གཞོན་སྐྱེས་ཡང་སྐད་གསར་པ་བཟོ་རབས་ཡོད་རེད། ཡི་གེ་གསར་པ་རང་སྦྱང་མཁན་བཟོ་རབས་ཆགས་ཡོང་གི་འདུག་ཟེར། ད་འདི་རྣམ་པ་ཚོ་ཐུགས་ཐག་གཅོད་གནང་ཡ་རེད། འདི་ནང་ལ་ག་རེ་དགོས་ཀྱི་འདུག་འཛིན་གྲྭ་གཉིས་པ་ནས་ལྔ་པ་འདི་ཡིན་པ་ཡིན་ནའི་ད་ཁོ་ཆ་ཚང་ང་ཅིག་ནམ་རྒྱུན་དུ་ནི་བེད་སྤྱོད་བཏང་སྤྱི་ཚོགས་ནང་ཨ་ནི་ད་སྒྲོལ་མ་གཙོས་པའི་ཚད་མེད་ཡོན་ཏན་གཙོས་པའི་ད་ཁོ་ང་བེད་སྤྱོད་བཏང་མང་ཤོས་ག་རེ་ཡོད་རེད། གཞས་སྣ་ག་ཚོད་ཡོད་རེད། རྒྱ་གླུ་གཙོས་པའི་ལོངས་སྤྱོད་གཙོས་པའི་བེད་སྤྱོད་བཏང་མང་ཤོས་ག་རེ་ཡོད་རེད། འདི་གས་ཆ་ཚང་བསླབ་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་ཡོང་གི་རེད་དང་མ་རེད། འདི་མིན་པའི་ཡང་གཉའ་ཁྲི་བཙན་པོ་ནས་འགོ་བཙུགས་བྱས་ཡང་ཡང་ལོ་རྒྱུས་གཏིང་ཟབ་པོ་ཞིག་ཁྲིད་མ་ཐུབ་ས། འདི་གས་བསམ་རྣམ་པ་ཚོ་འདི་གནང་ཡ་རེད། བགྲོ་གླེང་གནང་ཐུགས་ཕན་གསོས་བྱས་དགོངས་ཚུལ་སྤྱི་མོས་བྱུང་ན་ཡག་ཤོས་རེད། མ་བྱུང་བ་ཡིན་ནའི་ཡང་མང་མོས་བྱུང་བ་ཡིན་ནའི་འདི་འདྲས་འདུག་བྱས་བྱས། ང་རང་ཚོ་ལ་ཡིན་པ་ནི་གཅིག་དེབ་ད་ཕྱོགས་སྒྲིག་བྱེད་པའི་སྐབས་གཞི་བཞག་ས་ཅིག་ཡོད་པ་ཡིན་ན། ཕ་གིའི་ཕྱག་ལས་གནང་ཡ་ལ་ཡིན་པ་ཡིན་ནའི་ཡང་ལས་ལྷག་བྱེད། ཨ་ནི་ཁོ་ག་རེ་ཕྱོགས་སྒྲིག་བྱས་བཞག་པ་དེ་རྣམ་པ་ཚོ་ལ་ཡིན་ནའི་ཡང་ཐུགས་ཕན་གསོས་པ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་གས་ཨ་ནི་ག་སུ་རེད། ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། ད་ནང་བཞིན་ཨ་ནི་ག་སུ་རེད། ད་ལྟ་མེག་ལོར་གྷན་ཇི་ལ་འདི་ཅིག་ཡོད་རེད། དྲ་རྒྱ་ཐོག་ནས་བོད་ཡིག་ནང་ཆོས་ཁྲིད་ཡ་ཞིག་ཡོད་རེད། འདི་ཁོ་རང་ཚོ་རང་སྒེར་ཚོགས་པ་ཅིག་བཙུགས་ཤག་འདི་ཡག་པོ་འདྲ་པོ་ཞིག་འདུག་འདི་ད་ལྟ་མང་ཆེ་འཛུལ་ཞུགས་གནང་མཁན་ཕྱི་རྒྱལ་མི་སྣ་ཡིན་པ་འདྲ། ཨ་ནི་ད་ང་ནང་ཆོས་ཁྲིད་དགོས་ཀྱི་འདུག་འདི་ལ་དགེ་བཤེས་ལགས་ཅིག་དགོས་ཀྱི་འདུག་བྱས་པ་ཡིན་ན། དགེ་བཤེས་ལགས་ཅིག་ཕ་གིའི་དྲ་རྒྱ་བརྒྱུད་ནས་ཕེབས་ཀྱི་རེད། དེ་དུས་ཚོད་འགྲིག་ཆུ་ཚོད་1་རིང་ག་ལ་ནི་ཆ་ཚང་ཁྲིད་ཀྱི་རེད། འདི་ན་ཁོ་རང་གསུང་སྟངས་བྱས་པ་ཡིན་ན་དགེ་བཤེས་ལྷ་རམས་པ་ཡོད་གསུངས་འདུག་ཡང་ད་ནང་བཞིན་བོད་སྐད་སྦྱང་གི་ཡིན་ན་བོད་སྐད་བསླབ་མཁན་རང་དེ་སོང་ད་གིན་གསུངས་ཨིང་ལན་ནང་ཡང་ས་ཆ་ཐག་རིང་དྲགས་བྱས་ཁོ་དང་དུ་བླངས་བྱས་དགེ་རྒན་རང་གི་ས་གནས་ས་ཐོག་གནང་བ་གནང་བ་རེད། ཡང་འགའ་ཤས་ཐག་རིང་པོ་ཞེ་པོ་ཞིག་དོ་སྣང་ཞུ་གི་ཡོད་པ་ཡིན་ན་དྲ་རྒྱ་བརྒྱུད་ནས་སྦྱང་གི་ཡིན་ལབ་པ་ཡིན་ན་དེ་འདྲས་རྡ་རམ་ས་ལ་དེ་འདྲས་བྱས་འདུག་འདི་ཡོད་དུས་སྐབས་ལ་ནི་ང་ཚོའི་འདི་ག་སོ་ཁོ་རང་ཚོ་ཡག་པོ་ཞེ་དྲག་རེད། བསྔགས་བརྗོད་བྱས་ཁོ་ཁྱབ་བསྒྲགས་དང་བྱས་འདི་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་ལྟ་ཁོ་རང་ཚོ་མང་ཆེ་ཕྱི་རྒྱལ་ཡིན་པ་འདྲ། ཆུ་ཚོད་རེ་རེ་ལ་ད་གིན་དངུལ་སྒོར་དེ་བརྗེས་ཤག་ཞེ་དྲག་མ་ཤག་ཡང་འདི་འདྲའི་འདུག་འདི་ཡིན་དུས་ནས་ཡང་ང་ཚོ་ག་སོ་རེད། སློབ་གྲྭ་རང་བཙུགས་གཟའ་སྤེན་པ་ཉི་མ་ལ་ཡང་སློབ་གྲྭ་རང་ལ་ཡོང་བྱས་སྙོབ་ཡག་གི་ཡང་སློབ་ཕྲུག་ཅིག་ཁག་ཅིག་ཆགས་ཡོང་གི་རེད། ཡང་ཁོ་ཕ་མ་ཚོ་ཁོ་བྲེལ་བ་ཞིག་ཡོད་དུས་ག་ལ་མོ་ཊ་བཏང་ཆུ་ཚོད་1་ཕར་ཆུ་ཚོད་1་དེ་འདྲའི་བྱེད་ཡག་གི་ཡང་མཚམས་མཚམས་སྐུ་ངལ་ཡོད་དུས་ག་ལ་ཡང་ཐད་ཀར་དྲ་རྒྱ་བརྒྱུད་ནས་བྱེད་ན་བྱས་བྱས་ང་ཚོའི་བོད་མི་སྒྲིག་འཛུགས་རང་ཐོག་ནས་དེ་འདྲའི་ཅིག་ལས་གཞི་སྤེལ་ཡག་འཆར་གཞི་བཏིང་གི་ཡོད། དེ་ད་ལྟ་ཡོད་བཞག་པ་འདི་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན། ཡང་དམིགས་བསལ་ཡར་རྒྱས་ཞེ་པོ་གཏང་དགོས་ཀྱི་ཡོད་པ་ཡིན་ན་ད་ང་ནང་ཆོས་རང་ཁྲིད་ཀྱི་ཡིན། ད་ནང་བཞིན་ནང་ཆོས་རང་སྦྱང་འདོད་ཡོད། བོད་ཡིག་ཚད་མཐོ་པོ་སྦྱང་འདོད་ཡོད་ལབ་པ་ཡིན་ན་ཡང་ཕ་གིའི་དགེ་རྒན་དེ་འདྲ་ཡོད་བཞག་པ་ཅིག་རེད་བཞག་བྱས་བྱས་ཞུ་ཡ་ཡིན། འདི་ནས་ད་ལྟ་དེ་ས་གནས་ས་ཐོག་ནས་སམ་མར་ཀེམ་བཙུགས་ཡ་དང་རྡ་རམ་ས་ལ་ལ་ཕེབས་ཡ་འདི་གའི་གི་ཨ་ནི་ཁོ་ཕན་ཐོགས་ཆེན་པོ་བཞག་ཡོད་རེད་ཅེས་བྱས་ཞུ་ཡ་ཡིན། ཨ་ནི་མཐའ་དོན་རྣམ་པ་ཚོ་ད་ལྟ་བར་གནང་བཞག་པ་དེ་མུ་མཐུད་གནང་རོགས་གནང་ཞེས་བྱས་རེ་འདུན་དང་སྦྲགས་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་བཀའ་སློབ་བཀའ་དྲིན་བསྐྱངས་པ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་ཆུ་ཚོད་1་ཏག་ཏག་ཞིག་ལ་དྲི་བ་དྲིས་ལན་དུས་ཚོད་ཆགས་བསྡད་ཡོད། སོང་ཙང་དེ་ཡིན་དུས་ད་ལྟ་ཁ་སང་བཀའ་མོལ་ཞུས་པ་ནང་བཞིན་བྱས་ཚེ་དང་པོ་ད་ལྟ་སུད་སི་ལིག་ཊེན་ཤི་ཊེན་བོད་རིགས་མི་མང་གི་བོད་ཡིག་སློབ་གྲྭའི་དགེ་རྒན་ནང་བཞུགས་མཁན་ལོ་30་བརྒལ་བ་ཞིག་ང་ཞིག་འདུག་སོང་ཙང་དང་པོ་གོ་སྐབས་དེ་ཁོ་རང་ཚོའི་ངོས་ནས་བཞེས་རོགས་གནང་ཞེས་བྱས་ཏེ་འབོད་སྐུལ་ཞུ་གི་ཡིན། འདིའི་རྗེས་ད་ལྟ་ང་ཚོ་དུས་ཚོད་ལྷུག་པོ་ཡོད་རེད། སོང་ཙང་ནི་བཀའ་འདྲི་ཞིག་གནང་ཡག་གི་གོ་སྐབས་དེ་ཕུལ་གི་ཡིན། དྲི་བ་གནང་རོགས་གནང་། དེ་རྒྱང་བསྒྲགས་ཡོད་ས་དེ། ཡང་སྒྲ་ལ་བ་བརྗོད་ཡ་དེ་དཀྱིལ་དུ་ཚེ་པོ་འདྲ་དང་འདྲ་ཚིག་ཀྱང་ཡག་པོ་མ་རེད་དྲན་ནས་དགོངས་པ། ད་ཅི་འདི་དེ་རིང་འདི་གར་ཕེབས་པའི་གི་དཔལ་ལྡན་སྲིད་སྐྱོང་བཀའ་བློན་ཤེས་རིག་བཀའ་བློན་བློ་བཟང་སེང་གེ་མཆོག་ལ་ང་ཚོ་ས་གནས་ག་ལ་སྒོ་བོད་ཡིག་སློབ་གྲྭའི་མིང་ཐོག་ནས་འཚམས་འདྲི་ཞུ་ཡ་ཡིན། ད་ཅི་དེ་ང་ཚོ་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ནས་གསུངས་པ་དེ་མཚུངས། ད་ནི་ང་ཚོ་སུད་སི་ནང་ལ་ག་ལ་སྒོ་ནང་ལ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དང་། བཙན་བྱོལ་གཞུང་གི་བཀའ་དྲིན། རྒྱ་གྲམ་དམར་པོའི་བཀའ་དྲིན་ལ་བརྟེན་ནས་1974ལོ་ལ་73ལོ་ལ་བོད་པ་ག་ལ་སྒོ་ནང་བོད་པ་དང་པོ་དེ་ཁྱིམ་ཚང་19ཅིག་འབྱོར་ཤག་འདི་འབྱོར་ནས་འདིའི་གཞུག་གུ་དེ་ད་ལྟ་1974ལོ་ལ་ད་ཅི་དེ་གསུངས་པ་ཞིག་གསུངས། ད་ལྟའི་དོན་གཅོད་སྣེ་ནང་བློ་བཟང་ཆོས་འཕེལ་ལགས་ཀྱིས་མི་མང་རྒན་པ་ཡོད་འདུག་ཟེར་ཡག་དེ་འདྲ་ཞུས་ནས་སྐབས་དེ་ཅིག་འདི་ག་གལ་ཆེན་པོ་འདུག་ཟེར་ནས་བསམ་ཚུལ་མི་མང་ལ་བསམ་ཚུལ་བྱུང་ནས་དེ་དོན་གཅོད་ཡག་དེ་འདྲ་ཞུས་ནས་སྐབས་དེ་74སྤྱི་ཟླ་4པའི་ནང་ལ་འགོ་ཁྲིད་བཙུགས་ཤག་བཙུགས་ནས་ད་ངས་མང་པོ་ཞུ་མ་དགོས་པ་བྱས་ནས་སྙིང་བསྡུས་ད་དེ་ག་ཚོད་ང་ཚོ་སྤྱི་ཟླ་3པའི་གི་ཏ་རིག་31ལ་ང་ཚོ་བོད་ཡིག་སློབ་གྲྭའི་འགན་འཛིན་དང་དགེ་རྒན་ཚོགས་འདུའི་ནང་བཀའ་མོལ་བྱུང་སོང་། འདི་ནང་ལ་ལོ་ད་ང་ཚོ་ལ་ཆ་བཞག་ན་ལོ་39ཙམ་འགྲོ་གི་ཡོད་རེད། དེ་སོང་ཙང་ད་ལོ་39རིང་ལ་མི་བསྟན་ག་རེ་བྱུང་ཡོད་རེད་ཟེར་ནས་བསམ་ཚུལ་དེ་འདྲ་བྱུང་སོང་། དེ་སོང་ཙང་ང་རང་གི་འདུག་སེ་བསམ་ཚུལ་ཞུ་ཡ་ལ་མི་འདུག་སེ་རྡོག་རྡོག་དེ་བསྟན་ཡ་མེད་ཞུ་ཡ་རེད། ད་གང་ཅི་ད་ལྟ་དུས་སྐབས་དེ་ལ་སྔས་མ་ཕྲུ་གུ་བྱས་བྱས་པ་དེ་གྱིས་དེ་ད་ལྟ་ཕ་མ་ཆགས་ནས་ཕྲུ་གུ་ཁོང་ཚོ་བོད་སྐད་གོ་བརྡ་འཕྲོད་པ་ཅིག་དང་བོད་ཡིག་ཀློག་ཐུབ་ཐབས་ཅིག་ཡོད་ཞུ་ཡ་ཡིན། དེ་ང་རང་ཆ་བཞག་ནས་ད་ནི་ས་གནས་འཐུས་མི་གི་འབོད་སྐུལ་གནང་བ་ཞིག་སོང་1980ཐམ་པ་ནས་འདུག་ཟེར་ནས། ང་རང་རྒྱ་གར་མ་སུ་རི་སློབ་གྲྭ་བྱས་པ་ཡིན། སློབ་གྲྭ་ཞེ་དྲག་འགྲོ་མྱོང་མེད། འདི་འདྲ་སྔ་པོ་མ་གཏོགས་འགྲོ་མྱོང་མེད། ཡིན་ང་རང་གི་རེ་བ་འདྲ་པོ་ག་རེ་བྱས་པ་སོང་། ང་རང་ག་རེ་ཤེས་པ་དེ་ཕྲུ་གུ་ལ་བཤད་ན་འགྲིག་ས་རེད་བསམ། ང་རང་དམིགས་ཡུལ་དེ་ཁྱེད་ཉིད་ད་མུ་མཐུད་ནས་ད་ང་རང་དམ་བཅའ་འདྲ་ཞིག་བྱས་ནས་དཔེ་ཁོ་བསམ་མ་ཐུབ་བར་དུ་སྤྱི་པའི་ཐོག་ལ་གང་ཡོང་ཡོང་ཞབས་ཕྱི་ཞུ་དགོས་བསམ་མི་འདུག་ཟེར་ནས་མུ་མཐུད་ནས་འདུག་ཟེར་གནས་ཏེ་ཡོད། དེ་འདི་རིང་འདིར་བཅར་ཡག་དེ་ཡང་བོད་ཡིག་ས་གནས་ཀྱི་བོད་ཡིག་སློབ་གྲྭའི་འགན་འཛིན་མིང་ཐོག་དང་དགེ་རྒན་མིང་ཐོག་གཅིག་ལྕོགས་བྱས་ནས་འདུག་ཟེར་ནས་བཅར་བ་ཡིན། དེ་སོང་ཙང་ད་ང་རང་གི་བསམ་ཚུལ་རྡོག་རྡོག་དེ་ཞུ་ཡ་གང་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཅིག་གསུང་གི་ཡོད་རེད། ཡིན་ན་ཡང་འདི་ལག་བསྟར་འདི་ཡོང་ཡ་ལ་དཔེ་དཀའ་ངལ་འདུག་སྤྱི་ཚོགས་ནང་ལ་དཔེར་ན་སྡིངས་ཆ་སྒང་ལ་བསམ་ཚུལ་འདྲ་ཅིག་ཞུས་པ་ཡིན་ནའི་དུས་ཚོད་སྐར་མ་བཀག་ནས་སོ་སོའི་གི་བསམ་ཚུལ་ཆ་ཚང་མར་ཞུ་ཡ་མེད་དུས་སྒང་ལ་མི་མང་གི་ཨ་མཆོག་ལ་སྐད་ཆ་ཏག་ཏག་ཅིག་སླེབས་ཐུབ་ཀྱི་མེད་ཙང་འདིའི་རྒྱབ་སྐྱོར་རག་ཡག་ལ་དཔེ་དཀའ་ངལ་འདུག་དེ་སོང་ཙང་དེ་རིང་འདིར་ང་ཡང་རེ་སྐུལ་ཞུ། སྲིད་སྐྱོང་མཆོག་ལ་རེ་སྐུལ་ཞུ་ཡ་དེ། ཡིན་གཅིག་མིན་གཅིག་བྱུང་ན་སུད་སི་ནང་ལ་ས་གནས་འགོ་འཛིན་ཅིག་གནང་རོགས་གྱིས་ཞུས་ཏེ་འབོད་སྐུལ་ཞུ་བསམ་སོང་། ག་ཟེར་ན་བོད་ཡིག་སློབ་གྲྭའི་གི་འདི་ཐོག་ལ་ང་ཚོ་ས་གནས་སོ་སོ་སོ་གི་ཐུབ་ཚོད་བྱེད་ཀྱི་ཡོད་རེད། ཡིན་ན་ང་རང་གི་མཐོང་སྣང་ལ་གཞུང་ངོས་ནས་ཅིག་འདི་ག་མ་གནང་བ་ཡིན་ན་ཕ་མ་གཅིག་པོ་ཁ་ཤས་ཅིག་གིས་འདི་བྱས་བསྡད་པ་འདྲ་ཡིན་ན་ཕ་མ་མང་ཡོད་གི་འདི་ག་ཏུ་ནུས་པ་ཐོན་གྱི་མི་འདུག་དཔལ་ལྡན་བཀའ་བློན་མཆོག་ལ་ལག་རྟགས་ཤིག་ཕྱག་རྟགས་ཤིག་གྲ་སྒྲིག་ཞུས་ཞབས་སྟེགས་ཤིག་ཕུལ་རོགས་གནང་ཞུ་ཡ་ཡིན། ཅོག་ལེཊ་དང་དཔལ་ལྡན་བཀའ་བློན་མཆོག་ཏན་ཏན་ངོ་མཁྱེན་གྱི་རེད། ད་ལྟ་རྔན་པ་གཅིག་ནང་ལོགས་འགྲེལ་བཤད་ཐུང་ཐུང་ཅིག་མ་ཞུས་ན་ཡང་ཏོག་ཙམ་སྐུ་ངལ་ཆེན་པོ་ཡོད་ཅིང་། ད་ལྟ་རྔན་པ་དང་པོ་འདི་ནང་ཕྱག་སྨྱུག་ཅིག་འདུག་ཟེར་ཡ་ཕྱག་རྟགས་ཕུལ་ཡོད་རེད། འདི་དེ་ཚོན་མདོག་དེ་དམར་མོ་ཞིག་འདུག་བདམས་གནང་ཡོད་རེད། འདི་དཔལ་ལྡན་བཀའ་བློན་མཆོག་སྤྱི་བཏང་དབང་ཐང་ཆེན་པོ་ཞེ་དྲག་རེད། ནས་འདི་ལས་དབང་ཐང་མང་དུ་རྒྱས་པའི་གི་མཚོན་དོན་ཆེད་དུ་སྨྱུ་གུ་དམར་མོ་ཅིག་བདམས་གནང་ཡོད་རེད་ཟེར་འདུག་ཅིག་ཞུ་ཡ་ཡིན། འདི་ནས་གཉིས་པ་དེ་སྨྱུ་གུ་དེ་དུས་རྒྱུན་དང་མ་འདྲ་བྱས་སྨྱུ་གུ་དེ་ཡ་མ་ཎི་ལག་སྐོར་ནང་བཞིན་བྱས་ཟེར། ཨ་ནི་མ་ཎི་མཛུབ་སྐོར་གྱི་སྨྱུ་གུ་ཅིག་རེད། དཔལ་ལྡན་བཀའ་བློན་མཆོག་མ་ཎི་འདུག་སྐོར་ཅིག་ཞུ་ཡ་དུས་ཚོད་ཡོད་མ་རེད། འདི་རྣམ་པ་ཚོས་མཁྱེན་གྱི་རེད། ཨ་ནི་ཕྱག་ལས་གནང་དུས་དབུ་དང་ཐུགས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་ཡོད་རེད། གནས་སྐབས་དུས་དེ་ཕྱག་ལས་རེད། ཕྱག་ལ་གས་ཨ་ནི་སྐུ་ངལ་མེད་དུས་ཨ་ནི་དགོངས་པ་བཞེས་པའི་ཞོར་ལ་ཨ་ནི་མ་ཎི་མཛུབ་སྐོར་གནང་རོགས་གནང་ཞེས་བྱས། ཨ་ནི་བསོད་ནམས་དང་ཐུགས་དགོངས་གཉིས་ཀའི་ཐོག་ནས་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་འདུག་ཞེས་བྱས། མ་ཎི་མཛུབ་སྐོར་གྱི་སྨྱུ་གུ་ཅིག་དེ་ཡང་ཨ་ནི་Made in Switzerland གི་འདི་འདྲ་ཞིག་སྨྱུ་གུ་ཅིག་རེད་ཟེར་གྱི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བྱས་ནས་ག་རེ་རང་ཚོའི་སྐད་དེ་རང་ཚོའི་བག་བྱེད། གང་བྱས་ན་ཨ་ནི་ཁོ་ཅིག་ག་ཚོད་བྱས་ན་རྗེས་མ་ཡོང་དུས་ཙམ་པ་ཨ་ནི་ང་ཚོ་ཤིན་ཏུ་ཤིན་ཏུ་ལྟ་གི་ཡོད་ཟེར། ཨ་ནི་འཛོམས་འཛོམས་ལ་བྱེད་འདུག་འཛོམས་འཛོམས་ལ་ཅིག་ཕ་མ་ལ་དུས་ཚོད་མི་འདུག་ལས་ཀ་ཆེན་ཞིག་འདུག་བ། འོང་བྱས་ཙང་གལ་ཆེ་ཤོས་ག་ཚོད་བྱས་ན་ཕ་མ་དང་ཕྲུ་གུ་བར་དེ་བར་དེ། དེ་ནས་དེ་རྗེས་ལ་ང་ད་ལྟ་ལས་ནས་ལོ་གཅིག་དང་ཟླ་བ་8་འགྲོ་སོང་། ཨ་ནི་ཕྱིས་སུ་སང་ག་ལེ་ཁུ་ནས་རྒན་བསྟན་འཛིན་ལགས་ཀྱིས་འབྲེལ་བ་ཞུས་ནས་འདི་འདྲ་རེ་བྱས་ནས་ང་ལ་ད་ལྟ་དགེ་རྒན་བྱ་ཁུ་བ་རག་སོང་། འདི་བྱེད་དུས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཞུ་གི་རེད། ད་ཡིན་ནའི་ཟླ་བ་4-5་ལོ་ལ་རྒྱ་གར་ནང་ལོགས་ཀྱི་བོད་པའི་བུ་ཕྲུག་ཚོར་སློབ་ཚན་བསླབ་དང་དེར་བོད་པའི་ཕྲུ་གུ་ཚོར་སློབ་སྦྱོང་བསླབ་དེ་ས་དང་གནམ་ཁྱད་པར་ཆེན་པོ་ཞིག་འདུག་ཟླ་བ་4-5་ཅིག་ནང་ལོགས་ལ། ད་པ་ཕ་ཆ་བཞག་ན་ཉི་མ་རྟག་པར་ཆུ། ད་དུང་དགོངས་འཆར་དེ་ནས་འབྲི་དགོས་ཞུ་ཤོག་དཀའ་ངལ་དེ་ག་རེ་ཟེར་ན། ཤེས་རིག་གི་ད་ལྟ་ཚང་མ་གཅིག་པ་རེད། མ་གཞི་ཤེས་རིག་བོད་ནས་སློབ་ཚན་ཁྲིད་པ་ཡིན་ན་མཐོ་དྲགས། ཨ་ནི་ཡང་ཞིག་སོ་སོས་ཅིག་བཟོས་པ་ལ་ནི་ཡང་ཁོ་སོ་སོས་ཡང་མིན་སྒྲིག་འཛུགས་རང་ནས་གཏན་འབེབས་བྱེད་དགོས་རེད། དེ་ནི་དཀའ་ལས་ཁག་པོ་བྱས་པ་ལྟ་བུ་བྱུང་མི་འདུག་དགེ་རྒན་སོ་སོས་སང་ཉིན་བླ་མ་ལ་སོ་སོས་དགོངས་པ་བཞེས་ག་རེ་ལབ་ཁོ་ར་མང་པོ་ཞིག་ཁོ་འཛིན་གྲྭ་ཡར་འཕར་ཡས་དང་འདི་སྐད་ཡོད་མ་རེད། ད་ལོ་མང་པོ་ཕྱིན་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་རེད། ཨ་ནི་ད་ང་ཚོའི་འཆར་གཞི་ད་ལྟ་འདི་འདི་འདྲས་མེད་ཟེར། ད་ཡ་འཛིན་གྲྭ་ཡར་འཕར་ཡས་སོ་སློབ་ཚན་གང་ལྟར་ད་གཞུང་གི་གཏན་འབེབས་གནང་ད་གི་དགོངས་འཆར་གནང་བཞིན་དེ་ཞུ་ན་དཔེ་མི་སྲིད་ཡག་པོ། འདི་མེད་ན་ས་གནས་སོ་སོས་བྱེད་རྒྱུ་རེད་པ། ང་ཚོས་འཆར་གཞི་བྱེད་རྒྱུ་གལ་སྲིད་གཞུང་ནས་མེད་ན་ང་རང་ཚོ་རང་གིས་སློབ་ཚན་ཅིག་གཏན་འབེབས་བྱེད་དགོས་ཟེར། སློབ་ཚན་འདྲ་བོ་འདི་ཡིག་ཚད་འདྲ་བོ་ཅིག་ཡིག་རྒྱུགས་འདྲ་བོ་ཅིག་གཅིག་གཏན་འབེབས་བྱས་བཞག་པ་ཡིན་ན་དེ་འདྲ་བོ་ཅིག་བོད་རིགས་ཚང་མ་ལ་ང་ཚོ་བོད་ཡིག་གི་ལོ་གཅིག་ལ་ཐེངས་མ་གཅིག་འདྲ་བོ་ཅིག་ལ། འདི་གནང་བ་ཡིན་ན་ང་ཚོ་ཡུ་རོབ་གང་ས་ལ་ལ་གཅིག་གཅིག་དེ་དང་སློབ་དེབ་ད་ང་ཚོ་སྤྱི་འགྱུར་སློབ་དེབ་འདི་རེད་ཤེས་དགོས་ར། ད་སློབ་དེབ་གཞི་བཞག་བྱས་ན་གཞི་བཞག་པའི་ཐོག་ནས་ལོ་གཅིག་ལ་ཡིག་ཚད་བཏང་ཡས་དུས་ཚོད་གཅིག་པ་གཅིག་བཞག་ཡིག་ཚད་བཏང་མཁན་དེ་གཅིག་ཤེས་རིག་ལས་ཁུངས་རང་ནས་བྱས་པ་ཡིན་ན་རེད། གང་ལྟར་གཅིག་དེ་བྱས་ནས་ར། ནང་ལོགས་ལ་ཡུ་རོབ་སློབ་གྲྭ་ཚང་མ་ནང་ནས་གཅིག་ར་གཅིག་བསྡུར་བྱས་ར། སློབ་གྲྭ་ཡག་ཤོས་སུ་རེད་ཤག་སྤྱི་ཡོངས་ཀྱི་གཅིག་བརྒྱ་ཆ་ཡག་ཤོས་སུ་རེད་ཤག་འདི་ནང་ནས་རྩེ་ཏོག་གི་སློབ་གྲྭ་སུ་རེད་ཤག་འདི་ཚོ་ལ་གཅིག་ལོ་འཁོར་གྱི་རྔན་པ་སྤྲད། ལ་འབྲེལ་བ་བྱས། ཕ་མས་ཀྱི་དགེ་རྒན་སྐད་ཆ་དྲིས། ཨ་ནི་དགེ་རྒན་གྱི་ཕྲུ་གུ་ཡང་ཕྲུ་གུ་ལ་དཀའ་ངལ་ཞིག་ཡོད་ན་ཁྱེད་རང་ཕྲུ་གུ་དེ་ག་འདྲ་འགྲོ་འདྲ་བྱས་ནས་ཨ་ནི་ཡར་རྒྱས་འགྲོ་གི་རེད་པ། འདི་ཕྲུ་གུ་ཡར་རྒྱས་འགྲོ་གི་འདུག་བུ་མོ་དེ་དེ་རིང་སོང་ནས་བོད་སྐད་ཡག་ཐག་ཆོད་རྒྱག་གི་འདུག་དངོས་གནས་ཀྱི་ནང་ལ་ཅིག་ཅ་ལག་འདྲ་པོ་མ་སྒོ་མ་རྒྱག་ཟེར་ན། པ་ར་ཞིག་གོ་མོ་གོ་ཐུབ་མ་རྒྱག་ལ། གུ་རེ་འདྲ་བོ་བྱས་ཅ་ལག་གཞན་པ་བྱས་ཏེ། དངོས་གནས་ག་དུས་དཀའ་ངལ་གནས་ཀྱི་འདུག་ད་སོ་སོ་ཕ་མའི་ངོས་ནས་ལས་ཀ་གཅིག་པོ་དང་དཔེ་ཆ་གཅིག་པོ་བསམ་བློ་བཏང་ནས་བསྡད་པ་ཡིན་ན། ཕྲུ་གུ་ཏན་ཏན་འཐུས་ཤོར་མེད་དེ་རེད། དེ་ཆེ་ཤོས་དེ་ཕ་མས་ཡར་རྒྱས་བཏང་བ་ཡིན་ན་ཡར་རྒྱས་ཆེ་ཤོས་དེ་ད། འདི་ཁ་སང་ཀྱང་འདི་ནས་འདི་ག་ཅིག་ཡོད། ཚོན་ཁྲ་འདི་ག་ཅིག་ཡོད། དེ་ང་ཚོ་ཟས་ཤ་སེམས་ཅིག་གང་ལ་དེ་སྒྲིག་ཡ་འདྲ་བོ་རྩེད་མོ་འདྲ་བོ་དེ་འདྲ་བཟོ་དགོས་ཟེར་ནས་ང་ཨེ་ཀེ་ཡ་ཡོད། ཨེ་ཀེ་ཡ་ཞིག་ཅ་ཚང་ཅ་ལག་ཚོང་ས་ཡ་དེ་འདྲ་ཅིག་ཉོས། བོད་རིགས་རེད་ད་ཉོས་ང་། ཟས་ཤ་སེམས་ཅིག་ཐོག་ལ་དེ་ནས་སྒྲིག་ཡ་འདྲ་བོ་བཟོ་དགོས་ཟེར་དེ་འདྲ་རག་མ་སོང་། དེ་འདྲ་ཡང་ན་དཔེ། དེ་རིང་ངས་ཟེར་པར་རིགས་གྲངས་བརྒྱ་ཞིག་འདུག་བ། དེ་ཤེས་རིག་ནང་ཤེས་རིག་ལྷན་ཁང་ལ་འབྲེལ་བ་བྱེད། ཚོགས་ཆུང་ཁག་ལྔ་ནས་དང་པོ་ད་ལྟ་ཨར་རའོ་བྷ་སན་ཕ་ལ་ཝེལ་གྱི་ཚོགས་ཆུང་གི་འཐུས་མི་གི་ལས་བསྡོམས་ཀྱི་འདུག་སེ་མར་ཀློག་རོགས་གནང་ཞུ་ཡ་ཡིན། ཚོགས་ཆུང་དང་པོའི་གི། ད་དང་པོ་དེ་ལ་ནི་ང་ཚོ་ཚོགས་ཆུང་གི་ནི་ཐོག་ནས་ལ་ནི་དེ་ལ་ཡུ་རོབ་ཀྱི་བོད་རིགས་མི་མང་དང་ནི་ལྷག་པར་ངལ་རྩོལ་དང་དེ་ཚོ་ཚང་མ་འཚམས་འདྲི་ཞུ་ཡ་ཡིན་པ། དོན་ཚན་བཞི་འདྲ་བོ་ཞིག་ཆགས་སོང་ང་ཚོ། དོན་ཚན་དང་པོ་དེ་ཨ་ནི་སྤུ་གུ་ཚོ་ལ་ཨ་ནི་སློབ་ཁྲིད་བྱེད་ཡ་དེ་ཕ་མ་དགེ་རྒན་དང་ཕ་མ་གཉིས་ཆ་གི་ཐོག་ནས་ལ་ཨ་ནི་མཉམ་རུབ་བྱེད་ཡ་དེ་གལ་ཆེན་པོ་ཡིན། གལ་ཆེན་པོ་མཐོང་གི་འདུག་ཟེར་དེ་རེད་ཤག་དེ་ནང་ནས་གཙོ་བོ་དེ་ཕ་མ་གི་གལ་ཆེ་བ་མཐོང་གི་འདུག་ག་རེ་ཟེར་ན། ཕ་མ་དེ་ཚོ་ཆུ་ཚོད་24ལ་སྤུ་གུ་མཉམ་དུ་ལ་བསྡད་ཀྱི་ཡོད་རེད། སྤུ་གུ་དེ་དགེ་རྒན་གྱི་རྩ་ལ་ལོ་གཅིག་ལ་ཆུ་ཚོད་36ཡོད་མ་གཏོགས་བརླག་ཐུབ་ཀྱི་མི་འདུག་དེ་ཡིན་ཙང་ཆུ་ཚོད་36དེ་མར་དུས་ཚོད་དགོས་ན་ཧ་ད་གཅིག་ཙམ་ཡོད་མ་གཏོགས་འགྲོ་གི་མི་འདུག་དེ་ཡིན་ཙང་ལ་དགེ་རྒན་གཅིག་པུ་གི་དེ་སེམས་ཤུགས་རྒྱག་ཐུབ་ཡ་དེ་རེད་མི་འདུག་དེ་ཡིན་ཙང་ལ་ཕ་མའི་ངོས་ནས་ལ་སྐད་དང་ཡི་གེ་དེ་དོ་སྣང་སློབ་གྲྭ་གཏོང་བ་ཙམ་ཞིག་མ་ཡིན་པ་ནང་ལ་ཚིག་གི་དེ་རིང་དགེ་རྒན་གྱིས་ག་རེ་བསླབས་སོང་ཟེར་ཡ་ཞིག་སྤུ་གུ་དེ་ལ་ཨ་ནི་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་ང་ཚོ་ཚོགས་ཆུང་ངོས་ནས་དེ་འདྲ་མཐོང་སོང་བ། དོན་ཚན་གཉིས་པ་དེ་ཨ་ནི་དགེ་རྒན་གྱི་དགེ་ཕྲུག་ལ་ཨ་ནི་ཅི་ཟེར་དགོས་ག་ཟེར་ན། ཁོང་དུ་འདི་བཞིན་ཁོང་དུ་མིན་པར་ལྟ་ཟེར་དཔེ་ལ་མ་ཟེར་ན་ཨ་ནི་ད་དགེ་ཕྲུག་དེ་ལ་ག་རེ་འཇོན་པོ་འཕྲད་ཀྱི་འདུག་རྩུབ་པོ་འཕྲད་ཀྱི་འདུག་ལྟ་ཡ་ཞིག་གལ་ཆེན་པོ་ངོ་རེ་ཨ་ནི་བསླབ་ཡ་དེ་གལ་ཆེན་པོ་དེ་འདྲ་ཞིག་བྱས་ཤག་ཨ་ནི་དོན་ཚན་གསུམ་པ་དེ་ག་ཟེར་ན། སློབ་ཁྲིད་བྱེད་ཡ་དེ་བོད་ཡིག་དེ་ཨ་ནི་དབུ་ཅན་དང་དབུ་མེད་གཉིས་ཆ་གི་ཐོག་ནས་ཀློག་ཡ་དང་ནི་བསླབ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཟེར་དེ་རེད་ཤག་འོ་ནི་བཞི་པ་དེ་ག་རེ་ཟེར་ན་ད་ལིག་པ་ཟླ་བ་ལ་ཕ་མ་འཚར་ལོངས་བྱས་ཙང་སྤུ་གུ་དེ་ཚོ་ལ་བོད་ཡིག་གི་དཀའ་ངལ་བོད་ཡིག་དང་བོད་སྐད་དཀའ་ངལ་ཡོད་ཡིན་ཙང་ལ་དེ་དཀའ་ངལ་སེལ་ཡ་དེ་ཨ་ནི་དྲ་རྒྱའི་ཐོག་ནས་ལ་ནི་ཇི་སྲིད་ད་དཔེར་ན་ལྟད་མོ་དེ་འདྲའི་སྤུ་གུ་ལྟད་མོ་དེ་འདྲའི་ཀར་ཊུན་འདྲ་བོ་དང་དེ་འདྲའི་ཅིག་ཤེས་རིག་ལས་འགུལ་གྱི་རྒྱུན་ནས་བྱེད་ཐུབ་པ་ཡིན་ན་ཨ་ནི་དེ་གི་དཀའ་ངལ་ཆེན་པོ་ཡིན་སེལ་ས་རེད་ཟེར་ཡ་དེ་ད་ང་ཚོ་གི་ཚོགས་ཆུང་ངོས་ནས་དོན་དག་དེ་རེད་ཤག་དེ་ཡིག་ཆ་དེ་ཕར་ཕུལ་བ་ཡིན། ཐུགས་རྗེ་གནང་། འདི་ནས་ད་ལྟ་ཚོགས་ཆུང་གཉིས་པའི་གི་འགན་འཁྱེར་མཁན་གྱི་ཐོག་ད་ཚོགས་ཆུང་གཉིས་པ་དེ་བཞིན་ལོ་ཚན་ཀླ་རུ་སི་བློ་བཟང་དེའི་ད་ལྟ་འཐུས་ཚབ་ཞུ་དགོས་ལ་ཚོགས་ཆུང་གི་འཐུས་མི་ཡོང་འདུག་ཟེར་འགྲེལ་བཤད་རྒྱག་རོགས་ཞུ་ཡིན། ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་སྦྲགས་བྱས། དེ་ནས་ས་གནས་ལོ་ཙན་ལུ་སན་ག་ལ་གོས་སྦེལ་ཇམ་ཚོགས་ཆུང་གཉིས་པའི་ཚོགས་མི་རྣམས་ངོས་ཀྱི་ད་བསམ་ཚུལ་ཁ་ཤས་ཤིག་འདུག་མ་བྱུང་བསྡད་སོང་། དེ་ཡང་འདི་མ་ཐོག་རོབ་ཙམ་ཞུ་འདོད་ཡོད། དེ་མ་ཡང་ངག་ཐོག་ནས་ཏོག་ཙམ་རྒྱས་བཤད་ཅིག་ཞུ་ཆོག་ཅིག་ཡུ་རོབ་ཡོངས་ཀྱི་བོད་ཡིག་སློབ་གྲྭ་ནང་གི་སློབ་གསོའི་ཁ་ཕྱོགས་གཅིག་གྱུར་བྱ་རྒྱུ་ཟེར་བྲིས་འདུག་ད་དེ་གི་ནང་སློབ་གསོའི་ཁ་ཕྱོགས་གཅིག་གྱུར་བྱ་རྒྱུ་ཟེར་ཏེ་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱ་ཡས་ཀྱི་སློབ་གསོའི་ཁ་ཕྱོགས་དེ་ཟེར་བ་མ་གཏོགས་དེ་ནས་གཞན་པ་གི་ཤེས་རིག་ཏུ་ཚུད་ཡོད་མ་རེད། ད་བོད་སྐད་སྦྱོང་བ་དང་པོ་སློབ་སྦྱོང་བྱེད་དགོས་པ། དེ་སྤྱོད་ཟེར་བ་ད་སྤྱི་ཚོགས་ཐོག་ནས་བེད་སྤྱོད་བྱེད་དགོས་པ། སྤེལ་ཟེར་དུས་སྐོར་ལ་དེ་མི་ཉམས་པ་རྒྱུན་ནས་གོང་དུ་ཡར་སྤེལ་དགོས་ར་གོང་འཕེལ་གཏང་དགོས་པ། དེ་ཡིན་དུས་སྐོར་བོད་སྐད་སྦྱོང་སྤྱོད་སྤེལ་གསུམ་ཟེར་ཏེ་ང་ཚོའི་ད་ལྟའི་དེ་རིང་ཚོགས་འདུ་གཉིས་ཡས་ཀྱི་ད་དོན་ཚན་གལ་ཆེ་ཤོས་ར་དེ་འདྲ་ཞིག་ཆགས་འདུག་བསམ་འདུག་འོ་དེ་ཡིན་དུས་སྐོར་ལ་དེའི་གཅིག་གྱུར་བྱ་དགོས་ཡོད། དེ་ཡང་དེ་ནས་བོད་ཡིག་གི་སློབ་དེབ་གཅིག་གྱུར་དགོས་ཀྱི་འདུག་ཡུ་རོབ་ཡོངས་ཀྱི་ཡིག་ཚད་ཅིག་ཡོད། ཡིག་ཚད་དེ་ཡང་ཡུ་རོབ་ཡོངས་བྱུང་ན་གཅིག་གྱུར་དགོས་ཀྱི་འདུག་དེ་ནས་ཡུ་རོབ་རྒྱལ་ཡོངས་ཀྱི་ བོད་ཡིག་སློབ་གྲྭ་ནང་གི་འགན་འཛིན་དང་། ཡང་ན་ས་གནས་ཚོགས་ཆུང་གི་ཚོགས་གཙོ་ཡིན་ནའི་འདྲ། དེ་ནས་འབྲེལ་ཡོད་ཀྱི་སློབ་གསོའི་མི་སྣ་རྣམས་ལོ་གཅིག་ལ་ཐེངས་མ་གཅིག་ཡང་གཉིས་ཚོགས་འདུ་ཚོགས་དགོས་འདུག་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཐོག་ལ་དེ་ཞེ་དྲག་གལ་ཆེན་པོ་བྱས་དེ་འདྲ་གསུངས་འདུག་དེ་འདྲའི་སྐབས་ཀྱི་ད་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱ་ཡག་གི་སྒྲིག་གཞི་དེ་ཡང་གཙོ་ཆེ་ཤེས་རིག་ལས་ཁུངས་ལ་ད་སྙན་སེང་དང་བཀའ་འཁྲོལ་ཞུས་པ་དང་སྦྲགས་ནས་ཡུ་རོབ་རང་གི་ས་གནས་སོ་སོ་ནས་བཟོས་པ་ཡིན་ན་ཡག་ཡོང་གི་རེད་ཟེར་ནས་དགོངས་ཚུལ་གནང་གི་འདུག་གང་ཡིན་ཟེར་ན། དེ་ནས་ཡུ་རོབ་རང་གི་ས་གནས་མི་སྣ་ཚོ་ལ་ཡུ་རོབ་ཁོ་རང་གི་བོད་རིགས་དང་ཕྲུ་གུའི་གནས་སྟངས་དེ་རྒྱུས་མངའ་ཆེ་ཡོད་རེད། རྒྱུས་མངའ་ཆེ་ཡོད་རེད། དེ་ཡུ་རོབ་ནང་ལ་ང་ཚོས་ད་ལྟ་ཞེ་དྲག་མཁྱེན་གྱི་ཡོད་མ་རེད། མེད་པ་མ་གཏོགས་དེ་བོད་སྐད་ཡིག་དང་རིག་གཞུང་ཐོག་ལ་མཁས་པ་དང་མཁས་དབང་ཡང་ན་ཞིག་ཉམས་མྱོང་ཡོད་པ་དང་ཐོར་ཅིག་མང་པོ་ཅིག་བཞུགས་ཡོད་རྒྱུ་རེད། ཏོག་ཙམ་ཆ་ཚང་ཡང་བེད་སྤྱོད་བཏང་ཐུབ་ན་ཐུབ་བྱས་དེ་ནས་མཉམ་ཞུགས་གནང་བྱས་བཟོ་གནང་ཐུབ་ཡིན་ན་ཕལ་ཆེར་ལས་ཀ་དེ་སྒྲུབ་མི་ཐུབ་པ་ཅིག་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་བོད་ཡིག་སློབ་དེབ་ཆ་ཚང་དང་བཙན་བྱོལ་སྤྱི་ཚོགས་གཅིག་པུ་མ་རེད། བོད་ནང་ལ་ཅིག་བོད་ཡིག་སློབ་དེབ་རིམ་པ་མང་པོ་ཅིག་ཡོད་རེད། དེ་ཚོ་ཡང་ང་ཚོས་དཔྱད་ཞིབ་གནང་ཆོག་གི་ཡོད་རེད། ཤེས་རིག་ལས་ཁུངས་ཀྱིས་བཏོན་གནང་བ་དེ་ཚོ་དཔྱད་ཞིབ་གནང་ཆོག་གི་ཡོད་རེད། དེ་ནས་བོད་ཁྱིམ་གྱིས་བཏོན་པ་ཡིན་ན་ཡང་དཔྱད་ཞིབ་གནང་ཆོག་གི་རེད། དེ་ནས་ད་ལྟ་ཡུ་རོབ་དང་ཨ་རི་གཙོས་པའི་ཕྱི་རྒྱལ་ཁབ་ཁག་ལ་མི་སྒེར་གྱིས་ད་ལྟ་བོད་ཡིག་སློབ་དེབ་དེ་འདྲ་བྲིས་གནང་པ་དེ་འདྲ་ད་ལྟ་ག་ལ་གང་འཚམ་ཡོད་པ་གོ་ཐོས་བྱུང་། དེ་ཚོ་ཡང་དཔྱད་ཞིབ་གནང་བྱས་དེ་ནས་མཁས་དབང་དང་ཉམས་མྱོང་ཅན་དེ་འདྲ་ཆ་ཚང་དང་གདན་ཞུ་གནང་ནས་སློབ་དེབ་དང་ཡིག་ཚད་ཐོག་ཆ་ཚང་གཅིག་གྱུར་གནང་ཡ་དེ་ཞེ་དྲག་གལ་ཆེན་མཐོང་འདུག་གསུངས་འདུག་ད་དེ་ཞེ་དྲག་ཕལ་ཆེར་གནད་ཆེན་པོ་རེད་བསམ་གྱི་འདུག་ཆ་ཚང་དང་གཅིག་གྱུར་གནང་ཐུབ་པ་ཡིན་ན་ཅི་ནས་བོད་རིགས་ཡོངས་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ལ་རྩ་དོན་ལ་ཞེ་དྲག་ཕན་པོ་ཡོད་བསམ་གྱི་འདུག་ང་ཚོ་ཆ་ཚང་དང་བོད་པ་དེ་ཆ་ཚང་དང་ཐོར་སུ་འདྲ་ཅིག་བསྡད་དེ་ཐ་སྙད་མང་པོ་བྱས་བྱས་འགྲེལ་བཤད་ཁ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 ་བྱས་པ་ཡིན་ན་ཅིག་གཅིག་སྒྲིལ་གྱི་ནུས་པ་དེ་དང་གཅིག་གྱུར་མཐུན་སྒྲིལ་དང་ནུས་པ་ཡང་ཆུང་དུ་འགྲོ་གི་རེད་དེ་འདྲ་བསམ་གྱི་འདུག་འོ་དེ་ང་ཚོས་དགོངས་འཆར་གཅིག་གསུངས་འདུག་དེ་ནས་བོད་ཡིག་ཀློག་ཡས་ཀྱི་ཐོག་ལམ་གཞན་པ་ཅིག་ད་ནི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་དེ་ནས་དྲ་རྒྱ་དེ་འདྲ་ན་བོད་ཡིག་ཀློག་སྟངས་ཀློག་ཡས་དེ་འདྲ་ཡོད་གསུངས་འདུག་བརྒྱུད་ལམ་འོ་དེ་འདྲ་གི་ཐོག་ནས་ཡང་ནི་ཕྲུ་གུ་ཆ་ཚང་དང་བོད་ཕྲུག་བོད་ཡིག་སློབ་ཁྲིད་གནང་ཐུབ་འདུག་འོ་དེ་གསུངས་འདུག་དེ་འདྲའི་རིག་འཛིན་ནམ་མཁའ་རིན་པོ་ཆེའི་ངོས་ནས་དེ་ནས་ང་ཚོ་ད་ལོ་ཚན་ཡིན་ན་བོད་ཡིག་ད་ལྟ་བོད་ཡིག་སློབ་གྲྭའི་ཕྲུ་གུ་ཚོ་ལ་དེ་ནས་ཅིག་མཐུན་འགྱུར་ཆ་ཚང་དུ་གནང་བཞིན་ཡོད་རེད། དེ་མ་ཟད་ད་ཅིག་སུད་དེ་ཡུ་རོབ་རྒྱལ་ཡོངས་ཀྱི་དེ་ནས་བོད་ཡིག་སློབ་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་དེ་འདྲ་ཐེངས་མ་གཅིག་ནས་གཉིས་བར་དེ་འདྲ་གནང་ཡས་ལ་ཡང་མཐུན་རྐྱེན་ཞལ་ལག་རེད་བཞུགས་ས་རེད་ཟེར་ན་ད་བྱ་གནང་གི་ཡིན་ཟེར་བྱས་དེ་འདྲ་ཞལ་བཞེས་གནང་གི་འདུག་དེ་ཡང་དེ་ནས་གཅིག་ནས་ང་ཚོ་བོད་པའི་ཕྲུ་གུ་ཚོ་ལ་ཁོར་ཡུག་བསྐྲུན་དགོས་འདུག་གསུངས་འདུག་བྱས་ཙང་། ཁོར་ཡུག་དེ་ག་རེ་བསྐྲུན་དགོས་ཟེར་ན་ད་ཁོར་ཡུག་དེ་བོད་སྐད་རྒྱག་སའི་ཁོར་ཡུག་ཅིག་བསྐྲུན་དགོས་པ་རེད། བོད་སྐད་བེད་སྤྱོད་བྱས་ན་ཚོ་ཁོར་ཡུག་ཅིག་བསྐྲུན་དགོས། འོ་དེ་བསྐྲུན་གནང་དགོས་འདུག་གསུངས་འདུག་ད་དེ་བསྐྲུན་ན་ཡང་དེ་ང་ཚོ་ཆ་ཚང་ད་ཕྱིའི་རྒྱལ་ཁབ་ཅིག་ནང་གནས་བཞག་པ་རེད། ཕྱིའི་དེ་ནས་རིག་གཞུང་ཅིག་དང་སྐད་ཡིག་ཅིག་གི་ཤུགས་རྐྱེན་ཅིག་ནང་གནས་དགོས་པ་རེད། བོད་པ་ཁོ་རང་ཚོ་བོད་པ་རང་སྤྱི་ཚོགས་ནང་གནས་དགོས་པ་རེད། ད་དེ་བསྐྲུན་དགོས་ཡ་དེ་ཆ་ཚང་ད་དཔེར་ན་ཁྱིམ་བདག་ངོས་ནས་ཕ་མ་གཙོ་བོར་གྱུར་པའི་ནང་མིའི་ངོས་ནས་ཕྲུ་གུ་ལ་དུས་རྒྱུན་དུ་བོད་སྐད་གཙང་མ་ཞིག་སྐྱོན་གནང་ཐུབ་འདུག་གནང་དགོས་འདུག་དེ་བཞིན་དུ་དེ་ནས་ས་གནས་སོ་སོ་ལ་གནས་པའི་དཔེར་ན་ཛུ་རིག་ཡིན་ན་ཛུ་རིག་ནང་ཡོད་པའི་བོད་པ་དེ་ཚོས་བོད་པའི་ཕྲུ་གུ་ཚོ་ཐུག་སྐབས་བོད་སྐད་གཙང་མ་ཞིག་བེད་སྤྱོད་གནང་ཐུབ་དགོས་འདུག་གཞན་མང་ཆེ་ཁ་ཤས་ཀྱིས་འབྲོག་ཞིག་རྒྱག་ཡ་རོགས། ཁ་ཤས་ཀྱིས་ཧྥ་རན་སི་རྒྱག་ཡ་རོགས། ཁ་ཤས་ཀྱིས་ཨིན་ཇི་འདྲ་རྒྱག་ཡ་རོགས། དེ་འདྲ་ད་ང་ཚོའི་ཆ་ཚང་ད་མཁྱེན་གྱི་རེད། ངས་ཞུ་དགོས་མ་རེད། དེ་ཡིན་དུས་ཀ་དེ་ཚོ་ཆ་ཚང་ད་ཕྲུ་གུ་ཚོའི་ཀླད་པའི་ནང་ལ་བག་ཆགས་ངན་པ་ཞེ་དྲག་བཞག་འདུག་ང་ཚོ་ལྟ་དུས་ཀ་ལ་འཕྲལ་སེལ་ལྟ་དུས་ཀ་ལ་དེ་ཙམ་མངོན་གསལ་སུ་ཡོད་མ་རེད་དེ། ཕྲུ་གུ་ཚོ་ལ་དངོས་གནས་ཞེ་པོ་ཅིག་བག་ཆགས་ངན་པ་བཞག་འགྲོ་གི་ཡོད་བསམ་གྱི་འདུག་སློབ་གསོའི་ཁ་ཕྱོགས་ཁོ་ནས་བལྟས་པ་ཡིན་ན། དེ་ན་ཕྲུ་གུ་ཚོ་ལ་བོད་སྐད་ཡིག་སློབ་གནང་དུས་ཀ་ལ་ཅི་ནས་དང་པོ་དེ་ཅིག་ཁྱེད་རང་གི་སློབ་གནང་རེད། ཁྱེད་རང་སུན་སྣང་སྐྱེ་ནས་ནུས་པ་དེ་ཐོན་མེད་པ་འདྲ་པོ་ཡོད་རེད་དེ། ལོ་ནས་ལོ་བསྟུད་ཉན་དུས་ཀ་ལ་དེ་ནི་བག་ཆགས་ངེས་པར་དུ་དེ་བཞག་ཡོད་རེད། ཁོ་རང་ཚོ་དེ་ཞེ་དྲག་དེ་སེམས་ཁམས་རིག་པའི་ཐོག་ནས་བཤད་ན་ཡིན་ན་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནས་ཁོར་ཡུག་བསྐྲུན་ཐོག་གཞན་པ་དེ་ལ་བྱས་ཙང་ད་དེ་ནས་ང་ཚོས་བྱས་ཙང་ད་རྩེད་མོའི་རིགས་ཕྲུ་གུ་ལ་འཚམ་པའི་རྩེད་མོའི་རིགས་དེ་འདྲ་ཅན་གོ་སྒྲིག་གནང་དགོས་འདུག་ད་རྩེད་མོའི་རིགས་འདྲ་མི་འདྲ་རེད། ནི་གཞས་བཏང་ཡས་རེད། དེ་གི་ལ་བོད་སྐད་རྒྱག་ཡས་རེད། བོད་ཡིག་ཀློག་ཡས་རེད། བོད་ཡིག་འབྲི་ཡས། འོ་དེ་འདྲ་གི་འགྲན་བསྡུར་དེ་འདྲ་གཉེར་གནང་བྱས་ཁོར་ཡུག་དེ་འདྲ་ཞིག་བསྐྲུན་གནང་དགོས་འདུག་གསུངས། དེ་ནས་ད་ཕྲུ་གུ་གཙོ་བོ་དེ་གི་གོང་དུ་ཚོགས་ཞུགས་ཅིག་ནང་གསུངས་སོང་། ཕ་མ་དང་མཉམ་དུ་ཤི་བསྡད་ཀྱི་ཡོད་དུས་སྐོར་ལ་ཕ་མ་ཚོ་ལ་དེ་སློབ་གསོའི་སྣེ་ཁྲིད་དེ་ཡག་པོ་གནང་དགོས་འདུག་ཟེར་འདུག་ད་སྣེ་ཁྲིད་གནང་ཡས་དེ་སུད་སི་ལྟ་བུ་མཚོན་པ་ཡིན་ན་དོན་གཅོད་རེད། སྐུ་ཚབ་དོན་གཅོད། དེ་ནས་བོད་རིགས་མཐུན་ཚོགས་རེད། དེ་ནས་བོད་ཡིག་སློབ་གྲྭ་རེད། ས་གནས་སོ་སོའི་ཚོགས་ཆུང་དང་དེ་བོད་ཡིག་སློབ་གྲྭའི་འགན་འཛིན་དགེ་རྒན་འོ་ཁོང་རྣམ་པས་གནང་དགོས་པ་རེད། ཁོང་རྣམ་པས་གནང་དགོས་འདུག་ལ་སྣེ་ཁྲིད་ཡག་པོ་ཅིག་གནང་དགོས་འདུག་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཐད་ལ་ཅིག་དེ་སྣེ་ཁྲིད་ཡག་པོ་ཞིག་གནང་དགོས་འདུག་འདི་ཞེ་དྲག་གལ་ཆེན་པོ་རེད་གསུངས། དེ་འདུག་ག་དེ་སྣེ་ཁྲིད་ཡག་པོ་མ་བྱུང་ཡིན་ན་ཡང་ཞེས་མང་པོ་ཅིག་གནད་དོན་མང་པོ་འཆུག་འགྲོ་གི་ཡོད་པ་འདྲ། དེའི་ཐོག་དགོངས་ཚུལ་ཅིག་གསུངས་སོང་། དེ་ནས་ད་ལྟ་ང་ཚོ་ཕྱི་རྒྱལ་གྱི་དང་ཕ་མ་ཚོས་ཕྲུ་གུ་ལ་ད་སློབ་གསོ་སྤྲོད་སྟངས་ཅིག་ཡོད་རེད་པ། ཁོ་རང་ཚོའི་རིག་གཞུང་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། སྐད་ཡིག་ཡིན་ནའི་འདྲ། དེ་འདྲའི་སློབ་གསོ་སྤྲོད་ཡ་དེ་ལ་ང་ཚོ་བོད་རིགས་ཚོ་ཡང་མིག་དཔེ་ལྟ་དགོས་འདུག་ཟེར་ནས་གསུངས་འདུག་མིག་དཔེ་ལྟ་ཡིན་ན་ཁོ་རང་ཚོ་དངོས་གནས་སློབ་གསོ་སྤྲོད་སྟངས་དེ་ཞེ་པོ་དེ་བྱེད་དགོས་འདུག་གསུངས་འདུག་དེ་འདུག་ཏོག་ཙམ་ལ་མིག་དཔེ་ལྟ་ནས་ཚོ་ཕྲུ་གུ་ཚོ་སློབ་གསོ་སྤྲོད་དགོས་འདུག་གསུངས། དེ་ནས་དགོངས་ཚུལ་གཅིག་ལ་དེ་ནས་བོད་པའི་ཕྲུ་གུ་ཚོ་ལ་བོད་ཀྱི་སྐད་ཡིག་གཙོ་བོར་གྱུར་པའི་ཆོས་དང་རིག་གཞུང་ལ་དོ་སྣང་སླེབས་པར་བྱེད་པ་ལ་ཐབས་ལམ་འདྲ་མིན་སྣ་ཚོགས་ཕ་མ་ཚོ་དང་དགེ་རྒན་རྣམས་ཀྱིས་འདྲ་མ་འདྲ་ད་སྐབས་ཐོག་ག་ཐོག་ཕྲུ་གུ་འདི་ཅིག་མཐའ་གཅིག་ཏུ་ངེས་པ་སྲིད་ཡོད་མ་རེད། མཐའ་གཅིག་ཏུ་སྤྱི་ཡོངས་ཀྱི་རྒྱལ་ཡོངས་རང་བཞིན་གྱི་ཅིག་བཟོ་ཡི་འདུག་ག་ལ་འདི་འདྲ་ཅིག་ངེས་བཤད་པ་རེད། དེ་མ་ཡིན་པའི་ས་གནས་སོ་སོའི་གནས་ཚུལ་མི་འདྲ་རེད། ས་གནས་སོ་སོའི་ཕྲུ་གུའི་ཁམས་དང་མོས་པ་མི་འདྲ་ཡིན་དུས་སྐོར་ལ་ཁམས་དང་མོས་པ་དཔག་པའི་ཅིག་ཐབས་ལམ་མང་པོ་དེ་འདྲ་འཚོལ་ན་དགོས་འདུག་འོ་དེ་དེ་འདྲ་ཞིག་གསུངས་འདུག་དེ་ནས་དགོངས་ཚུལ་གཅིག་ལ་ད་ནི་སུད་སི་ཡིན་ན་ད་ཁོང་ཚོ་རེ་བ་ཅན་ས་གནས་དེ་ནས་གསུམ་བཞི་རྒྱལ་ཡོངས་སུད་སི་རྒྱལ་ཡོངས་ལ་ཚོགས་མ་ཐུབ་ནས་ཡང་ཁོང་ཚོ་གསུམ་བཞི། དེ་འདྲ་ཕྲུ་གུ་ཚོ་ཆ་ཚང་དང་རུག་རུག་བཟོས། དེ་ནས་ཀྱི་བོད་སྐད་རྒྱག་ཡས་རེད། བོད་ཡིག་ཀློག་ཡས་རེད། རྩེད་མོའི་རིགས་རེད། རིག་གཞུང་དང་འདྲ་མིན་སྣ་ཚོགས་ཅི་འདྲ་ཆ་ཚང་དང་འགྲན་བསྡུར་སོགས་འདྲ་དེ་འདྲ་ནས་ཉེ་བའི་ནང་དགོས་འདུག་ཟེར་འདུག་རྒྱལ་ཡོངས་བྱུང་ན་རྒྱལ་ཡོངས་བྱས། དེ་ཡིན་ན་ད་དང་པོ་རྒྱལ་ཡོངས་མ་བྱུང་ན་ཁོང་ཚོ་གསུང་ཚར་བྱས། དེ་ནས་གཞི་རྒྱ་ཆེ་ཆོས་ཁང་ཆོག་གི་རེད། འོ་དེ་འདྲ་ལ་ཁོང་ཚོས་ཅིག་གསུངས་འདུག་བ། དེ་ནས་ཕྲུ་གུ་ཚོར་ད་ཕྲུ་གུའི་སེམས་ཁམས་དང་མཐུན་པའི་སྒོ་ནས་དེ་ནས་བོད་སྐད་དང་། བོད་སྐད་ཡར་རྒྱས་གཏོང་ཐབས་ལ་འབད་བརྩོན་གནང་དགོས་འདུག་གསུངས་འདུག་དེ་གང་ཡིན་ཟེར་ན་གཅིག་ད་རི་མོ་འདྲ་པོ་དེ་འདྲ་དང་། རི་མོ་འདྲ་པོ་བྲིས་བྲིས་དེ་གི་འོག་དེ་དེ་བོད་ཡིག་ད་སྤྱིར་ན་བོད་ནང་ལ་ཡོད་རེད། ད་ཤེས་རིག་ལས་ཁུངས་ནས་མང་པོ་ཅིག་བཏོན་ཤག་བསམ་བསམ་སོང་། ཅིག་ད་ལྟ་རྒྱལ་རབས་ལོ་རྒྱུས་དང་དེ་འདྲའི་འོག་མང་པོ་བྲིས་བྱས། རི་མོ་ཡོད་བྱས་དེའི་འོག་ལ་ཆ་ཚང་དང་སྒྲུང་འདྲ་པོ་དེ་འདྲ་བྱས། འོ་དེ་འདྲའི་གོ་བདེ་བའི་འགྲེལ་བཤད་གོ་བདེ་བྲིས་བྱས་དེ་འདྲའི་སློབ་ཅིག་ད་རི་མོ་མཐོང་ལམ་འདྲ་མ་འདྲ་ཐོག་ནས་ཕྲུ་གུ་ལ་དེ་ནས་བོད་རྒྱལ་རབས་ཡར་རྒྱས་གཏོང་ཐབས་ཕྲུ་གུ་དེ་འདྲ་ཅིག་དང་། དེ་ནས་ཁ་ཊུན་ཟེར་ད་ཅིག་ད་ནི་བོད་ནང་ནས་ཐ་སྙད་གསར་པའི་ཚིག་མཛོད་དེ་ཚོ་ནང་ལ་འགུལ་རིས་གློག་བརྙན་ཟེར་གྱི་འདུག་ཨ། བྱས་ཙང་ད་ང་ཚོ་ཀོ་པི་ང་ཚོ་དབུས་གཙང་དུ་བ་ཡིན་ན་ཀོ་པི་ཀོ་པི་ཟེར་དེ་འདྲ་དང་ཀོ་པི་ཟེར་ཟེར་འགྲོ་གི་རེད། འོ་དེ་འདྲ་གི་ཅིག་གློག་བརྙན་འདྲ་བོ་བསྟན། འོ་དེའི་ཐོག་ནས་བོད་ཕྲུ་གུས་ནི་བོད་སྐད་ཡར་རྒྱས་བཏང་གནང་དགོས་འདུག་གསུངས་འདུག་དེ་ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ང་ཚོས་གཟིགས་ན་ཧ་གོ་གི་རེད། ཕྲུ་གུ་ཚོ་ལྟད་མོ་ག་དུས་ལྟ་ཡིན་ནའི་ཆ་ཚང་དང་ཁ་ཊུན་ལྟ་ཡིན་ཆ་ཚང་དང་། མི་རྒན་ལྟ་བཅུག་མ་རེད། ཁོ་རང་ཚོས་ལྟ་སྟེ། དེ་ནས་དེ་བསྟན་གནང་ན་ཕྲུ་གུ་གི་ཆ་ཚང་དང་ཁ་ཊུན་ལྟ་ཁོ་ལྟ་འདོད་ཡོད་རེད། བལྟས་ན་བོད་སྐད་དེ་ཆ་ཚང་དང་ཏིག་ཏིག་གོ་ནས་ཉམས་ག་ལེ་ག་ལེ་སྤྲོ་སྣང་ཆེ་ཆེ་སླེབས་མི་འདུག་བ། ཕྲུ་གུར་ལྟད་མོ་དེ་ལྟ་འདོད་ཡོད་རེད། བོད་ནང་ནས་ད་ལྟ་རྒྱུགས་ཤར་བ་དེ་འདྲ་མང་པོ་ཞེ་པོ་ཅིག་ངས་མཐོང་མྱོང་། འོ་དེ་འདྲའི་ཆ་ཚང་དང་ད་ང་ཚོ་ཚོགས་པ་མི་སྒེར་དེ་འདྲའི་སྒོ་ནས་ཆ་ཚང་དང་འཚོལ་ཐབས་དེ་འདྲ་གནང་བྱས་བེད་སྤྱོད་བཏང་གནང་ཐུབ་ན་ཕལ་ཆེར་ད་དེ་ཐོག་མ་ཡག་པོ་ཅིག་རེད་དེ་འདྲ་བསམ་གྱི་འདུག་རེད་བ། དེ་ནས་བོད་དོན་ལས་འགུལ་དང་འབྲེལ་བ་དང་ཡང་ན་ཅིག་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བཅས་ཀྱི་ལས་འགུལ་འདྲ། ཅིག་བོད་དོན་དང་འབྲེལ་བའི་ལས་འགུལ་གང་དང་གང་ཅིག་ཡོད་ན་ཡང་དེ་ནི་ང་ཚོ་བོད་པ་རང་ཉིད་ལ་དབང་ཆ་ཡོད་དུས་དང་བདག་དབང་ཡོད་དུས་ག་ལ་ཆ་ཚང་དང་བོད་ཡིག་དེ་ངེས་པར་དུ་བེད་སྤྱོད་གནང་ཡག་པོ་བཏང་ན་དགོས་འདུག་གསུངས་འདུག་ཆ་ཚང་དང་ཅིག་སྒོ་བྱང་སྒོ་རྒྱག་སྟེང་ལ་ཞབས་བཀྱག་སྟེང་ལ་མིང་བྱང་གང་ཡིན་ནའི་འདྲ། འཕྲེད་དར་ཡིན་ནའི་འདྲ། སྒོ་བྱང་ཡིན་ནའི་འདྲ། གང་དང་གང་ཡིན་ཟེར་ན་བོད་ཡིག་དེ་ཞེ་དྲག་ཡིན། བེད་སྤྱོད་ངེས་པར་དུ་བཏང་ན་དགོས་འདུག་གསུངས་འདུག་ད་དེ་དངོས་གནས་ངེས་རེད། ཕྱོགས་གཅིག་ནས་ང་ཚོའི་ཆ་ཚང་དང་ང་ཚོའི་རིག་གཞུང་གཅིག་ཆ་ཚང་ཉམས་ཀྱི་འདུག་སོགས་ཀྱི་སོ་སོ་ལ་ཆ་ཚང་དང་གོ་སྐབས་དང་དབང་ཆ་ཡོད་དུས་ག་ལ་དེ་ཡང་དེ་གོ་སྐབས་དེ་ལེན་མ་ཐུབ་ན་ཕལ་ཆེར་སྐྱོ་པོ་རང་རེད་བསམ། དེ་ནས་བོད་ཡིག་ད་ནི་སློབ་ཁྲིད་བྱེད་ཕྱོགས་སྐོར་ཁ་སང་ད་གིན་ཡོང་ད་ནི་སྲིད་སྐྱོང་ཞུ་དུས་ག་ལ་དེ་ནས་བཀའ་འདྲི་ཞུ་གནང་སོང་ང་། ཨོ་རྒྱན་ལོག་ཨོ་མིན་ལོག་ག་ཆ་ཚང་དང་ང་ཚོའི་ཚོགས་ཆུང་ངོས་ནས་ཆ་ཚང་དང་ཐོག་མར་ཆ་ཚང་དང་འགོ་བཙུགས་ཡས་དེ་བོད་ཡིག་འགོ་བཙུགས་དེ་ཨོ་མིན་ཐོག་ནས་འགོ་བཙུགས། དེ་ནས་ཡར་ཏིས་པོ་བོད་ཡིག་འཕྲུལ་ཙ་དང་ག་ལ་གང་འཚམ་སླེབས་སོང་ན་དེ་ནས་ཨོ་མིན་ཤེས་ཡིན་དུས་སྐོར་ཨོ་རྒྱན་ནང་བཞིན་གྱི་ཤེས་འགྲོ་ཡ་དཀའ་ཚེགས་ག་ལ་གི་ཡོད་མ་རེད། དེ་མཉམ་དུ་ལ་ཕྱིན་ན་ཡག་པོ་ཡོད་རེད། དེ་བོད་ཀྱི་སྲོལ་རྒྱུན་གྱི་ལ་ཅི་བོད་ཡིག་སློབ་སྟངས་ཅིག་ཡོད་པ་ད་ག་ལ་ཕྱིན་ན་ཡག་པོ་ཞེ་དྲག་འདུག་གསུངས་འདུག་ད་ནི་ང་རང་གི་སྒེར་གྱི་བསམ་ཚུལ་ཐོག་ནས་ཡིན་ན་དེ་དངོས་གནས་དྲང་གནས་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་ཡི་གེ་འབྱུང་རིམ་ཆ་བཞག་པ་ཡིན་ན་སྐད་དང་ཡི་གེ་གཉིས་ཡིན་ན་སྐད་སྔོན་དུ་བྱུང་བ་དེ་ཚང་མས་མཁྱེན་གསལ་རེད་པ། ཡི་གེ་རྗེས་སུ་བྱུང་བ་རེད། ཡི་གེ་དང་པོ་བྱུང་དུས་ག་ལ་ཆ་ཚང་དང་ཨོ་རྒྱན་སྔོན་དུ་བྱུང་བ་རེད། གཟུགས་བྱས་ན་ཡིག་གཟུགས་བྱས་ན་དེ་ངས་ད་ག་སེ་བཤད་བཞག་པ་མ་རེད། ཆ་ཚང་དང་བཙན་པོའི་སྐབས་ཀྱི་ད་ལྟ་བསམ་ཡས་གཙུག་ལག་ཁང་གི་རྡོ་རིང་། ཀ་ཅུ་ལྷ་ཁང་གི་རྡོ་རིང་། དབུ་རུ་ཤར་ལྷ་ཁང་གི་དེ་ནས་ཁྲི་སྲོང་ལྡེ་བཙན་སྲས་སྐབས་བཙུགས་པའི་དབུ་རུ་ཤར་ལྷ་ཁང་གི་རྡོ་རིང་། དེ་ནས་ལྷ་ས་ཞོལ་གྱི་ཁྲི་སྲོང་ལྡེ་བཙན་སྐབས་བཙུགས་པའི་ལྷ་ས་ཞོལ་གྱི་མདུན་གྱི་རྡོ་རིང་། གཙུག་ལག་ཁང་གི་མདུན་གྱི་ཁྲི་རལ་སྐབས་སུ་བཙུགས་པའི་གཙུག་ལག་ཁང་མདུན་གྱི་རྡོ་རིང་། དེ་བཞིན་དུ་ད་ལྟ་ཆབ་མདོ་ལ་ཡོད་པའི་དེ་ནས་བྲག་བརྐོས་ཡི་གེ། ཤིན་ཅང་ཡུ་གུར་ནས་ཐོན་པའི་ཟངས་ཀྱི་ཐོག་གི་འཇམ་པོའི་ཡི་གེ་དེ་ཚོ་མང་པོ་བྱས་ནས་ཞེ་དྲག་ཡི་གེ་ག་འདྲ་ཅིག་བྱུང་བ་དེ་ཞེ་དྲག་གསལ་པོ་ཤེས་ཀྱི་རེད། དེ་འདི་གོ་ལ་ཁོ་དང་པོ་ཉོ་ན་དེ་ཨོ་རྒྱན་ནས་ཡོང་བ་རེད། ཨོ་རྒྱན་དེ་མགྱོགས་པོ་ཅིག་ཨོ་རྒྱན་ནས་ཡོང་བ་རེད་ཟེར་ཨི་སུ་དེ། དེ་ནི་ཨོ་རྒྱན་དེ་མགྱོགས་པོ་བྲིས་ཡོང་དུས་ཁོ་ཨོ་མིན་དེ་རང་བཞིན་གྱིས་སླེབས་ཡོང་བ་ཅིག་རེད་ཅེས་རེད། ཆ་ཚང་བོད་ཀྱི་ད་དེ་བཞེད་སྲོལ་ཅིག་ལ་ཡིན་ན་ངས་མཐའ་གཅིག་ཏུ་རེད་ཟེར་ཞུ་གི་མེད་པ། དེ་ང་རང་གི་བསམ་ཚུལ་རང་ཡིན། ཨོ་རྒྱན་དེ་མགྱོགས་པོ་བྲིས་ཡོང་དུས་ཁོ་ཨོ་མིན་ག་ནས་སླེབས་བཞག་པ་དེ་འདྲ་ཅིག་རེད། མ་རེད། ངས་དབུ་ཅན་དེ་སྔོན་ལ་བྱུང་རེད། དབུ་ཅན་ཡིག་གཟུགས་ཀྱི་འགྲོ་སྟངས་ཚོ་ལ་དབུ་ཅན། དབུ་ཅན་དེ་སྔོན་ནས་བྱུང་རེད། དེ་ནི་དབུ་མེད་དེ་ཆ་ཚང་དང་དབུ་ཅན་དེ་མགྱོགས་པོ་བྲིས་ཡོང་དུས་ག་ལ་དབུ་མེད་ཀྱི་ཡིག་གཟུགས་དེ་སྟོན་བྱ་ཡིན་དགོས་རེད། དེ་ལ་མཁས་པ་རྣམས་ཀྱིས་ཕྱིས་སུ་ཆ་ཚང་ཡིག་གཟུགས་ཀྱི་ཉམས་མཛེས་བཟོ་འདྲ་མཛེས་རྒྱན་འདྲ་འདིར་གནས་བཞག་འོ་དེ་འདྲ་ཅིག་རེད་ཟེར་བྱས་ང་རང་གི་བསམ་ཚུལ་འདྲ་དེ་འདྲའི་ལོ་རྒྱུས་ཀྱི་ཡིག་ཆ་ཁ་ཤས་ལ་ཁུངས་བཅོལ་བྱས་དེ་འདྲ་ཞུ་གི་ཡོད་པ། ངས་ན་ལྟ་རྒྱུ་དེ་ངས་འདི་ཉིན་སྲིད་བྱས་ད་ཞུ་མེད། ངས་བསམ་ཚུལ་ཞུ་གི་ཡོད། དེ་ཆ་ཚང་དེ་ཚུར་སྦྱར་ན། གལ་སྲིད་ད་དབུ་ཅན་གཅིག་པུ་སླེབས་ཡིན་ན་ཡང་ཞུ་བ་མ་ཆགས་ཡི་གེ་བྲིས་དུས་སྐོར་ལ་ཆ་ཚང་ད་ང་ཚོ་དབུ་མེད་ཐོག་ནས་བྲིས་རེད་བ། འཁྱུག་དང་དབུ་མེད་ཐོག་ནས་འཁྱུག་ཡིག་ཁོ་རང་གི་ཐོག་ནས་ཏོག་བྲིས་དགོས་དུས་སྐོར་ལ། ཡང་ཀློག་ཤེས་པ་ཡིན་ན་ཡང་བྲིས་ཡས་ལ་ཆ་ཚང་ད་དཀའ་ངལ་ཅིག་འཕྲད་མྱོང་གི་རེད་བསམ་གྱི་འདུག་ཡི་གེ་འཇུག་རིམ་དང་ལོ་རྒྱུས་རིམ་པ་ཆ་ཚང་བལྟས་པ་ཡིན་ན་ཡང་དེའི་ཚེ་ད་ལྟ་དེ་ག་ཨ་ཡིན་བསམ་གྱི་འདུག་འདི་ཆ་ཚང་ཚང་མས་ད་དགོངས་བཞེས་གནང་རོགས་གནང་། ངས་ང་རང་གི་བསམ་ཚུལ་བརྗོད་པ་ཙམ་ཡིན། འོ་དེ་རེད། ཐུགས་རྗེ་ཆེ། དེ་ནས་ཚོགས་ཆུང་གསུམ་པའི་འཐུས་མི་ཡར་ཕེབས་རོགས་གནང་། མུན་ཀུའེ་ལིན་སང་ག་ལོན་ར་བར་སི་ཕིལ་འཐུས་ཚབ། ད་ལྟ་ང་ཚོའི་ཚོགས་ཆུང་འདིར་ཡང་ད་ང་ཚོའི་དོན་ཚན་ཞིག་ལྔ་བྱུང་སོང་། ད་དོན་ཚན་ལྔ་པོ་དེ་ཚང་མ་ལ་ང་ཚོ་ད་ལྟ་དཔེ་མཚོན་དང་བཅས་པ་ང་ཚོས་མར་སྤྱན་འབུལ་ཞུ་ཡ་ཡིན། ཁ་སང་ད་ལྟ་ང་ཚོའི་དངོས་ཡོད་གནས་སྟངས་དང་ད་ང་ཚོ་ཡོད་པ་དེ་གས་གཞི་རྩ་བྱས་ཏེ་འདི་གང་ལ་འགྲོ་གི་འདུག་བྱས་ཏེ་ད་ལྟ་ང་ཚོ་ཚང་མ་ལོག་གི་བཀའ་མོལ་ལྷུག་པོ་བྱུང་སོང་། འདི་གས་ཚང་མ་ལོག་ལ་མར་ཞུ་གི་ཡིན། དང་པོ་དེ། སྔོན་འགྲོ་ལ་ཐོག་མར་ཐ་སྙད་ངོ་སྤྲོད་ཀྱི་རི་མོ་དང་རྒྱུན་སྤྱོད་སློབ་དེབ་ཞིག་དགོས་ཀྱི་འདུག་ད་དེ་ག་འདྲས་སླེབས་ཟེར་ན། ཐ་སྙད་ད་ལྟ་འདི་ང་ཚོ་ཕྲུ་གུ་ཚོ་ལ་ཡ་དང་པོ་ཐོག་མར་ཅིག་ཕྲུ་གུ་ཚོ་སྐད་མ་ཤེས་དུས་ང་ཚོ་སྐད་དང་པོ་གལ་ཆེན་པོ་འདུག་དཔེར་ན་དེ་འདི་ཁ་སང་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་ད་ལྟ་ས་གནས་གཅིག་ལ་ཡ་ལོ་གཅིག་ཙམ་ཅིག་ཚོད་ལྟ་བྱས་རྗེས་ཕྲུ་གུ་ཚོས་ད་ད་ལྟའི་ཆ་ལ་ཡ་ཕྲུ་གུ་ཚོ་སྐད་བཤད་ཡ་ལ་དཀའ་ངལ་མེད་པ་ཞིག་ཆགས་ཡོད་རེད། བྱེད་དུས་ཙམ་པ་ད་དེང་སང་ཕྲུ་གུ་ཚོས་ཕ་མ་ལ་ག་རེ་ལབ་ཟེར་ན། བོད་སྐད་ཅིག་བོད་པ་རེད་བ་ཟེར། དང་པོ་འཛིན་གྲྭ་ནང་ཡོད་ཙམ་པ་བོད་སྐད་ཤེས་ཀྱི་ཡོད་མ་རེད། པ་ཕ་ཨ་མས་ཟེར་དགོས་པ་མ་རེད། དེ་དུས་ད་ད་ལྟའི་ཆ་ལ་ཡ། ནང་གི་ནང་ཆས་ཡང་ཆས་ལ་ཚང་མ་ལ་བོད་སྐད་རྒྱག་ཡ་བྱས་ཏེ་ཕ་མ་ལ་ཡ་ང་ཚོ་བོད་པ་རེད་བ་བོད་སྐད་རྒྱག་ཟེར་ཞིག་གི་གནས་སྟངས་ཡོད་དུས་ད་ནི་ཡང་ངོ་སྤྲོད་ཞུ་ཙམ་པ་ང་ཚོའི་ད་ཚོགས་ཆུང་གི་ཚང་མ་ལོག་གི་ཅིག་ཞིག་མོས་མཐུན་ཞུ་གནང་གི་འདུག་འདི་དཔེ་ཡག་པོ་འདུག་ཅེས་བྱས་གནང་སོང་། ད་འདི་ག་འདྲས་རེད་ཟེར་ན། འདི་ང་ཚོའི་དེ་འདི་རེད། དཔེར་ན་འདི་ད་ལྟ་སློབ་དེབ་ཀྱི་རྣམ་པ་རེད་མ་གཏོགས་ཡིན་ན་པ་ཝར་པོའིན་ཊི་ནང་བཟོས་བྱས་སྐད་ཡོད་རེད། ལྟད་མོ་ལྟ་ཡ་ཡོད་པ། གནད་དོན་གཅིག་ལ་ཡ་ཡི་གེ་མཐོང་ཡ་ཡོད་པ་རི་མོ་མཐོང་ཡ་གཉིས་ཀ་བཟོས་ཡོད་རེད། ད་འདི་འདི་རེད། དཔེར་ན་དང་པོ་འདི་ནང་མི་རང་ཉིད་དང་ནང་མི་ངོ་སྤྲོད། དཔེར་ན་ངའི་མིང་ལ་དཔེར་ན་ང་འདི་ལྟ་བུ་ཡིན་ན་ང་རང་གི་ཁྱིམ་ཚང་སྦྱར་བྱས་བཟོས་ཡོད། ད་ཕྲུ་གུ་ཚོས་གཟིགས་འདུག་འདི་ཁྱེད་རང་རེད་བ། ང་ག་ནས་སྦྱར་བ་ཟེར། ད་འདི་ད་ཁོ་དཔེ་མཚོན་ཙམ་རེད་བ། འདི་ཚོ་བས་དཔེར་ན་ངའི་མིང་ལ་ཡ་བསྟན་འཛིན་བདེ་སྐྱིད་ཟེར་གྱི་ཡོད། ཁོ་རང་མིང་རེད་བ། ང་ད་ལོ་ལོ་5་ཡིན། ལོ་6་ཡིན་ན་5་ཡིན་ན་རེད་བ། ཨ་ནི་ངའི་པཱ་ལགས་ཀྱི་མཚན་ལ་ལྷག་པ་ཚེ་རིང་ཟེར་གྱི་ཡོད། ཨ་མ་ལགས་ཀྱི་མཚན་ལ་ཨ་ནི་པ་སངས་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ཁོ་རང་གི་ནི་ཨ་ཅག་ཡིན་ན་ཨ་ཅག་དང་གཅེན་མོ་ཡིན་ན་གཅེན་མོ་ར། འོ་དེ་བྱས་ངའི་གཅེན་མོའི་མིང་ལ་བསྟན་འཛིན་རྣམ་གྲོལ་ཟེར་གྱི་ཡོད། ང་ཨོ་སི་ཀྲེ་ལི་ཡ་བསྡད་ཀྱི་ཡོད་ས་ནས། འོ་དེ་འདི་དེ་འདྲའི་འདྲ་བོ་བྱས་བྱས་ད་ལྟ་ང་ཚོའི་སྔོན་འགྲོའི་སྐབས་ལ་ཡག་པོ་ཚོ་སྐད་ལབ་ཡག་ཆེད་དུ་ད་སྐད་ཡག་པོ་ཅིག་ཆགས་ཡག་ཆེད་དུ་འོ་དེ་བྱས་བྱས་ཚོད་ལྟ་བལྟས་ནས་ལོ་གཅིག་ཚོད་ལྟ་བལྟས་པ་ན་ད་ལྟ་བོད་སྐད་སྤྱིར་བཏང་དཀའ་ངལ་ཡོད་མ་རེད། མ་བྱས་འདི་བྱས་ད་འདི་དཔེར་ན་མིང་བྱས། ལུས་པོའི་ཆ་ཤས་བྱས། ཨ་ནི་ཁྱིམ་ཚང་། ངའི་ནང་ལ་ཡ་ད་ང་ཚོ་མང་ཆེ་བ་ལ་ཁ་མིང་དེ་ཡོད་རེད་བ། ང་ཚོ་ཞིག་གིས་ཕྲུ་གུ་ལ་སི་ལ་ཀ་འདུག་ཨིན་ཇི་ནང་ཡོད་ན་སི་ལ་ཀ་མ་ད་ཝན་ཀ་མ་ཅིག་ལབ་ཀྱི་འདུག་བ། དེ་ནང་བཞིན་གྱི་དཔེར་ན་ཚོམས་ཆེན་མཆོད་ཁང་ཉལ་ཁང་ཟེར། ད་ང་ཚོ་སྤྱིར་བཏང་ད་མཆོད་ཁང་འདི་ཨིན་ཇི་ལ་ཡོད་མ་རེད་དེ། ཡིན་ན་ང་ཚོ་དམིགས་བསལ་གྱི་མཆོད་ཁང་ཟེར་བཟོས་ཡོད་མ་གཏོགས་གཞན་དག་ཚང་མ་ལོ་ང་ཚོ་ད་མཐོང་ཡ་ཡོད་བ། དེ་ནང་བཞིན་བྱས་དེ་འདྲས་ཀྱི་རི་མོ་བྱས། ཨ་ནི་མཆོད་ཁང་ནང་ག་རེ་ཡོད་རེད། ཨ་ནི་ཚོམས་ཆེན་ནང་ག་རེ་ཡོད་རེད། དཔེར་ན་ང་ཚོ་དཔེར་ན་ཟེར་ན་ང་ཚོ་བརྙན་འཕྲིན་ཟེར་ད་དུ་ཚང་མ་ལོ་བེད་སྤྱོད་དཔེ་ཡག་པོ་བཏང་དགོས་རེད། ང་རང་བུ་མོ་ལོ་6་ཕྱིན་ཆད་ཆ་ཚང་བོད་སྐད་བཏང་གི་རེད་མ་གཏོགས་ཨ་མ་ལགས་བཤད་སོང་ཨ་མ་ལགས་ཕར་སྐྱོན་བརྗོད་བྱས་ཆགས་ཡོད་པ། དེ་འདྲས་བྲིས་བྱས་ད་འདི་ང་ཚོའི་འདི་ན་སོ་ཨ་ནི་ཉལ་ཁང་ནང་ག་རེ་ཡོད་རེད། ཐབ་ཚང་ནང་ག་རེ་ཡོད་རེད། འོ་དེ་འདྲས་བྱས་བྱས་ད་ལྟ་ཐ་སྙད་འདི་གས་མང་པོ་བྱས། ཨ་ནི་ཤིང་ཏོག་ག་རེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྩེད་མོ་རིགས་ཕྲུ་གུ་ཚོ་དཔེར་ན་དེང་སང་ང་ཚོས་རྩེད་མོ་རྩེ་ཡག་མང་པོ་ཡོད་རེད་པ། རྩེད་མོ་རྩེ་ཡག་དཔེར་ན་ཕུ་ཤུ་པང་ས་དེ་ཚོ་མང་པོ་འདུག་པ། དེ་འདྲས་བྱས་བྱས་ད་ད་ནང་ང་ཚོས་ཐ་སྙད་དེ་འདྲས་བྲིས་པ། ཨ་ནི་ཚོན་མདོག་སྐོར་བྱས་ཚོན་མདོག་དཀར་པོ་ད་འདི་ད་ལྟ་ཚོན་ཁྲ་མ་རེད་མ་གཏོགས་འདི་དགོས་གལ་འདུག་ཟེར། ང་ཚོའི་ད་དོན་ཚན་དང་པོ་དེ་སླེབས་སོང་། ད་དེ་ཡིན་དུས་ད་ནི་ང་ཚོ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཡིན་དུས་ང་ཚོའི་དམིགས་ཡུལ་འདི་ཡང་ང་ཚོ་ས་གནས་གཅིག་གཅིག་པོ་གི་རྩ་བ་ཉིད་ནས་བསམ་བློ་གཏོང་གི་མེད། ང་ཚོས་ཚོད་ལྟ་བྱས་བཞག་འདི་ས་གནས་གཞན་ལ་ཐུགས་ཕན་གསོས་སོང་ན་ག་དུས་ཡིན་ན་ཡང་ས་གནས་ཁག་ཚང་མ་ལོག་ལ་ཡང་ཕར་ཕུལ་ཡག་བྱས། འདི་ད་ལྟ་ཕུལ་ཡག་ཞུ་གི་དེ་ང་ཚོ་འབྲེལ་ལམ་ཆ་ཚང་ཅིག་ང་ཚོ་དོན་ཚན་ལྔ་པའི་ནང་ཡོད། དོན་ཚན་ལྔ་པའི་ནང་ཆུ་ཚང་ང་ཚོ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ལ་ཡང་འབྲེལ་བ་ཞུས་ཡིན་ན་ང་ཚོའི་ངོས་ནས་ཕར་བྱས་དང་ལྷན་རྒྱས་ཚང་མ་ལོག་གི་མཐུན་འགྱུར་རོགས་རམ་ཞུ་ཡག་འདི་ང་ཚོ་དོན་ཚན་ལྔ་པ་དེ་ལ་ཞུས་ཡོད། འདི་དོན་ཚན་དང་པོ་དེར་བཞག་དོན་ཚན་གཉིས་པ་འདི་སློབ་དེབ་ད་ནི་ཁ་ཤས་ཀྱིས་སློབ་དེབ་འགྲིག་གི་འདུག་ཟེར་ཡག་ཅིག་མ་གཏོགས་ཅིག་གིས་ ག་འདྲས་བྱེད་དགོས་ས་ད་ཅིག་ཡོད་རེད་བ། དེ་དུས་ད་ང་ཚོ་ལྟ་བུ་ཡིན་ན་གཞི་རྩ་འདི་ད་ལྟ་འདི་རེད། འདི་ཤེས་རིག་ལས་ཁུངས་སློབ་དེབ་རེད། ཡིན་ཡང་སྔོན་མ་ཤེས་རིག་ལས་ཁུངས་སློབ་དེབ་དང་གཅིག་པ་མ་རེད་ཤག་སྔོན་མ་ཤེས་རིག་ལས་ཁུངས་འདི་ནང་ལ་ཡང་རི་མོ་ཉུང་ཉུང་རེད། ད་ག་ནང་བཞིན་ལ་ཏིས་ཚིག་འདི་ལ་ཏིས་མཁྲེགས་པོ་ཞིག་ཡོད་རེད་བ། དེ་དུས་ད་ལྟ་རང་དེ་སྒྲིག་བཞིན་པའི་སྒང་ལ་ཕལ་ཆེར་ད་ལྟ་ང་ཚོ་སུད་སི་རང་གིས་ཕར་མངགས་བྱས་རང་གི་DVD དང་མཉམ་དུ་བཟོས་ཟེར་ཡ་འདི་སློབ་དེབ་འདི་ཡིན་ཟེར་བ། དེ་ཡིན་དུས་ལ་ད་ལྟ་ཁོང་ཚོས་འགྲོ་སོང་ཡང་མང་པོ་ཞིག་བཏང་ཞིག་ལ་དམིགས་བསལ་གྱི་ད་ལྟ་ཡང་ད་ཅིག་གསར་དུ་བསྒྲིགས་པ་དེ་རེད་མ་གཏོགས་རྙིང་པ་དེ་མ་རེད་ཤག་དེ་ཡིན་དུས་ལ་ད་འདི་གཞི་རྩ་བཟུང་ན་ཡག་པོ་འདུག་ད་འདི་ད་ལྟ་ང་ཚོས་འདི་ལ་མ་ཅིག་དཔེ་མཚོན་ཅིག་གཟིགས་པ་ཡིན་ན་འདི་ནང་ལོགས་དཔེར་ན་སྔོན་མ་ང་ཚོ་དང་མ་འདྲ་བའི་འདི་འདྲའི་རི་མོ་དེ་ཚོའི་ཅིག་དེང་རབས་ལ་དཔག་པར་བྱས། ཨ་ནི་འདི་ནང་ལོགས་ཀྱི་ཚིག་དེ་ཚོའི་ཏིས་ཅིག་ག་ཚོད་རེད་ད། རྒྱུན་སྤྱོད་ཀྱི་ཐ་སྙད་འདི་འདྲའི་འདྲ་བོ་ཅིག་རི་མོ་དེ་ཚོའི་ཆ་རྐྱེན་ཡག་རུ་བཏང་། སྤུས་དག་རུ་བཏང་མ་ཟད་ཅིག་འདི་མཉམ་དུ་ལ་ལྟད་མོ་ལྟ་ཡ་ཡོད་ཅིག་ད་ནང་ང་ཚོ་སློབ་དེབ་འདི་དཀའ་ངལ་ག་རེ་ཟེར་ན། ཀློག་ཡག་དང་སྐད་ཆ་བཤད་ཡག་ལ་དཀའ་ངལ་རེད་བ་ད། སློབ་དེབ་ཡི་གེ་མང་པོ་ཡི་གེ་ཀློག་ཐུབ་ན་སྒྲ་གདངས་མེད་དུས་ཙམ་པ་ད་འདི་སྒྲ་གདངས་བཟོ་ཡག་དང་ལྟད་མོ་ལྟ་ཡག་ཡོད་དུས་ཙམ་པ་ཕྲུ་གུ་ཚོ་ལ་ཡ་འདི་གལ་ཆེན་པོ་ཡིན་པ་འདི་ད་ལྟ་སློབ་དེབ་འདི་གཞི་བཞག་བྱས་འདིའི་སྒང་ལ་ཡ་DVD་མཉམ་དུ་ཡོད་པ་འདི་གཏན་འབེབས་བྱས་ན་ཡག་པོ་འདུག་ཟེར། ད་ང་ཚོའི་དོན་ཚན་གཉིས་པ་དེ་ལ་འདི་ལས་སོང་། ད་དོན་ཚན་གསུམ་པ་དེ་ལ་གོང་དུ་ཚོགས་ཆུང་གཉིས་ཀྱིས་བཀའ་མོལ་ལས་ད་རང་བཞག་བོད་སྐད་བོད་ཡིག་ཟེར་དེ་ཡར་རྒྱས་བཏང་ཡག་ཟེར་མཁན་དེ་གཟའ་སྤེན་པ་ཉི་མའི་སློབ་གྲྭར་ཐུག་གཙོ་བོ་ད་ག་ཚོད་ནས་གཙོ་བོ་བཟུང་བྱས་དེ་གཅིག་པོ་གིས་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། དེ་བྱེད་དུས་ཕ་མའི་ངོས་ནས་འགན་ཆེན་པོ་ཞིག་ག་རེ་ཡོད་ཟེར་ན་བོད་སྐད་རྒྱག་ཡག་དང་ཕྲུ་གུ་ཚོ་ལ་ཡང་ཅིག་སྐད་ཆ་བཤད་ཡག་གི་ཁོར་ཡུག་བསྐྲུན་ཡག་དེ་གལ་ཆེན་པོ་འདུག་ས་དེ་དགེ་རྒན་གྱི་ངོས་ནས་ཡིན་ན་རེད། སློབ་གྲྭའི་འཛིན་སྐྱོང་ངོས་ནས་ཡིན་ན་རེད། ཕ་མ་ལ་ཡང་ག་ཚོད་ཡོད་ཟེར་ན་ཅིག་གི་ཕ་ཚོ་རེད་ད་ཅིག་བསླབ་ཡག་ཚོ་ཡང་མ་འདི་ལྟ་བུ་རེད་དེ། འདི་ལྟ་བུ་ག་རེ་ཡོད་ཟེར་ན་དཔེར་ན་འདི་ལྟ་བུ་ཡིན་ན་ང་ཚོས་སློབ་གྲྭ་བསླབ་གི་ཡོད་ཟེར་ན་འདི་ཚང་མ་ང་ཚོ་ལྟ་བུ་སློབ་གྲྭ་རྒན་ལགས་ཕ་མའི་ལ་སྒུག་ཡོད་རེད། ཕ་མ་ཁ་ཤས་བསླབ་ཡག་འདོད་པ་ཡོད་རེད། ཤེས་ཀྱི་ཡོད་མ་རེད་དྲང་པོ་དྲང་། བྱེད་དུས་ཕ་མ་ང་ཚོ་ཕྲུ་གུ་གཅིག་པོ་མ་ཡིན་གྱི་ཕ་མ་ལས་འདི་བསྐྲུན་དགོས་འདུག་ཁོར་ཡུག་དཔེར་ན་བྱས་ན་ད་འདི་ཕ་མ་བསྐུལ་ན་དཔེར་ན་ཕ་མ་ཞིག་ལ་ང་ཚོ་ཨིན་ཇི་སྐད་སོ་ཕ་ལབ་རེད་པ། ཨ་མ་ལགས་འདི་ག་རེ་རེད། སོ་ཕ་བོད་སྐད་ག་རེ་ལབ། གང་ཞིག་སོ་ཕ་ལབ་ཤོག་ལབ་ན་ད་དཀའ་ངལ་རེད་པ། ད་དཀའ་ངལ་རེད་པ། དེ་དུས་ཨ་འོ་ད་གོ་ཨ་ཏིས་གོ་ཨ་སློབ་དེབ་དེ་བསྐུལ་ཡོད་དུས་ད་རྒན་ལགས་ཀྱིས་ག་རེ་ལྟ་ཡིན། ནེམ་བྲིས་ད་བོད་ལ་ནེམ་བྲིས་ལྟ། ནེམ་བྲིས་ལབ་དུས་མ་ད་ང་བོད་ཡིག་ལྟ་ནི་རེད་ད། ཨོ་ཨ་ལས་ནེམ་བྲིས་རེད་པ་ཟེར། དཔེར་ན་ཊི་ཝི་ལབ་ནས་བརྙན་འཕྲིན་ལབ་རོགས། འདི་དུས་དུས་ཕ་མ་ལ་ཡ་འདི་བྱེད་དགོས་འདུག་ཟེར་ཡང་ཕ་མས་བྱེད་དགོས་འདུག་ཟེར་ལབ་ན་འགྲིག་གི་ཡོད་མ། ཡང་ང་ཚོས་ཕ་མ་ལ་ཡ་ང་ཚོ་ལམ་སྟོན་བྱས་ཁྱེད་རང་འདི་བྱེད་དགོས་རེད་ཟེར་མ་ལབ་ན་ཡང་བྱེད་དགོས་རེད་ད་སུ་ཡིན་ནས་ཟེར་ཤེས་ཀྱི་རེད་བ། ག་འདྲས་བྱེད་དགོས་རེད་ཟེར་གྱི་མེད་དུས་ཙམ་པ་ད་འདི་ལྟ་བུ་ད་ནི་ཐབས་ལམ་འདི་མེད་རོགས་ཟེར་གྱི་འདུག་ཕྲུ་གུ་བསླབ་ཕྱོགས་འདི་ཕར་བསྐུལ་བྱས་ཕ་མ་རང་གིས་བེད་སྤྱོད་བཏང་ཐུབ་ཡ་ཅིག་ཡང་ང་ཚོའི་ངོས་ནས་ད་དགེ་རྒན་ཚོ་བསྐྲུན་པ་འདི་དེ་མི་འདྲ་མེད་ཡིན་ས་རེད། ད་ང་ཚོས་བཞི་པ་འདི། ད་ལྟ་གོང་དུ་ཡང་བཀའ་མོལ་བྱུང་སོང་། ཆོས་རིག་འཛིན་ད་ལྟ་ག་ཚོད་ཅིག་ཟབ་སྦྱོང་བྱས་ཤིག་ད་ལྟ་ང་ཚོ་ལྟ་བུ་ནི་ད་ལྟ་ང་ཚོ་ངས་ག་ཚོད་འདི་ང་ཚོ་སྦེལ་ཇམ་ལྟ་བུ་ན་ད་ལྟ་ཟབ་སྦྱོང་ཚར་བཞི་པ་རེ་བྱུང་བ་རེད་ད། འདི་ཡང་ད་ལྟ་ང་ཚོ་ད་ལྟ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཆོས་ཚོགས་ལ་མཐུན་རྐྱེན་གནང་བ་རེད། དེ་བྱེད་དུས་ད་ད་ལྟའི་ཟབ་སྦྱོང་འདི་ཆོས་རིག་འཛིན་སྐྱོང་ཁང་གིས་ལོ་གསུམ་ནས་བཙུགས་པ་འདིའི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ཅིག་གི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་སྦེལ་ཇམ་ལྟ་བུ་ཡིན་ན་ན་ནིང་དང་གཞེས་ནིང་ལྟ་བུ་ཡིན་ན་གང་གང་ཙམ་རེ་སླེབས་སོང་། དེ་ཡིན་དུས་ད་ཟབ་སྦྱོང་འདི་ད་ལྟ་སུད་སི་ལྟ་བུ་ཡིན་ན་རྒྱ་གར་ལ་བཏང་གི་ཡོད་རེད་པ། རྒྱ་གར་བཏང་ཙམ་པ་འགྲོ་སོང་ཆེན་པོ་རེད། ད་ག་ནང་བཞིན་པའི་ཅིག་ཡང་ག་རེ་ཡིན་ནའི་ཐོག་ལས་དཀའ་ངལ་མང་པོ་ཡོད། ད་ལྟ་ང་ཚོ་ཆོས་རིག་འཛིན་སྐྱོང་ཁང་ཡིན་ན་བདུན་ཕྲག་གཅིག་ལས་ཡོད་མ་རེད། ད་གལ་སྲིད་མ་འོངས་པ་ཐུགས་སུ་ཀོ་ལེ་ཇི་ནང་ད་ནམ་མཁའ་རིན་པོ་ཆེ་གིས་ད་ལྟ་མཐུན་འགྱུར་འདི་འདྲའི་རོགས་རམ་གནང་ཡག་གི་ཞལ་བཞེས་གནང་ཙམ་པ་དཔེ་མི་སྲིད་པའི་ང་ཚོའི་འདི་དགའ་ཚོར་ཆེན་པོ་སོང་། ད་ལྟ་འདི་ཡང་ཅིག་མ་འོངས་པ་ལ་འཆར་གཞི་བཏིང་ཡག་ལས་ཞེ་པོ་ཅིག་གི་ད་ག་སོ་ནས་ལམ་ཁ་འདི་ཚོ་རྒྱ་ཆེན་པོ་ཞིག་རག་སོང་བསམ་གི། ད་དུང་གཅིག་བྱས་ན་ད་ལོའི་སྤྱིར་བཏང་ང་ལོ་ལྟར་ཡོད་ད་ལོའི་ཟབ་སྦྱོང་འདི་ཕལ་ཆེར་སྦེལ་ཇམ་ལ་ཁང་པ་དཀའ་ངལ་ཞིག་ད་ལྟ་ཡོང་གི་འདུག་ད་གལ་སྲིད་དེ་བྱུང་པ་ཡིན་ན། སུད་སི་ཚོགས་པ་ཡིན་ནའི་ཡང་སྐོར་ཅིག་གི་དེ་འདྲའི་ཐོག་ནས་ཡང་ཅིག་ང་ཚོ་ད་འདི་ཟབ་སྦྱོང་འདི་སུད་སི་ཧྥ་རན་སི་ནས་ས་ཆ་ག་རེ་ཡིན་ན་མཉམ་དུ་ཡོང་ཡ་བྱས། དེ་ཡང་ད་ཡོངས་སུ་མ་ཡིན་བྱས་ཟླ་བ་གསུམ་གྱི་སྔོན་ལས་ས་གནས་ག་བ་ཡིན་པ། ལམ་གྲོན་དང་དེ་གའི་ལྟོ་དོད་དང་ག་ཚད་སྤྲད་དགོས་པས། དུས་ཚོད་ག་ཚད་ཡིན་པ། ནང་དོན་ག་རེ་ཡིན་པ་དེ་གའི་ཚང་མ་ལོ་གོ་སྒྲིག་བྱས་བྱས་ཨ་ནི་གནང་ཐུབ་པ་ཡིན་ན་ཨ་ནི་ཚང་མ་ལོ་ལ་ཡ་ཅིག་གི་སྐབས་ཐོག་ལ་ཡོང་ཐུབ་ཡ་དང་ཨ་ནི་ཅིག་བསམ་བློ་གཏོང་ཡ་གི་ཞིག་ཡོད་རེད་ཅེས། ད་འདི་ང་ཚོའི་དོན་ཚན་བཞི་པ་དེ་འདི་བཞག་སོང་། ད་དོན་ཚན་ལྔ་པ་འདི་འདིར་བཞག་ད་ལྟ་ཚོགས་ཐོག་ཡོད་པའི་དགེ་རྒན་དང་རང་གི་འགན་འཛིན་ཚང་མ་ལོ་གི་ཨི་མེལ་ད་བོད་སྐད་ལ་གློག་རྡུལ་ཡིག་ཐོག་ཟེར་གི་རེད། ང་ཚོ་ཨི་མེལ་བེད་སྤྱོད་བཏང་ཆོག་ད་ང་ཚོའི་ངོས་ནས་ཐ་སྙད་བེད་སྤྱོད་མ་གཏོང་མཚམས་མཚམས་པཱ་ལགས་ང་ལ་ཟེར་གི་རེད། པཱ་ལགས་ཁྱེད་རང་བོད་སྐད་རྒྱག་གི་མི་འདུག་ག་ཟེར་གི་རེད། ད་འདི་བོད་སྐད་ག་རེ་ཟེར་དུས་ད་འདི་ང་ཚོ་ཕྲུ་གུ་ཚོ་ད་གློག་རྡུལ་ཡིག་ཐོག་ད་བོད་ལ་དེ་བེད་སྤྱོད་བཏང་གི་ཡོད་རེད། ད་ཡང་ད་བ་པ་བེད་སྤྱོད་བཏང་གི་ཡོད་ཟེར། གློག་རྡུལ་ཡིག་ང་ཚོ་གློག་རྡུལ་ཡིག་སྒམ་གྱི་ཁ་བྱང་ད་ཨི་མེལ་ཁ་བྱང་འདི་ད་རིང་ཡོད་འཇོག་གི་ཚོགས་ཐོག་ཚང་མ་ལ་ལེན་བྱས། གང་ལྟར་དོ་དགོང་དགོང་དག་བྱུང་ན་རེད། སང་ཉིན་ཞོགས་པ་བྱུང་ན་ད་ལྟའི་ཚོགས་ཞུགས་མི་ཚང་མ་ལ་ཕུལ་དགོས་འདུག་ཕུལ་བྱས་ཨ་ནི་འདི་བྱས་ན་ཨ་ནི་འབྲེལ་ལམ་བྱས་པ་རེད་མ་གཏོགས་ཤིག་ཅི་ཡང་ད་ལྟ་ཅིག་ད་ལྟ་སོ་སོ་ཅིག་ལོ་ཨ་ནི་ད་ཚོད་འབྲེལ་ལམ་མ་བྱས་པ་ཡིན་ན་ཨ་ཡང་ཅིག་ད་ལྟའི་གྲོས་ཆོད་བཞག་ཡ་དེ་ས་གནས་སོ་སོ་སྤེལ་མ་གཏོགས་ཅིག་སྤྱི་ཡོངས་ཡང་ཅིག་འབྲེལ་བ་བྱས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་དེ་ཟེར་གྱི་འདུག་འདི་དང་ཕྱོགས་མཚུངས་ནས་ད་ལྟ་ང་ཚོས། དེ་རྗེས་ད་ལྟ་སྤྱན་འབུལ་ཞུ་བའི་ང་ཚོ་ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་ལོ་གསུམ་ནང་ལོགས་ད་ཅིག་གི་འདི་འདྲའི་ལས་འགུལ་མང་པོ་སྤེལ་བའི་ཆ་ཤས་གཅིག་འདི་རེད། འདི་ཐ་སྙད་འདི་ད་ལྟ་བོད་རང་ལས་འབར་འཇོག་ཅིག་རེད། སྤྱིར་བཏང་བོད་ནང་ལོགས་ལ་ཨིན་ཇི་རྒྱ་ཡིག་བོད་ཡིག་གསུམ་འདུག་ཡིན་ནའི་ང་ཚོས་ག་རེ་ཟེར་ན་འདི་ལ་ཡ་བོད་ཡིག་གཅིག་པོ་བཟོས། ག་རེ་ཟེར་ན་ཁ་ཤས་ལ་ཧྥ་རན་སི་སྐད་བཞག་འདུག་ནེ་དར་ལན་བཞག་འདུག་མང་པོ་ཞིག་ལབ་འདུག་ང་ཚོ་ཧྥ་རན་སི་སྦྱང་གི་ཡོད་མ་རེད། ནེ་དར་ལན་སྦྱང་གི་ཡོད་མ་རེད། འཇར་མན་སྐད་སྦྱང་གི་ཡོད་མ་རེད། ང་ཚོ་ག་རེ་སྦྱང་གི་ཡོད་ཟེར་ན་བོད་ཡིག་སྦྱང་གི་ཡོད། སྤྱིར་བཏང་འདི་འདྲ་ཡིན་ན་ས་གཞི་འདྲ་རེད། དཔེར་ན་བོད་སྐད་ག་ཚོད་འཇར་མན་སྐད་ལ་བོད་སྐད་རྒྱག་དགོས་པ། བོད་སྐད་སྤྲད་ཡིན་ན་ཡང་ང་ཚོས་བོད་སྐད་དགོས་ཟེར་འདི་མ་རེད། མིན་པ་བོད་ཡིག་སྦྱང་གི་ཡོད་དུས་བོད་ཡིག་གཅིག་པོ་བཞག་དགོས་འདུག་ཅེས། ད་འདི་ང་ཚོས་རི་མོ་གཏོང་ཚད་པའི་ཧ་ལས་པའི་ཚད་དང་ལྡན་པ་ཞིག་ཡག་པོ་ཞིག་ཡོད། ད་ལྟ་འདི་ཁོ་རང་ཚོས་འདི་ཡག་པོ་འདུག་ཟེར་འདུག་གལ་སྲིད་ཡང་ཅིག་ཁྱེད་རང་ཚོ་འདི་ལ་ཡ་ས་གནས་ཁག་ལ་ཡ་འདི་གཅིག་པོ་ནི་ང་ཚོ་ད་ལྟ་ཞལ་བྱང་གནང་གི་རེད། འདི་ནང་ལ་ཡ་ཨ་ནི་འབྲེལ་བ་གནང་བ་ཡིན་ན་ང་ཚོས་འདི་ལས་རྒྱབ་ཡ་ཡིན། ད་ལྟ་ང་ཚོས་འདི་ལ་དཔེ་མཚོན་ཤིང་ཏོག་དང་ཚལ་གཅིག་པོ་ཡིན། ད་གལ་སྲིད་ཡང་དགོས་མཁོ་བྱུང་བྱས་ས་གནས་སོ་སོ་ལས་ཨོ་ནང་ཆས་རིགས་ཁ་ཚང་དགོས་འདུག་ཡང་ན་ཁྲོམ་ར་ཚོང་ཁང་རིགས་འདྲ་མ་རེད་བ། ད་ཚོང་ཁང་ནང་ལོགས་ལ་ང་ཚོ་ཅིག་གི་ཟས་རིགས་ཚོང་ཁང་ལྷམ་གོག་ཚོང་ཁང་འདི་འདྲའི་གི་ཚོང་ཁང་ཡིན་ན་འདི་འདྲའི་རིགས་ཡང་ཐ་སྙད་སོ་སོ་ཡིན་ན་ང་ཚོའི་ངོས་ནས་དེ་ཚང་མ་ལོག་མཐུན་རྐྱེན་ཆ་ཚང་ང་ཚོ་བསྐྲུན་ཐུབ་ཡ་ཡོད། པར་རྒྱབ་ནས་ལྷན་རྒྱས་ཚོ་ལ་ཡ་ག་རེ་དགོས་ཀྱི་འདུག་ནས་ང་ཚོ་བཟོས་བྱས་སྐབས་ཐོག་གི་འདུག་ད་འདི་རིན་པ་དེ་ཚོ་ཕུལ་དགོས་ག་རིན་མེད་ང་ཚོ་བཀྲམ་ཐུབ་མ་རེད། དེ་རིན་མེད་བཀྲམ་ཐུབ་ཡིན་ན་ཡང་ཁྱེད་རང་ཚོས་ག་རེ་གནང་བ་དེ་ང་ཚོ་ལ་ཡ་མིའི་ཅིག་གི་ད་ལག་རྩལ་ཐོག་ལ་དཀའ་ངལ་ཅི་ཡང་མེད། དེ་གས་ཚང་མ་ལོ་བོད་རང་ལ་ང་ཚོ་འབྲེལ་བ་ཡོད་པ་ཡིན། ཁོ་ཚོའི་ཚོགས་པ་དེ་ལ་འབྲེལ་བ་ཡོད་པ་ཡིན། ཁོ་རང་ཚོའི་ཡིན་ནའི་བདག་དབང་ཆ་ཚང་སྤྲད་སོང་། ཁྱེད་རང་ཚོ་ངོས་ནས་རྦད་དེ་ཧ་ལས་པའི་དགའ་པོ་དགའ་པོ་ཞིག་འདུག་ཕྱི་རྒྱལ་ལ་བསྡད་མཁན་གྱི་སྤྱི་ཚོགས་འདི་འདྲའི་ཅིག་ནང་ལོགས་ལ་བོད་པས་ང་ཚོའི་ཚིག་འདི་གས་བེད་སྤྱོད་གཏང་གི་ཡིན་ཟེར་དུས་ཁོང་ཚོ་ཧ་ལས་པའི་དགའ་པོ་ཞིག་འདུག་བ། བྱས་ཙང་དེ་ཡིན་དུས་དེ་རིང་གལ་སྲིད་ཁྱེད་རང་ཚོ་ད་འདི་འདྲའི་གི་མངགས་ཡག་བྱུང་སོང་ན་ང་ཚོ་འབྲེལ་བ་གནང་བ་ཡིན་ན་ང་ཚོ་འདི་ཕུལ་གི་ཡིན། ད་འདི་ཞོར་ལ་ཡ་ང་རང་སྒེར་གྱི་ཅིག་ཡོད། ད་ངའི་སྒེར་གྱི་དུང་དཀར་སྒྲ་སྙན་ཟེར་ཞིག་ཅིག་བྱས་ན་ལྷན་རྒྱས་ཚོས་གཟིགས་ཡོད་ན་མེད་ན། དེའི་ནང་ལོགས་ངའི་འདིའི་སྒེར་གྱི་འདི་ལས་གཞི་འདི་ག་རེ་རེད་ཟེར་ན། ཕྱི་རྒྱལ་ཡོང་མཁན་བོད་པའི་ཕྲུ་གུ་ཚོ་ལ་ཆེད་དུ་ངས་ཅིག་བཟོས་བཞག་ཡོད། དེའི་ནང་ལ་ལྟད་མོ་ཆུང་ཆུང་འདི་འདྲ་བསྒྱུར་ཡག་བོད་སྐད་འདི་འདྲ་བསྒྱུར་ཡག་ཟེར་ན། ད་ལྟ་ང་བོད་རང་ལ་ཡང་ལྟད་མོ་ཁ་ཤས་ཤིག་མངགས་ཡོད། དེ་བྱུང་སོང་ན་དྲ་རྒྱ་འདིའི་ནང་ལོགས་ལ་ད་བོད་ལ་ཕལ་ཆེར་གཟིགས་ཡོད་རྒྱུ་ཨི་ཤུ་ཟེར་ཞིག་རེད། ཨི་ཤུ་འདི་ནང་པའི་ཆོས་དང་འབྲེལ་བ་ཡོད་པ་ཕྲུ་གུ་ཆུང་ཆུང་ལྟད་མོ་ཡིན་པ་གང་ཞིག་ཡ་རབས་བཟང་སྤྱོད་ཆེ་བ་རེད་ཟེར་ཞིག་ལྟད་མོ་དཔེ་ཡག་པོ་བསྒྱུར་ཡོད། ད་ནི་ངས་བོད་བརྙན་འཕྲིན་ལས་ཁུངས་ལ་མངགས་ཡོད། དེ་ཡུ་ཊུབ་འདི་ནང་བླུག་ཡག་ཡིན། དང་ཅེ་ད་ང་རག་མ་སོང་མ་གཏོགས་རག་ཅེ་ད་འདི་ངའི་འདི་ན་ཡ་འདི་ཅིག་ཡོད། དུང་དཀར་སྒྲ་སྙན་ཟེར་ཅིག་ཡོད། ད་ལྟ་བར་དུ་ལྟད་མོ་38ལྷག་ཡོད། འདི་གས་ཚང་མ་ལོ་ཕྲུ་གུ་དང་འབྲེལ་བ་ཡོད་ཤ་སྟག་ཡིན་མ་གཏོགས་ཆབ་སྲིད་ཀྱི་དམིགས་བསལ་མེད། ཁ་སང་ཆབ་སྲིད་དང་འབྲེལ་བ་མེད་ཀྱང་ཕྲུ་གུ་རང་ཆེད་དུ་དམིགས་བསལ་གྱི་བཟོས་བྱེད་དུ་མ་དེ་ཡང་གི་ཐུགས་ཕན་གསོས་ན་སྤྱིར་བཏང་ངའི་འདི་ན་ཡ་ཡུ་ཊུབ་ལ་ལྷག་པ་ཚེ་རིང་ཟེར་བྲིས་ཡོད་རེད། ཡང་དུང་དཀར་སྒྲ་སྙན་ཟེར་བྲིས་ཡོད། ཅི་ལྟར་ཟེར་ན་ངས་དེབ་སྐྱེལ་བྱེད་དུས་དུང་དཀར་སྒྲ་སྙན་བཟོས་ཡོད་དེ་ལས་ཡིན་ཡང་ཁོ་བསྒྱུར་བྱས་མིང་སླེབས་འདུག་བ། གལ་སྲིད་ཡང་ཁྱེད་རང་ཚོ་དེ་བཞིན་འདི་མ་བཏོན་འགྲིག་ཡང་། Tibetan Children in Belgium ཟེར་ཞིག་བོད་པའི་ཕྲུ་གུ་སྦེལ་ཇམ་ན་ཡོད་མཁན་ཟེར་ཞིག་མནན་པ་ཡང་འདི་འོག་ལ་ཡང་དུང་དཀར་སྒྲ་སྙན་ཟེར་འདི་ནང་ལ་མནན་པ་ཡིན་ན་འདི་ནང་ལ་ད་ལྟ་མང་པོ་ཅིག་ཁ་སང་ཅིག་བོད་པའི་ཕྲུ་གུ་དང་འབྲེལ་བའི་མང་པོ་ཅིག་གློག་བརྙན་བཟོ་གི་ཡོད། འོ་དེ་ཡིན་དུས་ད་འདི་ཡང་ཅིག་ཐུགས་ཕན་གསོས་ན་ཡང་ལྷན་རྒྱས་ཚང་མ་ལོ་འདི་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་དང་འདི་འདྲ་བའི་ད་ང་ཚོའི་དོན་ཚན་ལྔ་དེ་འོ་དེ་གས་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་ནས་ད་ལྟ་ཚོགས་ཆུང་བཞི་པ་དེ་རི་ཀོན་ཧོར་གྱོན་སོ་ལོ་ཐུར་འཐུས་ཚབ་ཁོང་ནས་གསུང་བཤད་གནང་ཡོད། དང་པོ་དགོངས་དག་ཞུ་ཡ་ཅིག་ལ་འདི་ནས་ངས་གློག་ཀླད་ནང་ལ་ཡི་གེ་བྲིས་ཤག་འདིའི་ཕར་ཕྱོགས་ལ་ལངས་ནས་ངོ་སྤྲོད་བྱེད་ཐུབ་ཀྱི་མི་འདུག་དགོངས་དག་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་དགེ་ལགས་དང་མཁན་རིན་པོ་ཆེ་གཙོ་བོས་ད་བསམ་ཚུལ་མང་པོ་གསུངས་སོང་། ཚང་མ་ད་འདུ་ཐུབ་ཡོད་མེད་མི་ཤེས། ངས་འདི་མདོར་བསྡུས་ཅིག་བྲིས་བཞག་ཡོད། དང་པོ་དེ་དཀའ་ངལ་གྱི་སྐོར་རེད། དཀའ་ངལ་དེ་ནི་ད་ཚང་མ་སྦེལ་ཇམ་དང་ཧྥ་རན་སི་དང་ད་ཚང་མ་ལ་ཡོད་པའི་དཀའ་ངལ་དེ་ཕལ་ཆེར་གཅིག་པ་འདྲ་བོ་ཆགས་ཀྱི་འདུག་དཀའ་ངལ་དེ་ག་རེ་རེད་ཞུ་བ་ན་དགེ་རྒན་བོད་ཡིག་དགེ་ལགས་དེ་གཏན་འཇགས་མ་རག་པའི་དཀའ་ངལ་དང་། དམིགས་བསལ་གྱིས་ད་བོད་ཡིག་གི་སློབ་གྲྭ་ནང་ལ་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་ལ་ནི་བོད་ཡིག་གི་སྐོར་ནས་བོད་སྐད་དང་བོད་ཡིག་ལ་དོ་སྣང་དང་དབྱིངས་འགྲོ་མ་སླེབས་པའི་དཀའ་ངལ་དེ་ཆགས་ཀྱི་འདུག་གཉིས་པ་དེ། དེ་དང་པོ་གཅིག་གཉིས་པ་དེ། ད་ག་རེ་ལབ་དགོས་རེད། སློབ་ཁྲིད་ཀྱི་སྐབས་ཐོག་དེ་ལ་སློབ་ཕྲུག་རྣམས་ལ་ནི་བོད་ཡིག་དང་བོད་སྐད་ལ་དབྱིངས་སླེབས་ཡ་དོ་སྣང་སླེབས་ཡ་གི་ཆེད་དུ་ནི་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད། དེ་ལ་དང་པོ་དེ་ང་ཚོ་བོད་ཀྱི་གཞས་འཁྲབ་ཡ་དང་གཞས་སྣ་ད་གཞས་དེང་རབས་ཀྱི་གཞས་ཡིན་ན་བོད་སྐད་སྒང་ལ་གཏོང་བྱ་རྒྱུ་དེ་འདྲ་དང་ཨ་ནི་གཏམ་བརྗོད། ཨ་ནི་བོད་སྐད་ཀྱི་ནང་ལ་བོད་སྐད་འགྲན་བསྡུར་ད་དེ་ནས་འདྲ་མི་འདྲ་ཅིག་ལས་འགུལ་སྤེལ་ཡ་དང་། དམིགས་བསལ་གྱི་སློབ་ཕྲུག་དེ་ཚོ་ལ་ཨ་ནི་རྔན་པ། བོད་སྐད་ཡག་པོ་སྦྱངས་པ་དེ་ཚོ་ཡང་ཅིག་རྔན་པ་སྤྲད་ཡ་འདྲ་བོ་དང་། ཡིག་ཚད་གཏོང་ཡ་སྐབས་ཐོག་དེ་ལ་ཡང་རྔན་པ་སྤྲད་ཡ་ལ་སོགས་པ། ཨ་ནི་ཁ་ཤས་ཀྱི་ལོ་སར་སྐབས་ཐོག་ལ་ཨ་ནི་བོད་ཀྱི་སློབ་གྲྭ་འགྲོ་མཁན་དེ་ཚོ་ཚང་མ་ལ་ཡང་རྔན་པ་སྤྲད་ཀྱི་ཡོད་ཟེར་ཡ་འདྲ་བོ་དང་། དེ་འདྲའི་སྐོར་ནས་རྔན་པ་སྤྲད་རྒྱུ་དང་། ལྷག་པར་དུ་ག་རེ་རེད། བོད་ཡིག་སློབ་ཕྲུག་དེ་ཚོ་ནང་ལོགས་ལ་ཨ་ནི་བོད་སྐད་རྒྱག་ཡ་དེ་ཆེད་དུ་ག་རེ་ལབ་དགོས་རེད། ད་སྐད་ཡིག་མི་འདྲ་བའི་ཁྲོད་ནས་འཚར་ལོངས་བྱུང་འདུག་ན། སྤྱི་ཚོགས་མི་འདྲ་བའི་ཁྲོད་ནས་འཚར་ལོངས་བྱུང་འདུག་ན། བོད་པ་གི་སློབ་ཕྲུག་དེ་ཚོ་ནང་ཁུལ་ལ་ཨ་ནི་དྲག་པོ་ཆགས་ཡ་གི་ཆེད་དུ་ཨ་ནི་ཐབས་ཤེས་འཐེན་དགོས་འདུག་ཟེར་ཡ་བསམ་ཚུལ་ཅིག་ཐོན་སོང་། དཔེ་ཆ་བཞག་པ་ཡིན་ན། ད་འདི་ཕལ་ཆེར་སྦེལ་ཇམ་གི་བསམ་ཚུལ་ཡིན་བསམ་སོང་། སྦེལ་ཇམ་ལ་ནེ་དར་ལན་ཌི་དང་ཨ་ནི་ད་ཌཆ་ཟེར་ཡ་དེ་འདྲའི་འདྲ་མི་འདྲ་ཅིག་བེད་སྤྱོད་གཏོང་གི་ཡོད་ས་རེད། ཨ་ནི་དེ་འདྲའི་ནང་ལོགས་ལ་སྐད་གཞན་པ་ཅིག་ཁོ་རང་ཚོ་སྤྱི་ཚོགས་དེ་ནང་ལ་སྐད་གཞན་པ་ཅིག་བེད་སྤྱོད་གཏོང་དགོས་མཁན་གྱི་སློབ་ཕྲུག་ཅིག་དང་། བོད་པ་གི་སློབ་ཕྲུག་ཅིག་དང་། ཨ་ནི་ཚུར་ཕྱོགས་ལ་ནེ་དར་ལན་ཌི་སྐད་བེད་སྤྱོད་གཏོང་དགོས་མཁན་གཉིས་མཉམ་དུ་ཐུག་པ་ཡིན་ན། རང་བཞིན་ཁོ་རང་ཚོ་བོད་སྐད་རྒྱབ་ཡོང་གི་འདུག་གསུང་གི་འདུག་དེ་འདྲ་ཡིན་དུས་དེ་འདྲའི་སྐོར་ལ་ཡང་ཅིག་མུ་མཐུད་དུ་ཨ་ནི་དྲ་རྒྱ་དང་། ཨ་ནི་དེ་མ་ཡིན་པའི་བརྒྱུད་ལམ་འདྲ་མི་འདྲ་གི་སྒོ་ནས་དྲག་པོ་ཆགས་ཡ། བོད་སྐད་དེ་ཚོ་ནང་ལོགས་ལ་དྲག་པོ་ཆགས་ཡ་ཐབས་ཤེས་འཐེན་པ་ཡིན་ན། བོད་སྐད་སྐྱོང་ཡ་ལ་ཡང་དེ་ཚོ་ཁྱད་པར་འགྲོ་གི་འདུག་གསུང་གི་འདུག་གཅིག་དེ། གཉིས་པ་དེ་རེད། གསུམ་པ་དེ། བསླབ་དེབ་བཟོ་ཡ་དེ་རེད་ཤག་བསླབ་དེབ་དེ། སྤྱིར་བཏང་ང་ཚོ་ཤེས་རིག་ལས་ཁུངས་ལ་ད་ཐབས་ཤེས་གནང་དགོས་ཡ་རེད་གསུང་གི་འདུག་ཡིན་ན་དེ་ལ་ང་ཚོ་གི་ཡོ་རོབ་ཁུལ་དང་དམིགས་བསལ་གྱི་ད་ཕྱི་རྒྱལ་ལུང་པ་ན་ཡོད་ནོ་གི་ཨ་ནི་བོད་པ་དེ་ཚོ་དང་། དེའི་ནང་ལོགས་ནས་ཀྱང་དམིགས་བསལ་དགེ་ལགས་དང་སློབ་གྲྭ་གི་འགན་འཛིན་ཕ་མ་ལ་སོགས་པ་གི་ཉམས་མྱོང་ཡོད་པ་དེ་ཚོ་ཚང་མ་ཉམས་མྱོང་བསྡུ་རུབ་བྱས། དེ་ལ་དམིགས་བསལ་གྱི་ཚགས་ཆུང་ཅིག་བཙུགས་བྱས་ནས། ཚགས་ཆུང་ནང་ལོགས་ལ་ཡང་དང་བསྐྱར་དུ་ཨ་ནི་གྲོས་བསྡུར་ལྷུག་པོ་བྱས། ལྷུག་པོ་བྱས་པའི་བསམ་ཚུལ་དེ་ཕར་ཤེས་རིག་ལས་ཁུངས་ལ་ཕུལ་བ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་བསླབ་དེབ་བཟོ་བའི་སྐབས་ཐོག་དེ་ལ་ཁོ་རང་ཚོ་ཕྱི་རྒྱལ་ལུང་པ་ལ་ཨ་ནི་ཉམས་མྱོང་དེ་འདྲ་མེད་པ་ཡིན་ཙང་། ཕྱི་རྒྱལ་སློབ་གྲྭ་ནང་ལོགས། ཕྱི་རྒྱལ་ད་ཡུལ་གྲུ་ཁག་གི་ནང་ལོགས་ལ་ཡོད་ནི་གི་བོད་པ་གི་སློབ་ཕྲུག་དེ་ཚོ་གི་ད་སེམས་ཁམས་དང་འདུ་ཤེས་ལ་སོགས་པ་མང་པོ་ཅིག་རྒྱུས་ལོན་མེད་པ་ཡིན་ཙང་། ག་རེ་ལབ་དགོས་རེད། དེ་ལ་ཡང་ང་ཚོའི་ངོས་ནས་ཕར་བསམ་ཚུལ་ཕུལ་བ་ཡིན་ན་ཐུགས་ཕན་གསོ་གི་རེད་གསུང་གི་འདུག་དེ་གཅིག་བྱས། བཞི་བ་དེ། ད་ཡོ་རོབ་ཀྱི་བོད་ཡིག་གི་སློབ་གྲྭ་ཁག་ཚང་མ་ལ་ཨ་ནི་དྲ་རྒྱ་གཅིག་དགོས་ཀྱི་འདུག་གསུང་གི་འདུག་དྲ་རྒྱ་དེ་བཟོས་བྱས་ནས། ག་རེ་ལབ་དགོས་རེད། ད་བོད་ཡིག་སློབ་གྲྭ་ཁག་གི་གནས་ཚུལ་གཅིག་རྒྱུན་མ་ཆད་པར་དེའི་ནང་ལ་བཏང་ཡ། ཨ་ནི་དམིགས་བསལ་གྱི་དགེ་ལགས་དེ་ཚོ་དང་སློབ་གྲྭ་རེ་རེའི་ནང་ལོགས་ལ་སློབ་ཁྲིད་བྱེད་སྟངས་སྐོར་དེ་ཚོ་ཕན་ཚུན་ལ་ཅིག་བསམ་ཚུལ་བརྗེ་རེས་བྱེད་ས། ཨ་ནི་དེའི་གནས་ཚུལ་ད་འདྲ་མི་འདྲ་ཅིག་གཏོང་ས་དེའི་ཆེད་དུ་ནི་དྲ་རྒྱ་ཅིག་ཡོད་ན་ཡག་པོ་འདུག་གསུང་གི་འདུག་དེ་ནས་སློབ་ཁྲིད་གནང་སྟངས་དེ་རེད། ལྔ་བ་དེ་སློབ་ཁྲིད་གནང་སྟངས་དེ་རེད། སློབ་ཁྲིད་གནང་སྟངས་དེ། ད་སློབ་གྲྭ་ནང་ལོགས་ལ་དགེ་རྒན་གྱིས་སློབ་ཁྲིད་བྱེད་དུས་སྐབས་ཐོག་དེ། ཨ་ནི་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱེད་རྒྱུ་གི་བསླབ་དེབ་དེའི་སྒང་ནས་མུ་མཐུད་དུ་སོང་བ་ཡིན་ན། དེའི་ཚད་མཐོ་རུ་འགྲོ་དུས་སྐབས་དེ་དཀའ་ངལ་ཡོང་གི་འདུག་གསུང་གི་འདུག་དེ་འདྲ་ཡིན་དུས། ད་ང་ཚོ་གི་ཁོར་ཡུག་ལ་དཔག་པའི། ང་ཚོ་གི་སློབ་ཕྲུག་ཚོ་ལ་དཔག་པའི་ད་སློབ་དེབ་ཅིག་སོ་སོ་གིས་བཟོ་བྱས་ནས། དམིགས་བསལ་གྱི་དེའི་ནང་ལོགས་ལ་ཨ་ནི་རྒྱུན་སྤྱོད། དུས་རྒྱུན་དུ་ང་ཚོ་སྐད་ཆ་གི་རང་བཞིན། ཨ་ནི་ད་བེད་སྤྱོད་ཡོད་རྒྱུ་གི་སྤྱི་ཚོགས་ནང་ལ་ཁ་རི་ཁ་ཐུག་གི་བེད་སྤྱོད་ཡོད་རྒྱུ་གི་ཐ་སྙད་དེ་ཚོ། མིང་ཚིག་དེ་ཚོ་ནང་བཅུག་བྱས་ནས། ཨ་ནི་ལས་སླ་བོ་གི་སློབ་དེབ་ཅིག་བཟོས་ཏེ་ད་སློབ་ཁྲིད་བྱས་པ་ཡིན་ན། གོང་སོང་བ་ད་ཅིག་བོད་གི་དེ་ཚོ་བོད་སྐད་རྒྱག་ཡ་དང་བོད་ཡིག་བསླབ་ཡ་ལ་ལས་སླ་བ་ཅིག་དང་། ཨ་ནི་དམིགས་བསལ་གྱི་དེ་ལ་བོད་ཡིག་ལ། བོད་ཡིག་བོད་སྐད་ལ་དོ་སྣང་སླེབས་ཡ་ལ་ཕན་ཐོགས་རེད། ཕན་ཐོགས་ཀྱི་འདུག་གསུང་གི་འདུག་ད་དེ་འདྲ་ཅིག་རེད། དོན་ཚན་ལྔ་གི་སྒོ་ནས་བསམ་ཚུལ་ཞུས་འདུག་ཐུགས་རྗེ་གནང་། ད་དེ་ནས་ད་ལྟ་ཚོགས་ཆུང་ལྔ་པ་ཕོ་ཀུ་སི་ཝེ་ཏན་ཟེར་ཏེ་བོད་རིགས་འཐུས་མི་འཐུས་ཚབ་དེ་འདི་ཞིག་གནང་། དེ་ལ་ང་ཚོ་དོན་ཚན་བདུན་ཡོད། དོན་ཚན་དང་པོ་གཉིས་པ་དེ་ངས་ཞུ། གསུམ་པ་བཞི་པ་དེ་སྐལ་བཟང་ཞུ། ནི་ངས་ཡང་མུ་མཐུད་ཞུ་བ་ཡིན། དོན་ཚན་དང་པོ་དེ་ད་ང་ཚོ་ད་གའི་དབུ་མེད་དང་དབུ་ཅན་སྐོར་དེ་རེད། དེ་ང་ཚོ་སྔ་མ་བོད་གཞུང་ཤེས་རིག་ལྷན་ཁང་གི་ནང་བོད་དུ་སློབ་ཁྲིད་བྱེད་དུས་དང་པོ་དབུ་མེད་དེ་ལྷག་ནི་དབུ་ཅན་དེ་ཞོར་དུ་མ་ལྷག་ཅིག་བྱེད་དགོས་རེད། ང་ཚོ་དེ་ག་རང་དང་པོ་དབུ་མེད་དེ་ལྷག་ནི་དབུ་ཅན་དེ་མ་ལྷག་གི་དེ་ག་རང་ང་ཚོ་སྐྱིད་པོ་བྱུང་སོང་། དེ་འགྱུར་བ་མ་བཏང་བྱས། ནི་གཉིས་པ་དེ་ང་ཚོ་འདི་དག་ཁ་སང་སྔ་མ་ང་ཚོ་བོད་ཡིག་ད་ར་གི་དགེ་རྒན་རྣམ་པ་དང་དགེ་རྒན་རྣམ་པ་གི་གྲོས་བསྡུར་མང་པོ་བྱས་བྱས་ནས་ནི་ང་ཚོ་བོད་ཀྱི་ཤེས་རིག་གི་ད་དངོས་གནས་ཀྱི་ཅིག་ཡར་རྒྱས་ཅིག་གཏང་དགོས་དུས་དེ་གལ་ཆེན་པོ་ཞིག་སོང་བཏང་བྱས་ནས་ནི་ང་ཚོ་གི་འཛིན་གྲྭ་གཉིས་པ་ནས་འཛིན་གྲྭ་བདུན་པ་བར་དུ་དེ་རང་སྐྱོང་ཤེས་རིག་ལས་ཁུངས་ཀྱི་ནི་ཕ་གིའི་སློབ་དེབ་དེ་ཚོ་མར་དེ་ལ་གཞི་བཞག་བྱས་ནས་ནི་ཕ་ནི་དགེ་རྒན་ཉམས་མྱོང་ཅན་དེ་ཚོ་གི་མར་དེ་སློབ་ཁྲིད་གནང་བྱས་ནས་ང་ཚོ་DVD བཟོས་བྱས་ནས་དེ་གཞུག་མ་ང་ཚོ་གི་ནི་བོད་ཕྱི་ནང་ ཨ་མེ་རི་ཀ། ཡུ་རོབ། དེ་ནས་ཀྱི་སྤུ་གུ་ཕ་མ། དེ་ག་ནང་གི་བོད་ཀྱི་ཤེས་རིག་ལ་བོད་སྐད་ཡི་གེ་ལ་དོ་སྣང་ཡོད་མཁན་ཕྱི་རྒྱལ་ཚོ་ཚང་མ་བེད་སྤྱོད་བཏང་ཡོད་པ་ཅིག་དེ་ཅིག་བྱུང་ན་ཡག་པོ་འདུག་དེ་གལ་ཆེན་པོ་རེད་ཡ། ང་ཚོ་ཤེས་རིག་དེ་མར་སྦས་བསྡད་མི་འདུག་ཕར་བཀྲམ་བྱས་ནས་ཚང་མ་གི་ཕ་མ་སྤུ་གུ་ཚང་མ་སྦྱང་ཐུབ་ཡ་ཞིག་དགོས་ཀྱི་འདུག་དེ་གལ་ཆེན་པོ་འདུག་ཟེར་ནས་ང་ཚོ་ཁ་སང་ཞུ་བ་ནང་བཞིན་དེ་ལྟར་ང་ཚོ་ཚང་མས་སྤྱི་མོས་བྱུང་སོང་། དེ་དེ་རང་འཇགས་བྱས་སོང་ཡ། ཨ་ནི་ང་ཚོའི་དེ་ལ་སྤྱི་མོས་ཅིག་ག་རེ་བྱུང་སོང་ལབ་ན་ཡུ་རོབ་ནང་ཁུལ་ལ། སྤྱི་མོས་ཅིག་ག་རེ་བྱུང་སོང་ལབ་ན་ཡུ་རོབ་ནང་ཁུལ་ལ་དཔེར་ན་སློབ་ཕྲུག་ཚོ་ལ་སེམས་ཤུགས་སྐྱེད་ཡས་དང་། ད་ལྟ་ག་ཞིག་ན་དཀའ་ངལ་ཅིག་ག་རེ་ལབ་ན་སློབ་ཕྲུག་ཡོད་རེད། ཕ་མ་ཚོ་གི་སེམས་ཤུགས་སྤར་གནང་རྒྱུ་རེད། དགེ་རྒན་ཚོ་གི་སེམས་ཤུགས་སྤར་གནང་རྒྱུ་རེད། ཡིན་ནའི་སློབ་ཕྲུག་ཚོ་ལ་སེམས་ཤུགས་སྐྱེད་ཡས་དང་ང་བོད་ཡིག་འདི་སྦྱང་དགོས་འདུག་ང་བོད་ཡིག་མ་སྦྱངས་ན་བོད་ཡིག་སྦྱང་ཡས་ལ་དབྱིངས་སླེབས་དང་འདི་འདྲའི་ཐོག་ལ་ནི་ག་རེ་ང་ཚོ་གི་ག་རེ་བྱས་ནས་གྲོས་བསྡུར་ཅིག་བྱུང་བ་ལབ་ན་ཡུ་རོབ་ནང་ཁུལ་ལ་སྤྱི་མོས་ཀྱི་ཡིག་ཚད་ཅིག་བཏང་གནང་བ་ཡིན་ན་ཨ་ནི་དེ་ལ་སྤུ་གུ་ཚོ་ལ་སེམས་ཤུགས་སྐྱེད་དང་དབྱིངས་སླེབས་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་འདི་འདྲའི་གཅིག་འདི་བྱུང་སོང་ར། སྤྱི་མོས་ཀྱི་འདི་བྱུང་། ཨ་ནི་བཞི་པ་འདི་ག་རེ་ལབ་ན་ད་ལྟ་དཔེར་ན་བཞག་ན་སློབ་གྲྭའི་འགན་འཛིན་ཡིན་ན་རེད། འདི་འདྲའི་མཉམ་དུ་འཛོམས་ནས་གྲོས་མོལ་གནང་གི་ཡོད་རེད། བཀའ་མོལ་གནང་གི་ཡོད་རེད། འདི་འདྲའི་ནང་བཞིན་གོ་སྐབས་དགེ་རྒན་རྣམ་པ་ཚོ་ལ་སྤྲད་གནང་གི་འདུག་དགེ་རྒན་རྣམ་པ་ཚོ་འཛོམས་གནང་ནས་ཕར་ཚུར་ཉམས་མྱོང་བཤད་གནང་ནས་ད་ལྟ་སྦེལ་ཇི་ཡམ་ཁོ་རང་གིས་གསུངས་པ་ནང་བཞིན་མང་པོ་ཅིག་བཏོན་གནང་སོང་། ང་འདི་འདྲ་འདི་འདྲ་གནང་དགོས། ང་འདི་འདྲ་གནང་དགོས་ལབ་དུས་ཙང་འདི་བསླབ་སྟངས་འདི་ཡག་པོ་འདུག་འདི་འདྲ་བྱས་ན་ང་སློབ་གྲྭ་ལ་ཕན་ཐོགས་ས་རེད། འདི་འདྲ་བྱས་ནས་དགེ་རྒན་རྣམས་འདི་འདྲ་འཛོམས་ནས་ཨ་ནི་འདུག་སེ་བཀའ་མོལ་གནང་ཡས་དང་སོ་སོ་གི་ཉམས་མྱོང་ཕར་ཚུར་བརྗེ་ལེན་རྒྱབ་ཡས་དང་འདི་འདྲའི་ཐོག་ལ་ཁེ་ཕན་ཆེན་པོ་འདུག་འདི་གནང་བ་ཡིན་ན་ང་ཚོ་བོད་ཡིག་ལབ་ན་ཡར་རྒྱས་གཏང་དགོས་འདུག་ལབ་ནས་བྱེད་ཐུབ་པ་ཅིག་རེད་འདུག་བ། ང་ཚོ་འདི་བཀའ་མོལ་གང་ལ་གནང་ནས་མིན་པ་ཅིག་འདི་ང་རང་ཚོ་བྱེད་ཐུབ་ཡས་ཅིག་རེད་ཤག་འདི་ང་ཚོ་ཚང་མ་སྤྱི་མོས་ཀྱི་ཁ་ས་མཉམ་དུ་ལ་མཉམ་དུ་གི་བསམ་ཚུལ་ཅིག་རེད། ད་ངས་གཉིས་པ་དེ་དེ་ཞུ་ཡ་མེད་ཀྱང་། ད་བོད་གཞུང་ཆེད་ལས་ཡང་གི་དེ་དེབ་དེ་ཚོ་མ། ད་ལྟ་བར་དུ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་དབུ་བཞུགས་ཀྱི་ཉམས་མྱོང་ཐོག་ནས་ད་ལྟ་བྱས་ནས་ཁྱབ་ཆེན་པོ་ཞིག་ཆགས་ཡོད་རེད། འཛམ་གླིང་ག་ས་དེ་ཕྱིར་ང་ཚོ་གི་ཀྱི་ལུང་པ་རེ་རེ་དེབ་རེ་རེ་བཟོས་ཏེ་བྱས་ན་དེ་ཚགས་ཚུད་པོ་ཡོང་ས་མ་རེད། མ་འོངས་པ་ལ་ཀྱི་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་ནི་ཀྱི་ག་སོ་རེད། འདྲ་མི་འདྲ་མང་པོ་ཆགས་སོང་། ང་ཚོ་སྤྱི་པའི་དེ་བརླག་ཡ་མི་འདུག་དེ་ཕྱིར་བོད་གཞུང་ཤེས་རིག་ལས་ཁུངས་ཀྱི་དེབ་དེ་རང་འཇགས་དེ་བཞག་རོགས་བྱས། དེ་གལ་ཆེན་པོ་རེད་ཡ། དཔེར་ན་ད་རྒྱ་གར་ནས་ཕ་གི་ཤེས་རིག་ལས་ཁུངས་ནས་བཟོ་འགོད་བྱས་ནས་འཛམ་གླིང་ག་ས་ག་སྤོ་འགྲོ་གི་རེད། སྤོ་ཚུར་འབྱོར་འོང་གི་རེད། དེ་ཕྱིར་འདི་སླེབས་སོང་ན་ཁོ་རང་འཇགས་འཛིན་གྲྭ་གཉིས་པ་ནས་གཉིས་པ། གསུམ་པ་ནས་གསུམ་པ་རང་འཇགས་མུ་མཐུད་འགྲོ་གི་བྱེད་ཐུབ་པ་རེད། དེ་ཕྱིར་དེ་གལ་ཆེན་པོ་ཅིག་རེད་ཡ། ཨ་ནི་ད་ལྟ་ང་ཚོ་འདི་དགེ་རྒན་རྣམ་པ་ལ་ཨ་ནི་ཟབ་སྦྱོང་ཞིག་དགོས་ཀྱི་འདུག་ཟེར། ཟབ་སྦྱོང་དགོས་དུས་ཨ་ནི་རང་གཞུང་ཤེས་རིག་ལས་ཁུངས་ཀྱི་དགེ་རྒན་ཤེས་ཡོན་ཅན་དང་ཉམས་མྱོང་ཡོད་མཁན་གྱི་ཨ་ནི་ཚུར་ཕེབས་བྱས་ནས་ཨ་ནི་དེ་ང་ཚོ་གི་དགེ་རྒན་རྣམ་པ་ལ་དེ་ལོ་གཅིག་ནང་ཐེངས་གཅིག་ག་འདི་ཟབ་སྦྱོང་ཡག་པོ་ཞིག་དགོས་ཀྱི་འདུག་དེ་ཟབ་སྦྱོང་དེ་ཚོ་གི་སུད་སི་ཆ་བཞག་ན་དེ་འགན་དེ་ཨ་ནི་སྤྱི་ཁྱབ་འགན་འཛིན་ཁོ་གིས་ནི་གྲ་སྒྲིག་བྱེད་ཀྱི་འདུག་དེ་གལ་ཆེན་པོ་རེད་ཡ། དྲུག་པ་དེ། ཨ་ནི་བོད་སྤྱི་གི་ཤེས་ཡོན་ཐོག་ལ་ཨ་ནི་སྤུ་གུ་ཚོ་གི་ཕ་གི་ཕར་དྲི་བ་དྲིས་ལན་བྱེད་ཡ་དེ་བོད་སྤྱི་པའི་ཤེས་ཡོན་ཐོག་ལ་ནི་འགྲན་བསྡུར་བྱེད་དགོས་ཀྱི་འདུག་ཟེར། དེ་རིགས་ཀྱི་འགྲན་བསྡུར་བྱེད་པ་ལ་ནི་ང་ཚོ་གི་སྤུ་གུ་ཚོ་གི་བོད་ཡིག་ཡར་རྒྱས་འགྲོ་ཡ་དང་བོད་སྐད་ཡར་རྒྱས་འགྲོ་ཡ་དང་སྤུ་གུ་ཚོ་དོ་སྣང་སླེབས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར། དེ་བརྒྱུད་དེ་སུད་སི་ཆ་བཞག་པ་ན་ནི་ད་ལྟ་དེའི་གྲ་སྒྲིག་དེ་ཡང་སྤྱི་ཁྱབ་འགན་འཛིན་བྱེད་ཀྱི་འདུག་ཟེར། དེ་ང་སྤྱི་མོས་བྱུང་སོང་། ཨ་ནི་ད་ང་ཚོ་གལ་ཆེ་ཤོས་ཀྱི་ཨ་ནི་ད་ལྟ་མཁན་རིན་པོ་ཆེ་སྤུ་གུ་ཚོ་ནང་ཆོས་མར་ངོ་སྤྲོད་བྱེད། དེ་བྱེད་དགོས་པ་ག་རེ་ཟེར་ན་སྤུ་གུ་ཚོ་ནང་ཆོས་དེ་ཤེས་སོང་ན་ནི་དོན་དག་དེ་ཤེས་ན་དེ་ནི་ཕ་གི་ཡིད་ཆེས་སླེབས་ཡ་ཐོག་དེ་ཡོད་དུས་མཁན་རིན་པོ་ཆེ་མར་ངོ་སྤྲོད་བྱེད། ངོ་སྤྲོད་ཚར་སོང་ན་ནི་སྤུ་གུ་ཚོ་ཡར་དྲི་བ་དྲིས་ལན་བྱེད་ནས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་སྐྱེ་ལོ་གཅིག་ཐེངས་གཅིག་གཉིས་ག་ཚོད་འགོར་དགོས་འདུག་ན་དེ་གལ་ཆེན་པོ་སོང་ཙང་དེ་གྲ་སྒྲིག་དེ་ཡང་ག་སོ་རེད། སུད་སི་ཆ་བཞག་ན་སྤྱི་ཁྱབ་འགན་འཛིན་རང་གིས་དེ་གྲ་སྒྲིག་བྱེད་དགོས་འདུག་འོ་དེ་རིགས་བྱུང་སོང་། ཐུགས་རྗེ་གནང་། ད་དེ་ནས་ད་ལྟ་སྐར་མ་15་ཞིག་སྐུ་མཁྱེན་རྣམ་པ་ཚོ་ཕྱི་ལོགས་ཏུ་རླུང་སང་བཏང་བྱས་ཏེ་ཞུ་རོགས་གནང་། ད་ལྟའི་གྲོས་ཆོད་གཏན་འབེབས་གནང་དགོས་ཀྱི་ཡོད། ང་ཚོ་དེའི་ནང་དོན་འདི་ནས་ཁ་ཤས་ཤིག་ཏན་ཏན་ཡར་མར་ཅིག་གིས་དབྱེ་གསེས་གནང་དགོས་ཡ་ཆགས་ས་རེད་སོང་། དེ་འདི་སྐར་མ་15་ཞིག་ང་ཚོ་དུས་ཚོད་ཁྱུག་ཙམ་གནང་རོགས་གནང་ཞུ་ཡིན། ད་ལྟ་འགོ་བརྗོད་དེ་ལ་ཡུ་རོབ་བོད་ཡིག་སློབ་གྲྭའི་དགེ་རྒན་དང་འགན་འཛིན་རྣམ་པའི་ཚོགས་ཆེན་ཐེངས་དང་པོ་བྱས། གྲོས་འཆར་འདི་ནང་ལོགས་དོན་ཚན་དང་པོ་འདི་ནང་ལོགས་ལ་ ཡུ་རོབ་ཁུལ་གྱི་ལུང་པ་སོ་སོའི་ནང་བོད་སྐད་འགྲན་བསྡུར་ལོ་རེར་ཐེངས་གཉིས་ཙམ་གོ་སྒྲིག་ཞུ་རྒྱུ་བྱས་རྗེས། འདི་ད་ད་ལྟ་སུད་སི་ལིག་ཊེན་སི་ཊན་བོད་རིགས་མི་མང་ངོས་ནས་གནང་གི་ཡོད་རེད། ད་འདི་ད་ལྟ་སུས་གནང་དང་མ་གནང་དང་མ་འོངས་ག་དུས་གནང་མ་གནང་འདི་བཀའ་མོལ་ཅིག་རེད་མ་གཏོགས་གཞན་འདི་བྲིས་བསྡད་ཡོད་སོང་། ད་ཡུ་རོབ་ནང་ལོགས་ད་རིང་འདིར་ཚོགས་བཅར་ཕེབས་མཁན་ཨིང་ལན། སྦེལ་ཇམ། ཨོ་སི་ཊི་རི་ཡ། ཨ་ནི་ཧྥ་རན་སི་བཞིའི་ནང་ལོགས་ལ་འདི་ལག་ལེན་བསྟར་ཐུབ་ཡ་ཅིག་དང་འཁེལ་ཐུབ་ཡ་ཅིག་འདུག་སེ་བྱས་ཕྱི་ལོགས་ཀྱི་ད་ལྟ་ཡུ་རོབ་ཁག་གི་ལུང་པའི་ནང་ལོགས་ལ་འདི་ལག་ལེན་འདི་ད་ལྟ་འཁེལ་བ་དགོས་ཀྱི་ཡོད། ད་ཡང་ང་ཚོས་ཡ་གྲོས་འཆར་འདི་གྲོས་གཞི་ད་ཁ་ཤོག་ད་སྲིད་སྐྱོང་མཆོག་ལ་ང་ཚོས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཞུས་བྱས་ཡང་འདི་གནང་མ་ཐུབ་པ་ཡིན་ན་ཏག་ཏག་མ་བསྡད་རེད་བ། ཞུས་ཙང་ང་ཚོས་འདི་ནང་ལ་ད་ལྟ་བཀོད་པ་འདི་གས་ཏན་ཏན་གནང་ཐུབ་ཀྱི་རེད། གནང་དགོས་ཀྱི་འདུག་ང་ཚོས་གནང་ཐུབ་ཀྱི་རེད་ཟེར་བྱས་འདིའི་ཐོག་ནས་གདེང་ཚོད་ཐོག་ནས་ཞུས་ན་དྲན་གྱི་ཡོད་རེད། སོང་ཙང་དོན་ཚན་དང་པོ་དེ་ལོ་ལྟར་ཐེངས་མ་གཉིས་ཙམ་ཅིག་གང་ལྟར་བོད་སྐད་འགྲན་བསྡུར་གྱི་གྲ་སྒྲིག་ད་སུས་གནང་གི་ཡོད་ན་གྲ་སྒྲིག་གནང་བྱས་འདི་བོད་སྐད་འགྲན་བསྡུར་གནང་གི་ཡིན་ཟེར་བྱས་འདི་ཞུ་གི་ཡོད་རེད། འདི་འགྲིག་གི་རེད་བ། ཡུ་རོབ་སྤྱི་ཡོངས་རེད་བ། ཡུ་རོབ་སྤྱི་ཡོངས་མ་རེད། ས་གནས་སོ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 འི་ནང་ལོགས་ལ། དཔེར་ན་སྦེལ་ཇམ་ཡིན་ན་སྦེལ་ཇམ་ཁོ་རང་ཚོ་གནང་ཡ། ཨིང་ལན་ཡིན་ན་ཨིང་ལན་ཁོ་རང་ཚོ་བོད་ཡིག་སློབ་གྲྭ་ཆ་ཚང་ཞིག་ཚུར་སྐོང་ཚོགས་གནང་ནས། ལོ་གཅིག་ནང་ལོགས་ལ་ཡ་ཐེངས་མ་གཉིས་དེ་ས་གནས་སོ་སོ་རུ་ངེས་པར་དུ་གནང་དགོས། རེད་བ། ཐེངས་མ་གཉིས་ངེས་པར་མ་གཉིས་ཙམ་དེ་ཞུ་དུས་ཐེངས་མ་གཅིག་ཉུང་མཐའ་ལ་གནང་དགོས་ཡ་ཅིག་ཆགས་པ་རེད་བ། ཐེངས་མ་གཉིས་པ་གནང་ཐུབ་དང་མ་ཐུབ་དེ་ད་སོ་སོའི་གི་ཆ་རྐྱེན་དང་སོ་སོའི་དུས་ཚོད་ལ་གཟིགས་དགོས་ཡ་ཆགས་འདུག་རེད་བ། ཉུང་མཐའ་ལ་ཐེངས་མ་གཅིག་གནང་དགོས་ཀྱི་ཡོད་རེད་ད་ག་འདྲ། ཡིན་ན་དེ་གཅིག་དེ་གསལ་ཁ་དེ་ས་གནས་སོ་སོ་གསུངས་ཡོད་རེད། ཡུ་རོབ་ཁུལ་གྱི་ལུང་པ་སོ་སོའི་ནང་ཡ་ཡོད། བ། འདི། དོན་ཚན་འདི་འགྲིག་པ་བྱས་པ། ད་དོན་ཚན་གཉིས་པ་འདིའི་ནང་ལོགས་ལ་ཡུ་རོབ་ཁུལ་ནང་དགེ་རྒན་རྣམས་ལ་ཟབ་སྦྱོང་དང་བསམ་ཚུལ་བརྗེ་ལེན་ཆེད་ལོ་ལྟར་ཐེངས་གཉིས་ཙམ་སྐོང་ཚོགས་གནང་རྒྱུ། ཡུ་རོབ་ཁུལ་ནང་ལ་ད་ས་ཁུལ་སོ་སོ་ལ་བྱུང་ན་ནི་མཉམ་འཛོམས་གནང་ཡ་བྱས། འདི་མེད་པ་ཡིན་ན་ས་ཁུལ་སོ་སོའི་ནང་ལོགས་ལ་དཔེར་ན་སུད་སི་ནང་ལོགས་ད་ལྟ་བར་དུ་བོད་ཡིག་སློབ་གྲྭའི་དགེ་རྒན་ཆ་ཚང་སྐོང་ཚོགས་གནང་བྱས་བསམ་ཚུལ་བརྗེ་ལེན་འདི་འདྲ་བྱུང་ཡོད་མ་རེད། ད་ནི་བསམ་ཚུལ་ད་རིང་འདིར་དགོངས་འཆར་མང་པོ་ཞིག་ཕེབས་གནང་སོང་བ། འདི་ཡིན་དུས་ཨ་ནི་ཡང་མ་འོངས་པར་འདི་ཏན་ཏན་གནང་དགོས་ཀྱི་འདུག་བྱས་བྱས། ད་འདི་སྟག་ཆུང་མགོན་པོ་རྣམ་རྒྱལ་ལགས་ཀྱིས་མ་འོངས་པ་ལ་གང་ལྟར་སྤྱི་ཁྱབ་འགན་འཛིན་གྱི་མཚན་ཐོག་ནས་གྲ་སྒྲིག་གནང་བྱས་དགེ་རྒན་ཆ་ཚང་ཅིག་གིས་ད་བསམ་ཚུལ་བརྗེ་ལེན་དང་ཉམས་མྱོང་སྤེལ་རེས་འདི་གནང་ཡག་གི་ཚོགས་འདུ་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། འདི་དགོངས་པ་བཞེས་པ་རེད། དེ་མི་འདུན་ཡོད་ན་ཞེས་ག་འདྲ་ཡིན་ན་ད་ང་ཚོས་འདུག་སེ་བྱས་ལ། འགྲིག་གི་རེད་བ། མེད་ན་གསུངས་ན་ཡོད་ན་ཞལ་ཁ་ཞུ་ནས་འདུག་སེ་གས་མ་གསུངས་ནས་འགྲིག་གི་འདུག་རེད་བ། གས་མ་གསུངས་པ་དེ་འཐུས་པ་རང་ཞུ་ཆོག་དགག་པ་ཡིན་ན་གསུང་རོགས། རེད། གསལ་པོ་མ་ཆགས་པར། ད་དེ་རིང་འདི་དངོས་གནས་སྲིད་སྐྱོང་བཀའ་སློབ་རེད། རྣམ་པ་ཚོ་ལྷན་རྒྱས་ཀྱི་ཚང་མ་ཚོགས་འདུ་རེད། དེ་གའི་ཚང་མ་ལོ་ཧ་ལས་པའི་གི་དངོས་གནས་འདོད་པ་ཁེངས་པ་བྱུང་སོང་ཅེས་ཞུ་ཡ་ཡིན། ད་ལྟ་ཟབ་སྦྱོང་དང་ཨ་ནི་ད་ལྟ་དེ་རྒྱབ་ལོགས་དེ་འདུག་བ། ཚོགས་ཐེངས་དང་པོ་ཟེར་ཚོགས་ཐེངས་གཉིས་པ་ག་དུས་ཚོགས་ཀྱི་རེད་པས་ཟེར་ནས་དྲི་བ་སླེབས་འདུག་བ། ད་ང་ཚོ་ད་རིང་དེ་ཕར་ཚུར་བསམ་ཚུལ་བརྗེ་ལེན་བཟོ་འདྲ་ཆགས་སོང་བ། དེ་ཡིན་དུས་ཙམ་པ་འདི་གཉིས་པ་དེ་ག་དུས་བྱེད་ཀྱི་ཡིན་མེད་ཟེར་ད་ལྟ་དྲི་བ་སླེབས་འདུག་དེ་ཡིན་དུས་ཙམ་པ་ད་ལྟ། དཔེར་ན་སྦེལ་ཇམ་འགན་འཛིན་ད་གིན་འདི་གསུང་གི་འདུག་ཨ་ནི་གཉིས་པ་འདི་ང་ཚོ་འདི་སུད་སི་ནང་མང་ང་ཡོད་རེད། དེ་གས་དེ་ཐུགས་འདོད་ཡོད་ན་ཁོ་རང་གིས་གྲ་སྒྲིག་སྔོན་ལ་དོན་གཅོད་མཉམ་པོ་བཀའ་འདྲི་ཞུ་དགོས་རེད་ཟེར་ནས་ཁོ་རང་དེ་གྲ་སྒྲིག་གཉིས་པ་དེ་ཁོ་རང་གྲ་སྒྲིག་བྱེད་ཐུབ་ས་རེད་དེ་གསུང་གི་འདུག་འདི་ཡིན་དུས་ཟབ་སྦྱོང་དང་ད་ལྟ་འདི་བསམ་ཚུལ་བརྗེ་ལེན་ད་ལྟ་ཅིག་ཡོད་རེད་པ། དེ་གཉིས་ཏོག་ཙམ་ཁ་ཁ་བཟོ་རོགས་གནང་ཞུ་ཡ་ཡིན། ཁ་ཁ་བཟོ། ད་ད་ལྟ་ང་ཚོ་ཟབ་སྦྱོང་འདིའི་སྐོར་ལ་ཡ་ང་ཚོ་ས་གནས་ས་གནས་ཐུག་ན་ཡག་ག་མེད་འགྲོ་བསམ་གྱི་འདུག་རེད་པ། ང་ཚོ་སུད་སི་ཡིན་ན་སུད་སི་ནང་ལ་ད་ཕལ་ཆེར་འདི་ནང་ལ་དགེ་རྒན་ཤེས་ཡོན་ཡོད་མཁན་ཁ་ཤས་ཅིག་ཡོད་རེད། དེ་གས་དེའི་ནང་ནས་དང་བླངས་ཀྱི་ཐོག་ནས་ཟབ་སྦྱོང་གནང་ཐུབ་ན་ནི་ཡག་ཤོས་དེ་རེད་པ། དེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཤེས་ཡོན་ཡོད་མཁན་དེ་འདྲ་ཡོད་རེད། ང་ཚོ་འདི་ན་ཁྱེད་རང་ཚོ་ཡིན་ནའི་ཕ་གིའི་སྦེལ་ཇམ་ཡིན་ནའི་ཁྱེད་རང་ཚོ་ཡང་ཟབ་སྦྱོང་ཐོག་ལ་གནང་ཐུབ་མཁན་དེ་འདྲ་ཡོད་རེད་པ། དེ་འདི་སོང་འདི་དེ་ཕར་བཞག་འདི་ད་ལྟ་ང་ཚོ་བསམ་ཚུལ་བརྗེ་ལེན་ལོ་རེ་ཐེངས་རེ་ད་ཐེངས་དང་པོ་དེ་སུད་སི་ནང་ཚོགས། གཉིས་པ་དེ་ཁྱེད་རང་ཚོ་གྲ་སྒྲིག་གནང་པ་ཡིན་ན་ང་ཚོ་སུད་སི་སྐད་དེ་སུད་སི་འགན་འཛིན་དང་དགེ་རྒན་ཚང་མ་ད་མང་ཆེ་བ་བསྡད་ཡོད་རེད། རྣམ་པ་ཚོ་མོས་མཐུན་ཡོད་པས་རེད་པ། ཁོ་རང་གྲ་སྒྲིག་བྱས་པ་ན་མོས་མཐུན་ཡོད་པས་ཞེས་ངས་བཀའ་འདྲི་ཞུ་གི་ཡོད། ཨ་ལེ་འདི་ད་ལྟ་ཁྱེད་རང་ཚོ་དཔེར་ན་ཆ་བཞག་ན་ཕྱི་ལོགས་ནས་ཕེབས་མཁན་དེ་གས་དེ་དོན་གཅོད་གྲ་སྒྲིག་གནང་དགོས་རེད་པ། ཕྱི་ལོགས་ཕེབས་མཁན་དེ་གས་ཚང་མ་ལོ་འགན་འཛིན་རེད། འགན་འཛིན་རེད། དགེ་རྒན་རེད། ཚང་མ་ལོ་ཨ་ནི་དོན་གཅོད་ནས་གྲ་སྒྲིག་གནང་བ་རེད། དེ་ནས་ངས་ཁ་ཐུག་ཞུ་ཡ་ཅིག་ལ་ཁ་སང་ནས་ང་འདིར་ཤོག་གསུངས་སོང་། དེ་ཡིན་དུས་ང་ཡི་ཚོད་ཞིག་དེ་ད་ལྟ་དོན་གཅོད་ནས་གནང་བ་རེད། དེ་ངས་ཁ་ཐུག་ཞུ་གི་ཡིན་པ། དོན་གཅོད་ནས་ཤོག་གསུངས་སོང་། དེ་ཡིན་དུས་ཙམ་པ། གཞན་ད་ལྟ་དེ་འགན་འཛིན་དང་དགེ་རྒན་གསུམ་ད་ལྟ་དེ་རིང་ནི་གསོལ་ཇ་ཞིག་ལ་མི་ཞུ་གཞན། ཁ་ཏིང་ཉི་མ་བྱས་ན་ཞལ་ལག་དང་དེ་འདྲའི་དཀའ་མོ་ཡོད་རེད་དེ་ཡིན་ནའི། ད་ཕར་ཅིག་ཚུར་ཅིག་དེ་བོགས་འདོན་འདི་ཁང་པ་མ་རག་དཀའ་ལས་ཨ་ནི་གསོལ་ཐབ་སྐུ་ངལ་དེ་འདྲའི་མང་པོ་ཅིག་ཚོར་ནས་ཨ་ནི་འགྲིག་མི་འདུག་ཟེར་ང་ཚོ་གསོལ་ཇ་བཅའ་ཡག་མ་ཤེས་ཡོད་མ་རེད། འདི་སོང་ཙང་རྣམ་པ་ཚོས་ད་ལྟ་དེ་ཉིད་དེ་གསལ་པོ་ཅིག་བཟོ་རོགས་གནང་ཞུ་ཡ་ཅིག་དང་ཨ་ནི་ད་ལྟ་འདི་ཚང་མ་གསུངས་འདུག་རེད། ཚང་མ་གསུངས་འདུག་ལགས་སོ། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟ་འདི་ཚང་མ་ལོག་ཚར་སོང་ན་ཨ་ནི་ཡང་བསྐྱར་ཡང་བཀའ་མོལ་ཞུ་ཡ་དེ་འདྲ་ཡོང་གི་རེད་བསམ་འདུག་ཐུགས་རྗེ་གནང་། ལགས་སོ། ད་འདི་བྱས་ད་ལྟ་དེ་གསུམ་ནང་བཞིན་བྱས་ཚིག་གི་འགྱུར་བ་ཅིག་ད་ལྟ་ཡར་ཁ་སྣོན་ཡུ་རོབ་ཁུལ་ནང་ས་གནས་སོ་སོའི་དགེ་རྒན་ཟེར་སོ་སོའི་དེ་ཡར་བཅུག་གནང་ཡོད། དེ་ཞུ་དུས་ས་གནས་སོ་སོ་གི་དགེ་རྒན་རང་ལ་ཡང་ཟབ་སྦྱོང་དང་སོ་སོའི་གི་དགེ་རྒན་ནང་ཕན་ཚུན་ལ་ཨ་ནི་ཉམས་མྱོང་ཕར་ཚུར་བརྗེ་རེས་བཏང་ཡག་གི་འདུག་བྱས། འདིའི་སྐབས་དེ་དག་ད་ཁ་སྣོན་གྱི་ཚུལ་དུ་འདིར་ཟུར་དེ་འདི་ཡོད། དེར་བཞུགས་གནས་དང་ཞལ་ལག་ནམ་མཁའ་རིན་པོ་ཆེ་མཆོག་གིས་གཏོང་གནང་ཡོང་རྒྱུ་ཞལ་བཞེས་ཐོབ་པ་ཟེར་བྱས་འདི་ད་གིན་རིན་པོ་ཆེ་འདུག་ཟེར་བྱས་ཏན་ཏན་རྒྱབ་སྐྱོར་གནང་ཐུབ་ཀྱི་རེད་ཟེར་བྱས་འདི་ཞལ་བཟང་ཐོབ་རེད་སོང་ཙང་འདི་ང་ཚོ་དེ་ཡི་གེ་ནང་ལ་འདི་བཀོད་ཡོད། ཡང་མ་འོངས་པར་རེ་བ་ཞུ་དགོས་ཡ་བྱུང་ན་ཨ་ནི་དེ་དུས་ཞུ་ཡ་བྱས། ཞུ་མ་དགོས་བྱུང་ན་ད་གལ་ཡོད་མ་རེད་པ། གལ་སྲིད། དེ་བྱས་ད་དེ་ནས་དོན་ཚན་གསུམ་པ་དེ་འཛིན་གྲྭ་གཉིས་པ་ནས་བདུན་པའི་བར་སློབ་དེབ་བཟོ་བཞིན་པ་རང་འཇགས་གནང་རྒྱུ་དང་གལ་སྲིད་མ་འོངས་པར་སློབ་དེབ་བསྒྱུར་བཅོས་དང་གསར་བཟོ་གནང་དགོས་བྱུང་ཚེ་རྗེས་སུ་ཚོགས་འདུའི་གྲོས་མོལ་བརྒྱུད་ཐག་གཅོད་གནང་རྒྱུ། ལགས་སོ། འདི་བྱས། ད་དེ་ནས་དོན་ཚན་བཞི་པ། བཞི་པ་འདིའི་ནང་ལོགས་སློབ་གྲྭ་ཁག་ནང་དབུ་མེད་དང་དབུ་ཅན་གཉིས་ཀའི་ཐོག་སློབ་ཁྲིད་གནང་རྒྱུ། ད་མང་ཆེ་བ་ཅིག་ད་གིན་དབུ་མེད་དང་དབུ་ཅན་གཉིས་ཀ་གནང་ན་ཡག་ག་འདུག་ཅེས་གསུངས་པ་རེད། སོང་ཙང་འདི་ང་ཚོའི་གི་དབུ་མེད་དང་པོ་བྱས་དབུ་ཅན་གཉིས་པ་བྱས་འདུག་ཅེས་དབུ་མེད་དང་དབུ་ཅན་གཉིས་ཀ་གི་ཐོག་ནས་ཨ་ནི་སློབ་གྲྭ་ཁག་སྤྱི་ཡོངས་ལ་ཡག་འདུག་ཅེས་སློབ་ཁྲིད་གནང་དགོས་ཀྱི་འདུག་ཟེར་གྱི་འདུག་གཏན་འབེབས་ཅིག་བྱུང་སོང་བ། ད་དེ་ནས་མཐའ་མ་དེ་དོན་ཚན་ལྔ་པ་དེ་ལ་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་གྱི་གོ་སྒྲིག་འོག་ཕ་མ་རྣམས་ལ་བུ་ཕྲུག་ཚོར་བོད་སྐད་སློབ་ཚུལ་ཐད་སློབ་སྦྱོང་གནང་རྒྱུ། ད་ད་ལྟ་བར་དུ་འདི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཕྱི་རྒྱལ་ལུགས་སྲོལ་ལ་ད་ཕ་མ་ཡི་སྐོང་བྱས་ཕ་མ་ལ་ཡ་སློབ་སྦྱོང་སྤྲད་ཚུལ་དང་ཕ་མ་ལ་ཡ་ལམ་སྟོན་གནང་ཚུལ་འདི་འདྲའི་ད་ལྟ་སུད་སི་ནང་ལོགས་ལ་ཡ་ཡོད་དང་ཡོད་བཞིན་པ་རེད། ད་ཡིན་ན་ང་ཚོ་བོད་སློབ་གྲྭ་15་ཡོད་རེད་དེ་ད་ལྟའི་བར་དུ་འདི་རྩ་བ་ཉིད་ལག་བསྟར་གནང་ཐུབ་ཡོད་མ་རེད། དཔེ་མཚོན་འདི་དཔེ་ཡག་པོ་འདི་ང་རང་ཚོ་གི་ལག་ལེན་ལ་འཁེལ་ཐུབ་ཡོད་མ་རེད། དཔེ་འདི་ལེན་ཐུབ་ཡོད་མ་རེད་གསུངས། འདི་ཡིན་དུས་ད་དོན་ཚན་ལྔ་པ་དེ་ལ་མ་འོངས་པ་ལ་གང་ལྟར་ཨ་ནི་ཕ་མ་ཚོ་ལ་ཡ་སློབ་སྦྱོང་སྤྲད་བྱས་ད་གི་དེ་དགོངས་ཚུལ་བྱུང་ན་ཤེས་རིག་ཕྲུ་གུ་ཚོར་བསླབ་ཐུབ་ཡག་ཆེད་དུ་དེ་འདྲས་ཀྱི་ཡ་ཨ་ནི་ཕ་མ་ཚོ་ལ་ཡ་འགན་འདི་མང་ཆེ་ཕར་སྤྲད་དགོས་ཀྱི་འདུག་ཟེར་བྱས་འདི་དོན་ཚན་ལྔ་པ་དེ་འཁོད་ཤག་སུད་སི་གི་བོད་རིགས་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཀུན་དགའ་རྣམ་རྒྱལ་ལགས་ད་ག་ནང་བཞིན་གྱི་ད་ཚོགས་འདུ་འདིའི་ཐོག་ལ་འགན་འཁུར་གནང་མཁན་ཕྱག་རོགས་གནང་མཁན་ཚང་མ་དང་ད་ག་ནང་བཞིན་གྱི་སློབ་གྲྭའི་ཡུ་རོབ་ནང་གི་སློབ་གྲྭའི་འགན་འཛིན་རྣམ་པ་ད་ག་ནང་བཞིན་དགེ་རྒན་རྣམ་པ་ཚང་མ་ལ་རི་ཀོན་དགོན་པའི་ངོས་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་རྗེས་སུ་ཡི་རང་གི་བསྔགས་བརྗོད་དང་སྦྲགས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་རྣམ་པ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཉེ་ཆར་ཕེབས་ཚར་དེ་རེད། ད་ག་ནང་བཞིན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གི་བཀའ་སློབ་ཉེ་ཆར་ང་ཚོ་ཚ་པོ་ཚ་པོ་ཆགས་ཡོད་རེད། དྲོད་མ་ཡལ་བའི་ག་རེ་ཞུ་དགོས་རེད། བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་འདི་ང་ཚོ་མི་རིགས་ཀྱི་བླ་སྲོག་ཡིན་པ་དང་ང་རང་ཚོའི་བོད་ཀྱི་ཅིག་ངོས་འཛིན་ཞུ་དགོས་བྱུང་བ་ཡིན་ན་ཨ་ནི་ངོས་འཛིན་མ་བརླག་པ་བྱས་ལ་ད་བོད་ཀྱི་སྐད་ཡིག་རིག་གཞུང་འདི་གལ་ཆེན་པོ་ཡིན་པ་དེ་ཚང་མས་ཅིག་བཀའ་སློབ་ཕེབས་པ་ནང་བཞིན་ཚང་མས་ངོས་འཛིན་གཅིག་གྱུར་ཞུས་ནས་ཚང་མས་སྐུ་ངལ་བསྐྱོན་གྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་ཡིན་དུས་རྣམ་པ་ཚོ་གི་ཕྱག་ལས་དེ་ཧ་ཅང་གི་དངོས་གནས་དྲང་གནས་རིན་ཐང་ཆེན་པོ་དང་། ཨ་ནི་རླབས་ཆེན་པོ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ནས་རྩ་བའི་ཕྱི་རྒྱལ་ལུང་པའི་ནང་ལོགས་ལ་གཅིག་བྱས་ན་རྒྱ་བལ་འབྲུག་གསུམ་དང་མི་འདྲ་བའི་རྣམ་པ་ཚོ་ལ་སྐུ་ངལ་དམིགས་བསལ་ཅིག་ཡོད་རེད། དེ་ངས་ཧ་གོ་གི་ཡོད། ཡིན་ནའི་ང་ཚོ་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་དཀའ་ངལ་དེ་གདོང་ལེན་གནང་བྱས་ཁ་ཤས་ཞུས་པ་ཡིན་ན་རྦད་དེ་ལོ་30 40་ནང་ལོགས་ལ་བོད་ཡིག་སློབ་གྲྭའི་དགེ་རྒན་གནང་བྱས་ཨ་ནི་དངོས་གནས་དྲང་གནས་སེམས་ཤུགས་ཆེན་པོའི་ཐོག་ནས་སྐུ་ངལ་གནང་བ་དེ་གི་དེ་དངོས་གནས་གཟི་བརྗིད་དང་རླབས་ཆེན་པོ་ཡིན་པ་ཅིག་དངོས་གནས་དྲང་གནས་འདི་བྱེད་ཀྱི་ཡོད། ངོས་འཛིན་ཞུ་གི་ཡོད་ལ་རྗེས་སུ་རང་ཞུ་གི་ཡོད། ཨ་ནི་རྩ་བའི་ཚོགས་ཐེངས་གཅིག་གི་ཐོག་ནས་ད་ལྟ་འགན་འཛིན་དང་དེ་བྱས་ན་སློབ་སྟོན་དེ་འདུག་སེ་བྱས། གསུངས་པ་རེད། ད་ངས་དེ་དུས་ཞུ་ཡ་བྱུང་། སློབ་སྟོན་པའི་མིང་ཡོད་མེད་ལ་མ་ལྟོས་པའི་ང་རེ་ག་རེ་ཤེས་པ་དེ། ང་རེ་ག་རེ་ཐུབ་པ་དེ། ཨ་ནི་སློབ་གྲྭའི་ཐོག་ལ་ཨ་ནི་གང་ཐུབ་ཅི་ཐུབ་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་འདུག་ཞུས་ཡོད། དེ་གཞིར་བཟུང་གིས་ཨ་ནི་རྣམ་པ་ཚོ་ག་བ་ངས་ཅིག་ག་སོ་གི་ཞབས་ཕྱི་ཞུ་དགོས་ཡག་འདྲ་བོ་ག་རེ་ཡོད་པ་ཡིན་ནའི་ཨ་ནི་བཀའ་གནང་བ་ཡིན་ན་ང་རའི་ངོས་ནས་འཇོན་ཚོད་དཔག་ཚོད་ལྕོགས་ཚོད་དེ་ཧུར་ཐག་པ་ཐག་ཞུ་གི་ཡིན་ཞེས་ཞུ་ཡག་ཅིག་ཡིན། ཨ་ནི་གཅིག་དང་རྩ་བའི་དེ་རིང་ཚོགས་འདུ་དེ་དང་དམིགས་བསལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ག་རེ་ཞུ་དགོས་རེད། པོ་དེ་དེ་རིང་ང་ཚོ་འདི་ལ་འཛོམས་ཡ་དེ་ག་རེ་ཆེད་དུ་རེད་ཟེར་ན། ཡོ་རོབ་ལ་ཡོད་པའི་བོད་པའི་གཞོན་སྐྱེས་ཚོ་ཨ་ནི་བོད་པའི་སྐད་དང་རིག་གཞུང་དེ་བོད་ཡིག་དང་བོད་སྐད་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་གི་ཆེད་དུ་ག་འདྲ་ཞིག་དགོས་པ་མ་འོངས་པ་ན་ག་འདྲ་ཞིག་དགོས་པ་ཟེར་ང་ཚོ་དེ་འཛོམས་པ་རེད། དེ་སོང་ཙང་ད་ང་ཚོ་དེ་ལ་འཛོམས་པ་དེ་ཅིག་ས་བཅད་འདྲ་བོ་མང་པོ་ཟིག་བཞག་མ་འོངས་པ་ལག་ལེན་བསྟར་མ་ཐུབ་པ་ཡིན་ན་ངས་དེ་ནི་ཡག་པོ་མཐོང་གི་མི་འདུག་ང་ཚོ་བོད་པའི་འཐུས་ཤོར་ཆེ་ཤོས་དེ་དེ་རྟག་ཏུ་ཚིག་སྙན་མོ་ཟིག་དང་ས་བཅད་ཡག་པོ་ཟིག་བཞག་དེ་རྗེས་མ་ལག་ལེན་བསྟར་མ་ཐུབ་པ་ཁོ་ན་བཞག་ནས་ང་ཚོ་ད་ལྟ་ཐུག་ལ་ད་མི་ཡུལ་ལུང་པ་འགྲིམ་དགོས་ཡ་དེ་ཧ་ལམ་དེ་འདྲ་ཟིག་ཆགས་བསྡད་འདུག་མགོ་མཐོ་ས་ནས་འོག་དམའ་ས་ནས་ཆོས་སྲིད་གཉིས་ཀྱི་བྱ་བ་དེ་མང་ཆེ་བ་དེ་འདྲ་ཟིག་གི་འཐུས་ཤོར་སོང་འདུག་བསམ་པ་འདི་ང་རང་ངོས་འཛིན་གཙང་མ་ཡོད། དེ་འདྲ་སོང་ཙང་ད་ང་རང་ཚོ་ཐམས་ཅད་པོ་སྡུག་ས་ནས་རང་ས་ཤོར་རང་ཡུལ་ཤོར་ཨ་ནི་མིའི་ལུང་པ་ལ་སླེབས་འདུག་རེད། དེ་ཡིན་ན་བཟང་ས་གཅིག་གི་ཆ་ནས་ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་གཙོ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གཙོ་བྱས་པའི་འགྲོ་བ་གཞན་གྱི་མི་རིགས་ཨ་ནི་ག་རེ་ཟེར་དགོས་ཅིག་ཆབ་སྲིད་ཀྱི་དཀའ་ངལ་ཡོད་མཁན་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ང་ཚོ་འཛམ་བུ་གླིང་ལ་བོད་པ་ཟེར་ཡོང་དུས་སྐབས་སུ་དགའ་དགོས་ཡ་སྤྲོ་དགོས་ཡ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་གཞིས་ལུས་བོད་པ་ཐམས་ཅད་ཀྱི་ནང་ནས་ཕ་ཡུལ་ལ་ཡོང་གི་འདུག་ཟེར་བ་སེམས་ཤུགས་ག་འདྲ་བཟོ་ད་བརྗོད་མ་དགོས་པ་ཅིག་རེད། རང་གི་སྲོག་བློས་བཏང་མཁན་ད་བརྒྱ་ལྷག་ཆགས་འགྲོ་གི་རེད། ད་ང་རང་ཚོ་འདི་ན་སླེབས་ཡོང་གི་དེ་ད་ཁ་རོག་གེ་བསྡད་བསྡད་པ་ཡིན་ན་ཡག་པོ་རྩ་བ་ནས་མཐོང་གི་མི་འདུག་དེ་འདྲ་སོང་ཙང་ད་ང་ཚོ་དཔེར་ན་དེ་རིང་འདི་ལ་སྲིད་སྐྱོང་ཤེས་རིག་བཀའ་བློན་གདན་འདྲེན་བྱས་བོད་པའི་སྐད་དང་རིག་གཞུང་གི་ཆེད་དུ་ང་ཚོ་འདིར་བཙུགས་པ་རེད། ད་དེ་རིང་འདི་ལ་ཡོང་མཁན་འདི་ཚོ་ང་ཚོ་ཡོ་རོབ་ནས་ཡོང་མཁན་གྱི་བོད་ཀྱི་སྐད་དང་རིག་གཞུང་གི་སྲོག་འཛིན་མཁན་ད་ང་ཡིན་ཟེར་ཏེ་སླེབས་འོང་མཁན་ཅག་ཅག་ཆགས་འདུག་རེད། དེ་འདྲ་སོང་ཙང་མ་འོངས་པའི་གཞོན་སྐྱེས་ཀྱི་ཕྲུ་གུ་དེ་ཚོ་ཡག་པོ་བོད་སྐད་འཐུས་ཤོར་འགྲོ་ཡོད། ང་ཚོ་ལ་མིག་དཔེ་ལྟ་དགོས་རེད། ང་ཚོའི་སླར་གསོ་བྱེད་རྣམ་པ་ཐམས་ཅད་ཀྱི་དངོས་གནས་དྲང་གནས་ཀྱི་ཁ་ཙམ་ཟིག་མ་དོན་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་གོང་ས་མཆོག་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་གོང་ས་མཆོག་ཕེབས་ན་རེད། སྲིད་སྐྱོང་ཕེབས་ན་རེད། འོ་ད་ཡག་པོ་འདྲ་བོ་ཟིག་སྟོན་ཡ་ཡོད་པའི་བཤད། བོད་པ་སོ་སོའི་ནང་འགྲོ་བའི་སྐབས་སུ་བོད་པའི་ཕྲུ་གུ་དེ་ཚོ་བོད་སྐད་རྒྱག་མི་ཤེས་མཁན་མང་ཆེ་བ་ཡིན་པ། སོང་ཙང་ཨ་ནི་ངའི་མགོ་ལ་ཡོད་པའི་དཔོན་པོ་དང་བླ་མ་ལ་ང་ཚོ་དབུ་སྐོར་རྫུན་ཞིག་བྱེད་བསམ་གྱི་འདུག་དེ་འདྲ་ཟེར་ན་དེ་ཐབས་སྐྱོ་བོ་ཞེ་དྲག་རེད་བསམ་གྱི་འདུག་སོང་ཙང་ག་རེ་ཐེབས་པ་དེ་ཐེབས་པ་ཞིག་མང་པོ་དོན་ཚན་མ་འདྲ་བ་ཞིག་མེད་པ་དེ་ཏན་ཏན་གྱི་ང་རང་ཚོ་གཞུང་མང་གཉིས་ཀྱི་ཐོག་ནས་ལག་ལེན་བསྟར་འདི་གལ་ཆེན་པོ་རེད་བསམ་གྱི་འདུག་